Imagine there's no heaven. It's easy if you try. No hell below us, above us the only sky. Imagine all the people living for today. You, རྨི་ལམ། You may say I'm a dreamer, but I'm not the only one. I hope someday you will join us, that's so true, and the world will be as one. བཀྲ་ཤིས་བདེ་ལེགས་མི་མང་། ལྷག་དཀར་བཟང་། ཨ་ནི་ད་རིང་གི་བརྗོད་གཞི་འདི་ང་ཚོ་ག་རེ་ལབ་པ་ཡིན་ན་དབུ་མའི་ལམ། And ད་ལྟ་རང་ངེད་ཀྱིས་ཇོན་ལེ་ནན་གྱི་གཞས་བཏང་བ་ནང་བཞིན། And the world will be as one. ཁ་ཤས་ལབ་ཀྱི་འདུག Imagine བྱས་བསྡད་ཀྱི་འདུག་ཁ་ཡ་ལི་པ་ལའུ་འདུག་ལབ་ཀྱི་འདུག་བསམ་བློ་བཏང་མ་ཤེས་མཁན་དེ་ཚོ་རེད། ད་ག་ཟེ་མ་ཚད་རོ་བོ་ཊི་མ་ཤིན་ནང་བཞིན་རྒྱུག་བསྡད་ཅོ། འོ་དེ་རེད། བསམ་བློ་ཅིག་ཡག་པོ་བཏང་བ་ཡིན་ནམ་ད་འདི་གཞས་འདི་ཡང་ད་ཇོན་ལེ་ནན་གྱིས་ཕྱི་ལོ་1971ལ་ཡུ་ཀེ་ལ་བྲིས་པ་རེད་མི་འདུག་ཁོ་རང་གི་ཨ་པར་ཊི་མེན་ཊི་ནང་ལོགས་ལ། དེ་ཁོ་བྲིས་དགོས་ཡག་གི་རྒྱུ་མཚན་ཁོ་ཡི་མང་པོ་ཆགས་ཡོད་རེད། ཁོ་རང་གིས་འདས་པའི་རིང་ལ་ཁོས་ཀྱི་དམག་མང་པོ་མཐོང་ཡོད་རེད། དོན་དག་མེད་ས་ལ་མི་ཨི་ནོ་སེན་ཊི་མང་པོ་ཅིག་གྲོངས་ཀྱི་ཡོད་པ་མཐོང་ཡོད་རེད། དེ་གང་ག་མཐོང་ཡོད་དུས་སྒང་ལ་ཁོ་བློ་ཕམ་ནས་ཨ་ནི་ཁོས་ཀྱི་དེ་ད་ཁོ་རང་སིང་གར་ཡིན་པའི་གི་ངང་ནས་ཨ་ནི་ཁོ་རང་གི་ག་ལབ་དགོས་རེད། འཛམ་བུ་གླིང་ལ་གོ་བ་བླུག་ཡས་ཅོ། དེ་འདྲ་བྱེད་དགོས་ཡ་མི་འདུག་ཨ་ལས་ཅོ། ཅིག་ག་གར་ས་རང་ཤེད་ཆེན་པོ་བྱེད་དགོས་ཡ་མི་འདུག་ཨ། ཞེན་ཁོག་སྐམ་པོ་བྱེད་དགོས་ཡ་མི་འདུག་ཨ། ཆོལ་ཁ་ཆོས་རིག་བྱེད་དགོས་ཡ་མི་འདུག་ཨ། ཆོས་ལུགས་བྱེད་དགོས་ཡ་མི་འདུག་ཨ། མི་དང་མི་རེད་བ། ཚང་མ་བྱམས་དང་སྙིང་རྗེ་རྐང་རྐྱང་ཤེས་དགོས་རེད་བ། ང་ཚོ་གཅིག་སྒྲིལ་འདུས་བཞག་ན་ག་རེ་ཡོད་རེད། མི་དང་མི་གི་བྲན་ལ་བརྩིས་ནས་མི་དེ་ཤ་ཚ་སྙིང་རྗེ་ཅིག་བྱས་བཞག་ན་ག་རེ་ཡོད་རེད་ལབ་དེ་དེ་ས་ཕྱི་ལོ་1971ལ་ཇོན་ལེ་ནན་གྱིས་བྲིས་པ་རེད། ད་ག་ནང་བཞིན་དེ་བ་ལ་72 Street། མན་ཧ་ཊན་གྱི་72 Street ཡ་ཨབ་ཊའུན་ཕྱོགས་དེ་བ་ལ་ཁོ་རང་གིས་ཨ་ནི་ག་ལབ་དགོས་རེད་ད། གནས་འདྲ་བོ་ཅིག་མཇལ་ཁ་ཡོད་རེད། རྒྱ་གར་གྱི་ཨིན་ཇི་གི་གནས་འདྲ་བོ་ཅིག་ཡ། Strawberry Field ཨ་ནི། འོ་དེ་འདྲས་ཅིག་ཡོད་དུས་སྒང་ལ་ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། བསམ་ཤེས་མཁན་དང་དྲན་ཤེས་མཁན་དེ་ཚོ་གི་བཀའ་དྲིན་ཆེན་པོ་དང་ཨ་ནི་ལྷ་ནང་བཞིན་བརྩི་གི་ཡོད་རེད། ད་ག་ལབ་ན་མི་གཞན་ལ་བསམ་བློ་བཏང་མཁན་ཅིག་ཆགས་ཡོད་དུས་སྒང་ལ་དངོས་གནས་ལྷ་ནང་བཞིན་བརྩི་གི་ཡོད་རེད། དེ་བྱས་ནས་ཁོས་ཀྱང་ད་དེ་བ་ལ་Strawberry Field ཡོད་རེད། དེ་ལ་ཁོ་ཚོ་མི་དེ་ཚོ་གནས་མཇལ་ཁ་སླེབས་ཀྱི་ཡོད་རེད། རྐང་བཙུགས་ནས་ཨ་ནི་སླེབས་ནས་ཁོ་རང་ཚོ་གི་ཆོས་པ་ཡིན་པའི་བཟོ་འདྲ་ཨ་ནི་དེ་བི་ཊལ་སི་གི་གཞས་དེ་ཚོ་བཏང་ཡ་ཅིག་འོ་དེ་འདྲ་འདྲ་བོ་བཏང་གི་རེད། དམིགས་བསལ་གྱི་དེ་གཞས་དེ་ཕན་ཆད་བཏང་གི་རེད། དེ་འདྲ་ཡིན་དུས་སྒང་ལ་དེ་གི་ག་རེ་མཐོང་གི་རེད་ལབ་པ་ཡིན་ན། འཛམ་བུ་གླིང་ལ་མཉམ་ཞུགས་དང་ཨ་ནི་རྡོག་རྩ་གཅིག་སྒྲིལ་དང་དགོས་ངེས་ད་ཚང་མ་རེད་འདུག་ཨ། ད་དུང་ཡིན་ནའི་ང་ཚོ་རང་གི་ཆོལ་ཁ་ཆོས་ལུགས་དང་ཨ་ནི་མི་རིགས་དབྱེ་འབྱེད་ཀྱི་སྒང་ལ་ག་རེ་བྱས་ནས་འདི་བྱེད་དགོས་རེད་ལབ་ཡ་ཅིག་ཆགས་ཀྱི་འདུག་ཨ། ད་ག་གཅིག་པུ་ཚད་ཀྱི་མེད་པ། ད་ག་ལབ་དགོས་རེད། ཕྱོགས་གཅིག་ནས་ཨ་ནི་ལུང་པ་དང་ལུང་པ། རྒྱལ་ཁབ་དང་རྒྱལ་ཁབ། དམིགས་བསལ་གྱི་ཨ་མེ་རི་ཀ་འདྲ་བོ་ས་ཆ་ཅིག་ཡིན་པ་ཡིན་ན། ཨ་མེ་རི་ཀ་དེ་བཟོ་ཡ་ཁོ་རང་མི་རིགས་མང་པོ་ཅིག་ཕྱི་ལོགས་རྒྱལ་ཁབ་ནས་སླེབས་ནས་ཨ་ནི་མི་རིགས་མང་པོ་ཅིག་འཛོམས་ནས་བཟོས་བཞག་རྒྱུ་གི་ཨ་མེ་རི་ཀ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་དེའི་ནང་ལོགས་ལ་ད་དེ་རིང་ཁ་སང་ཨི་མི་གྷ་རན་ཊི་ཚོ་མར་ཕུད་ཀྱི་འདུག་ཨའི་སི་གིས་ཕུད་ཀྱི་འདུག་ལབ་ན། ཕུད་དགོས་ས་དེ་ག་འདྲས་ཅིག་ཕུད་ཀྱི་ཡོད་རེད་ལབ་ན། སྤྱོད་པ་ངན་རིགས་ངན་ཚད་སྡུག་རིགས་ངན་ཚད་བྱེད་མཁན་དེ་ཚོ་ཕུད་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་རེ་ཙམ་གཉིས་ཙམ་ཅིག་མི་ཡག་ག་ཅིག་ཐེབས་པ་ཡིན་པ་ཡིན་ན་ཡང་། མི་ཡག་ག་ཅིག་ད་ཁ་ཤས་ལབ་ཀྱི་ཡོད་རེད། ང་ད་ནོར་འཁྲུལ་ཅི་ཡང་མེད། ང་ཨ་མེ་རི་ཀན་སི་ཊི་ཛན་ཡིན། ང་ལས་ཀ་ཡག་ཐག་ཆོད་བྱེད་དུས་ཁྲིམས་ཡག་ཐག་ཆོད་རྒྱག་དུས་ཡིན་ནའི་ང་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ལབ་དུས་དེ་འདྲའི་རེ་ཙམ་གཉིས་ཙམ་ཡོང་གི་རེད། དེ་ད་ག་རང་རེད་ཨ། གླང་ཆེན་གཉིས་ཀྱི་བར་ལ་བུ་གྲོག་མ་ཁ་ཤས་ཅིག་ཤི་གི་རེད་ལབ་ན། འོ་དེ་དེ་ཚོ་རེད། འདི་བྱས་ནས་ང་རང་ཚོ་སྦ་ར་སྒང་གི་མི་དེ་ག་པར་འགྲོ་སོང་ནས་ཚ་ཚུན་པོ་ལ་ཁུ་སིམ་པོ་ལ་འཇམ་སིང་ངེ་བསྡད་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ཚ་ཁ་ཚིག་གི་མང་པོ་ཤོར་ཧར་ལྟོ་ཁ་བོ་བྱས་པ་ཡིན་ན་ཨ་ནི་མིག་ལ་ཧར་ཤོད་དེ་དང་ཤོད་འགྲོ་གི་རེད། ཧ་གོ་ཡ། ང་ཚོ་ག་ལབ་དགོས་རེད། ག་ལབ་དགོས་རེད། ད་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ཨེ་འདྲས་ཟང་ངེ་ཟིང་ངེ་ཟང་ངེ་ཟིང་ངེ་འཇམ་བྱས་ནས་ཅིག་བྱེད་བསྡད་ཡོད་ན། ཅིག་དེ་མི་འདྲ་བ་ཅིག་བྱས་ཡོད་ན་དེ་དང་ཤོས་དངོས་སུ་བདེ་བོ་ནས་མཐོང་ཡོང་གི་རེད། དེ་དང་གཅིག་པ། དེ་འདྲས་ཡིན་དུས་སྒང་ལ་ང་རང་ཚོ་དེ་འཇམ་སིང་ངེ་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད་ལབ་ནས་ངས་ཉི་མ་དང་པོ་ནས་བཤད་དགོས་ཡ་རྒྱུ་མཚན་ཁོ་རང་ད་ག་རང་ཡིན། ང་ཚོ་དེ་འདྲས་རྒྱལ་དར་འཁྱེར་ནས་ག་བ་ག་བ་ལ་འཕག་འཚག་ལོག་ག་འགྲོ། ང་ཚོ་མ་གཏོགས་མེད་འདྲ་བོ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོ་སྦ་ར་སྒང་གི་མི་རེད་རོ། འཛམ་བུ་གླིང་ནང་ལ་ང་རང་ཚོ་གནས་ཆགས་དགོས་ཀྱི་ཡོད་ན། འཇམ་སིང་ངེ་ལ་ཤུ་ཤུ་ཤུ་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་ཧར་ལྟོ་ཁ་བོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དཔེར་ན་ཆ་བཞག་ན་དང་པོ་དེ་བ་ལ་ག་རེ་ཟ། ཡུ་ཨེན་གྱི་ ཚོགས་འདུ་གི་མདུན་དེ་བ་ལ་ང་རང་ཚོ་བོད་པ་ཁ་ཤས་ཅིག་རྒྱལ་དར་འདྲ་བོ་འཁྱེར་འགྲོ་གི་འདུག་བ། ཡིན་རྒྱུ་དེ་ད་ཁོ་རང་ཚོ་སོ་སོ་གི་གནོང་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནོང་ཅིག་ཡོད་རེད་བ། རང་བཙན་བཙོང་ནས་ཟ་གི་འདུག་ལབ་ཡ་ཅིག་གནོང་ཅིག་ཡོད་རེད་བ། འོ་དེ་གི་གནོང་གི་ཨ་ནི་ཁོ་རང་ཚོ་དང་ཤོས་རྒྱུགས་འགྲོ་ནས་ཁོ་རང་ཚོ་ཞི་བོ་ཡིན་འདྲ་བོ་བྱེད་ཀྱི་འདུག་བ། ད་ད་རིང་UN་གི་སྒོ་རྩ་ལ་འགྲོ་ནས་ཁོ་རང་ཚོ་གི་དེ་འདྲའི་བྱེད་དགོས་ཡ་དེ་ཁོ་རང་ཚོ་གི་གནོང་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་བསམ་ཤེས་མེད་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད། ག་ཅི་ན་ན་འཛམ་བུ་གླིང་ལ་གནས་སྟངས་འདི་གོ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་ཚང་མ་སོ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 ་གི་དཀའ་ལས་དེ་ཚོ་མྱང་རྒྱུ་དེ་ཚོ་བཞག་ནས་ང་ཚོ་བོད་ལ་རྒྱལ་ཁབ་རག་གི་འདུག་དང་རག་གི་མི་འདུག་རང་བཙན་སྤྲད་དགོས་འདུག་དང་སྤྲད་དགོས་མི་འདུག་གཅིག་པུ་བཏང་མ་རེད་བ། དྲང་པོ་ཡིན། ང་བོད་རང་བཙན་ལ་མ་དགའ་བ་འདྲ་མེད་ད། ཡིན་ན་ཡང་ང་རང་ཚོ་མི་དེ་ཚོ་ག་འདྲ་འདུག་ལབ་ན། བསམ་ཤེས་ཅི་ཡང་མི་འདུག་ཡ། བསམ་བློ་ཅི་ཡང་བཏང་ཤེས་ཀྱི་མི་འདུག་ཨ། དེ་འདྲའི་འདྲ་བོ་གླེན་པ་དེ་འདྲ་ཁ་ཤས་ཅིག་གིས་བྱས་ནས་ང་རང་ཚོ་བོད་པ་ཟེར་མཁན་དེ་མིང་དེ་དཔེ་ངོ་ཚ་པོ་ཆགས་ཀྱི་འདུག་ཨ། དཔེར་ན་ཆ་བཞག་ན་ཁ་སང་ཉེ་ཆར་བལ་ཡུལ་ནང་ལོགས་ལ་གནས་སྟངས་ག་རེ་ག་རེ་བྱུང་བ་ནང་ལོགས་ལ་ཨ་ནི་ག་རེ་ཟ། སྐད་ཆ་འདི་དང་འདི་འདྲ་བོ་ཅིག་གནོང་ཁྱེར་ནས་ཉ་ལི་སྒྲོལ་དཀར་དང་ཤོས་ཁོ་རང་ཐོན་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་འདྲའི་འདྲ་བོ་ཅིག་ཚབས་ཆེན་ཅིག་བཤད་པ་མ་ཟད། དེ་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་གནས་སྟངས་དེ་འདྲའི་ཛ་དྲག་པོ་དང་དེ་འདྲའི་ཞེད་སྣང་ཚ་པོ་བྱུང་རྒྱུ་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་དེ་ནང་ལ་ཨིན་ཝོལ་ཝི་མེན་ཊི་ཡོད་པའི་གི་སྐད་ཆ་བཤད་གི་འདུག་ལབ་ནས་ལབ་དུས་ག་ལ་དེ་ཁོ་རང་ཚོ་གི་དང་པོ་ནས་གནོང་ཡོད་རྒྱུ་གི་བཟོས་བཞག་རྒྱུ་ནེ་རེ་ཤན་ཅིག་ཡོད་རེད་བ། དེ་དེ་རྐང་བཙུགས་ནས་སྤུངས་ས་ཞིག་དགོས་ཀྱི་ཡོད་རེད། སྤུངས་ས་གྲོས་ཚོགས་ལས་ལྷག་ག་ག་རེ་ཡོང་གི་རེད། དེ་བྱས་ནས་གྲོས་ཚོགས་ནས་བྱས་ནས་མར་བཏོན་ཡོང་དུས་གང་ལ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ནེ་པ་ལི་ཁ་ཤས་ཅིག་གིས་བཤད་ཀྱི་ཡོད་རེད། ད་ག་ནང་བཞིན་ག་ལབ་དགོས་རེད། ཨིན་ཇི་ཁ་ཤས་ཅིག་གིས་བཤད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ཨིན་ཇི་དེ་ཚོ་གིས་བཤད་ཡག་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། དེ་བོད་པ་ཁག་ཅིག་གིས་ལབ་དགོས་རེད། ད་དེ་བོད་པ་ཁག་ཅིག་ལབ་དུས་ག་ལ་བོད་པ་ཟེར་མཁན་དེ་གི་ཡི་གེ་སྒང་ལ་བལྟས་པ་ཡིན་ན་ངོ་བོ་དེ་རྒྱལ་བ་རིན་པོ་ཆེ་ཆགས་ཀྱི་ཡོད་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་མཚན་བྲིས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། དེ་དེ་གཅིག་པ་གཅིག་རྐྱང་ནེ་པཱལ་ནང་ལོགས་ལ་ཨ་ནི་ནེ་པ་ལི་ཁ་ཤས་ཀྱིས་ཨ་ནི་ཏཱ་ལའི་བླ་མ་को मान्छेहरूले यस्तरी माथिबाट ག་རེ་ཟ། नेपाल खानु लागेछ ལབ་འགྲོ། དེ་ལབ་དུས་གང་ལ་རྒྱལ་བ་རིན་པོ་ཆེ་གི་མི་གིས་ཨ་ནི་ཡི་གེ་སྒང་ནས་བོད་ཟ་རྩིས་བྱེད་ཀྱི་ཡོད་རེད་ལབ་དུས་གང་ལ་ཨ་ནི་སྙིང་རྗེ། ཁོ་རང་ཚོ་ཨ་ནི་ང་ཚོ་གི་བོད་པ་དེ་སྦ་ར་ཁང་གི་བོད་པ་ཞིག་འདུག་ཨ། རང་བཙན་ཁ་ལ་འཁྱེར་འགྲོ་ནས་སོ་སོ་མ་གཏོགས་མཐོང་གི་མེད་ལབ་མཁན་དེ་ཚོ་ད་UN་གི་སྒོ་རྩར་ཐོན་མཁན་ཁོང་ཚོ་འདྲ་པོ་ཅིག་ཡིན་ས་རེད་བ། འདི་བྱས་ནས་ཁོ་རང་ཚོ་སོ་སོ་མ་གཏོགས་མཐོང་གི་ཡོད་མེད་ཡིན་ཙང་དངོས་ཡོད་གནས་ཚུལ་ལ་བོད་པའི་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཞལ་ཚ་པོ་ནས་ག་རེ་གསུངས་བསྡད་པ་དེ་ཁོ་རང་ཚོ་གོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ལབ་ན། We are not seeking independence for Tibet. ཨ་ནི། We are going through the approach of middle way. མི་འདུག་ཨ་ནི། For that, we need dialogue. We need to sit and dialogue. མི་འདུག And we are okay to live together with harmony and peace. ལབ་ནས་གསུང་གི་ཡོད་རེད། དེ་འདྲའི་གསུང་གི་གསུང་གི་ལ་ཨ་ནི་འགའ་ཤས་ཀྱི་སྙིང་རྗེ་ག་ང་མ་གཏོགས་མེད་བསམ་ནས་ཨ་ནི་ཁོ་རང་ཚོ་ཁ་ཅིག་ཁྲོ་གི་ཡོད་རེད་བསམ་གི་ཡོད་རེད། ད་དེ་འདྲའི་ཡིན་དུས་གང་ལ་ད་གོ་ད་རིང་དེ་བ་ལ་བལ་ཡུལ་ནས་བུ་མོ་ཅིག་བུ་མོ་ཤ་ཚ་བོ་ཞུ་ཞིག་དང་ནས་དེ་འདྲའི་གྲོགས་བུ་མོ་ལ་ང་ཚོ་རེ་བ་ཡོད་ད་ལས་བྱ་མི་མང་། छ, थाहा छ तपाईँहरूलाई? टिबेटियन भोटेहरूले गरेको छ। Thank you. मैले यो जात जोडेँ होइन, म यो जात पनि अब भन्दिनँ, टिबेटियनहरूले गरेको छ। Thank you. र उहाँहरू नेपाल आउनुहुन्छ भने उहाँहरूलाई थपक्क हाम्रो नेपालको पासपोर्ट दिँदा हुन्छ। त हिचकिचाउनु पर्दैन यसमा। बङ्गलादेशहरू नेपाल गएर उनीहरूले के गरेको छ थाहा छ? ठाउँ ठाउँ मस्जिदहरू खोलेको छ उहाँहरूले। नेपाललाई चिनाएको छ? अब हेर्नुहोस्, यही तरिकाले गयो भनेदेखि 30 वर्ष पछाडि नेपालमा हामी सबैले इस्लाम धर्मलाई अँगालो हाल्नुपर्छ। त्यही हो कुरा। यो भयो धर्मको कुरा। तर मैले भन्न खोजेको कुरा चाहिँ तेन्जिङ शेर्पाले खाली खुट्टाले माथि गएर नेपाल संसारमा चिनाउनु भएको छ। को हो उहाँ? कहाँबाट आउनुभएको? माथि जुनबाट खस्या त होइन होला। हो। तपाईँ 4000, 5000 माथि जानुहोस्, तपाईँलाई तातो पानी कसले दिन्छ? त्यो ठाउँमा अरू जात, अरू अरू उहाँहरू त त्यो तिब्बतमा जन्मिनु, उहाँहरूलाई थाहा छ कि त्यो ठाउँमा कसरी बाँच्ने, उहाँहरूले सिक्नु भएको छ। त्यो -30 डिग्रीमा बस्ने कसरी भनेर उहाँहरूले सिक्नु भएको छ। र उहाँहरूले हाम्रो नेपाललाई संसारभरि फेमस गरेर विदेशीहरूलाई पर्फेक्ट सर्भिस दिनुभएको छ। त्यही कारण विदेशीहरू नेपालमा जानुहुन्छ र नेपालको टुरिस्ट बढाउनेको सबैभन्दा ठुलो हात टिबेटनहरूको छ। बुद्ध धर्म हाम्रो देउता होइन? हाम्रो देशमा जन्मिनु भएको, यत्रो विश्वले मान्छ, किन हामीले उहाँलाई नमान्ने? यसमा कति साह्रो हेला भएको छ बुद्ध धर्मको। यसो विचार गर्दा त उहाँकै आँसु लाग्यो होला सबैजनालाई। अहिले अब दलाई लामाले उहाँ के अरे इन्डिया गएर अलिअलि फेमस गर्नु भएको छ, फेक न्युज, बुद्ध इन्डियामा जन्मेको भनेर, होइन? तर जे होस् जस होस्, अहिले जति पनि टिबेटियनहरू हाम्रो नेपाल आउनुभयो भने खुरुखुरु पास दिएर गरेपछि उहाँहरूले बुद्ध धर्म मान्नुहुन्छ। र उहाँहरूले नेपाललाई धेरै माया गर्नुहुन्छ। यो चाहिँ बुझ्नुहोस् कि नेपाल उहाँहरूलाई नि यस्तो माया गर्नुहुन्छ नि नेपाललाई, अरू कसैले पनि उहाँहरूले जति माया अरूले गर्दैन। गर्ने भए त त्यो माथि बसिहाल्थ्यो अरूहरू पनि। त्यो तल के अरे, त्यो तातो कुर्सीमा होइन आनन्दले बसेर भाषण गरे जस्तो हुँदैन त। त्यो माथि त्यहाँ चिसोमा, के अरे, -30 डिग्रीमा बस्दाखेरि त्यो पनि हिँडेर जानुपर्छ कति दिन। कमसेकम अलिकति होइन तपाईँहरू पनि बुझिदिनुहोस् के यसको लागि। त्यसले गर्दाखेरि प्लिज होइन उहाँहरूलाई हामीले रेस्पेक्ट गरौँ, पाहुना गरौँ, पाहुना एकदम गेस्ट भनेर हामीले मानौँ। किनभने टिबेटियनहरूबाट हामीले यो सिक्छौँ कि काम गर्ने उहाँहरू जाँगरिया हुनुहुन्छ, इन्टेलिजेन्ट हुनुहुन्छ, उहाँहरू बसेर खाने मान्छे होइन कि। नेपाल सरकारलाई भिख मागेर बाटोमा टिबेटियनहरू कोही बाटोमा माग्न बसिया छ भन्नुहोस्? कोही पनि छैन। को बसिया छ ऊ पशुपतिको छेउमा भन्नुहोस् त, हात खुट्टा भाँचेर? कहाँको मान्छेहरू आज? त्यसको इन्टरभ्यू लिनुहोस् न अनि बुझ्नुहोस्। हाम्रो देश बन्छ। अब टिबेटियन उहाँहरूले बुद्ध धर्म मान्नुहुन्छ, त्यसले गर्दा उहाँहरूले चाइनाले पनि एक्सेप्ट गरेको छैन। किन सबैलाई हामीले राखौँ न? ठाउँ छँदैछ, त्यत्रो माथि हिमाल सबै खाली छ, पहाडी जिल्ला सबै खाली छ। हो नि। कति राम्रो हुन्थ्यो जाँदाखेरि। शान्त स्वभावको हुनुहुन्छ। त्यही हो, कुरा चाहिँ बुझ्नुपर्छ है सबैजनाले। मलाई त्यो यसो यो बुद्ध धर्म के रहेछ भनेर मलाई गाली गर्ने होइन, म कुनै धर्मको पनि होइन, म फ्याक्ट कुरा मैले गरेको हो। དེ་ཡོ། ཨ་ནི་འདི་དང་མཉམ་དུ་མི་མང་ད་ལྟ་མོ་རང་གི་བཤད་ཡ་དེ་ལ་ད་ག་རེ་བཤད་ལབ་ན། ང་རང་བོད་པའི་ཟེར་མཁན་དེ་ཚོ་ང་བོད་པའི་གི་ཕྱོགས་རིས་བྱེད་དགོས་ཀྱི་མེད། ད་མོ་རང་ནེ་པ་ལི་རེད་ད། ང་བོད་པའི་གི་ཕྱོགས་རིས་བྱེད་དགོས་ཀྱི་མེད། ཨ་ནི་བོད་པ་ཟེར་མཁན་དེ་ལ་ང་རང་ཚོ་བལ་ཡུལ་ནང་ལོགས་ཀྱི་ཤོག་གུ་དེ་སྤྲད་བཞག་ན་འགྲིག་གི་འདུག་ད་དེ་ཤོག་གུ་དེ་སྤྲད་དགོས་ཡ་གི་རྒྱུ་མཚན་དེ་ག་བ་ནས་སླེབས་ཀྱི་ཡོད་རེད་ལབ་ན། ང་རང་ཚོ་འཛམ་བུ་གླིང་ལ་ཤོག་གུ་གི་དཀའ་ངལ་ཅིག་མང་པོ་འཕྲད་ཀྱི་ཡོད་རེད། མི་དང་མི་ཡིན་པ་ལ་ཨ་ནི་དེ་ཤོག་གུ་དེ་འཁྱེར་ནས་ང་ཚོ་རྒྱལ་ཁབ་ནང་ལོགས་ལ་བསྡད་ནས་ཨ་ནི་ང་ཚོ་གི་ག་ལབ་དགོས་རེད། ཁོ་རང་ཚོ་གི་ལས་ཀ་བྱེད་བཞག་ཡ་དེ་བཅོམ་ཡ་དེ་སྐད་ཆ་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད། གཅིག་པ་གཅིག་རྐྱང་ཨ་རི་ནང་ལོགས་ལ་ད་ག་རང་རེད། ཨ་རི་ནང་ལོགས་ལ་ཡི་གེ་སྒང་ལ་རྐུབ་བཀྱག་ལ་བསྡད་མཁན་དེ་ཚོ་ལ། རྐུབ་བཀྱག་ལ་བསྡད་མཁན་དེ་ཚོ་གི་ས་ཆ་དེ་ང་ཚོ་གི་ཟ་ཐུབ་ཀྱི་རེད་པས་ལབ་ན་ཟ་ཐུབ་ཀྱི་མ་རེད། ང་ཚོ་གི་ད་ལྟ་དེའི་ནང་ལོགས་ལ་ལས་ཀ་དམའ་རིགས་དམའ་ཚད་དང་ལས་ཀ་སྡུག་རིགས་སྡུག་ཚད་དེ་ང་ཚོ་བྱེད་ཐུབ་ཀྱི་རེད། རེད་བ། དེའི་ལས་ཀ་དེ་བྱེད་མཁན་མེད་པ་ཡིན་ནའི། རྒྱལ་ཁབ་ག་རེ་དེ་ག་རེ་ཡིན་ནའི་འབོད་ལུག་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ལ་མི་དགོས་ཀྱི་ཡོད་རེད། མི་ལ་མི་དགོས་ཀྱི་ཡོད་རེད་མ་གཏོགས་མི་ལ་རྒྱུ་ནོར་པེ་ཤག་ཡོད་དགོས་ཀྱི་ཡོད་མ་རེད། ད་པེ་ཤག་རྐང་པ་ལག་པ་བཙུགས་ནས་ཡོང་གི་ཡོད་མ་རེད། མི་མང་ངས་ཉི་མ་དང་པོ་ནས་ལབ་ཡིན། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་ལ་མི་ལ་མི་དགོས་ཀྱི་ཡོད་རེད། ཕན་ཐོགས་བྱེད་ཡ་ལ་མི་ལ་མི་དགོས་ཀྱི་ཡོད་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རིགས་དབྱེ་འབྱེད་བྱས་ནས་ཁྱོད་རང་ནེ་པ་ལི་དང་ཁྱོད་རང་ཤར་པ་དང་ང་བོད་པ་དང་ལབ་ནས་ཕན་ཐོགས་ཡོད་མ་རེད། དམིགས་བསལ་གྱི་ཕྱིའི་རྒྱལ་ཁབ་ཀྱི་མི་གིས་ང་ཚོ་ལ་ག་ལབ་དགོས་རེད། དམིགས་བསལ་གྱི་ལྟ་ཐུབ་ཀྱི་འདུག་ལབ་པ་ཡིན་ན་དེ་ང་ཚོ་ས་གནས་ག་བ་ག་ས་ལ་བསྡད་མཁན་མི་ཁོ་རང་ཚོ་གི་ཚགས་ཚུད་པོ་བྱེད་སྟངས་དང་སྤྱོད་པ་ཡག་པོ་བཟང་སྤྱོད་ལ་བལྟ་ནས་ད་རིང་ང་རང་ཚོ་ལ་མི་དེ་ཚོ་གི་ཁས་ལེན་ཡག་དང་དེ་འདྲས་བྱས་ཡོང་གི་ཡོད་རེད། དེ་འདྲའི་སྒང་ལ་ཨ་ནི་ཁྱེད་རང་ང་ཚོ་གི་མཚམས་མཚམས་ཇུས་གཏོགས་མེད་ས་ཇུས་གཏོགས་ལབ་འདུག་ཨ། མི་ཁ་ཤས་མི་དེ་ཆབ་སྲིད་ཀྱི་རྣམ་པ་ལ་ཡར་གཅིག་ལྟ་མར་གཅིག་ལྟ། ཨ་ནི་ཊེན་ཌིང་ག་རེ་འགྲོ་གི་འདུག་དེ་རིང་ཁ་སང་ནིའུ་སི་ཁྱད་མཚར་འགྲོ་གི་འདུག་དེ་འདྲའི་གང་ག་ཊེན་ཌིང་ལ་འགྲོ་གི་འདུག་ཨ། སྔོན་མ་སྔོན་མ་ཆབ་སྲིད་ལབ་ན་ཆབ་སྲིད་དེ་ཞེ་དྲག་མི་དེ་ཚོ་གི་ལྟ་མ་ཐུབ་མཁན་འདྲ་བོ་ཅིག་ཡོད་རེད། མགོ་མ་ཚོས་མཁན་འདྲ་བོ་ཅིག་ཡོད་རེད། དེ་རིང་ཁ་སང་ཆབ་སྲིད་ལབ་དུས་ཞེད་མཁན་འདྲ་བོ་ཅིག་ཡོད་རེད། ག་ལབ་ན་གནད་འགག་ཆེན་པོ་རེད་བ། རྒྱལ་ཁབ་དང་རྒྱལ་ཁབ་ལབ་དུས་སྒང་ལ་ཞེད་སྣང་བྱེད་ཅིག་ཡོད། དེ་རིང་ཁ་སང་ཆབ་སྲིད་ལབ་དུས་སྒང་ལ་མི་ཚང་མ་སྤུ་གུ་རྩེད་མོ་རྩེ་ཡ་འདྲ་བོ་ཆགས་བསྡད་ཅིག་ཡོད། མོ་བཱལ་ཡོད་ཡིན་ཙང་ཕར་ཅིག་གཡུག་ཚུར་ཅིག་གཡུག་ཕར་ཅིག་གཡུག་ཚུར་ཅིག་གཡུག་བྱེད་དུས་སྒང་ལ་ཨ་ནི་ཆབ་སྲིད་དེ་མེད་ཟང་ངེ་ཟིང་ངེ་རྙོག་པོ་ཆགས་ཡ་ཅིག་ཡོད། ད་ག་ནང་བཞིན་ཁ་སང་ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ད་སུ་ཤི་ལ་ཀར་ཀི་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་པའི་གི་གནས་སྟངས་ཅིག་ཨ་ནི་འཚམས་འདྲི་ཅིག་ཞུས་ཡོད་པ་འདི་ལ་ཨ་ནི་ཁ་ཤས་ཀྱིས་འདི་ལ་རྩེད་མོ་རྩེས་ནས་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཉ་ལི་འགྲོ་ག་འགྲོ་གི་ཨ་ནི་བད་ཁོ་ར་འདི་ལ་ཆབ་སྲིད་ནག་པོ་འདྲ་བོ་ཅིག་བཟོས་ནས་ཁོ་རང་ཚོ་གི་བྱས་བཞག་རྒྱུ་མ་བིན་དང་རྫུན་མ་དང་ཨ་ནི་རང་བཙན་ཁ་ལ་འཁྱེར་ནས་སྦ་གི་རྒྱང་བསྡད་རྒྱུ་འདི་ལ་བྱེ་མ་བཀབ་ཡག་གི་ཆེད་དུ་ཁོ་རང་ཚོ་འདི་ཧ་གོ་གི་ཡོད་རེད། འདི་དོན་ཚར་བཞག་བལ་ཡུལ་ལ་གནས་སྟངས་འདི་དང་འདི་བྱུང་བཞག་ལབ་དུས་ག་ལ་SFT་དང་Free Tibet Movement་ཡོད་པ་ཧ་གོ་གི་ཡོད་ཙང་གནོང་འདི་འཁྱེར་ནས་གྲོས་ཚོགས་ནང་ལ་སྤུངས་སོང་ཨ། ད་ག་ནང་བཞིན་ཕྱི་རྒྱལ་ཁབ་མང་པོ་ཅིག་ལ་ད་ནེ་པ་ལི་དང་དབྱིན་ཇི་དང་མང་པོ་ཅིག་གིས་བཤད་རེ་བུ་རེ་བྱས་སོང་ཨ། ཡིན་ནའི་ཁོ་རང་ཚོ་གི་ཕྱོགས་གཅིག་ནས་ད་ག་རེ་མཐོང་བ་འདི་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་འཚམས་འདྲི་ཞུས་པ་རེད། ཞུས་པ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཕྱོགས་གཅིག་ནས་ཁོ་རང་ཚོ་གི་ཧ་གོ་ཡ་དེ་བལ་ཡུལ་ནང་ལོགས་ལ་གནས་སྟངས་འདི་དང་འདི་བྱུང་བཞག་ལབ་དུས་ཧ་མི་ནེ་པཱལ་འདྲ་བོ་གི་ཚོགས་པ་གཅིག་གི་རྒྱབ་ལ་རྒྱབ་ལྗོངས་དེ་ཨ་ནི་ག་ལབ་དགོས་རེད། ཕན་ཌིང་མང་པོ་འདུག་ཕྱི་རྒྱལ་ཁབ་ཀྱི་ཕན་ཌིང་མང་པོ་འདུག་ལབ་དུས་དེ་སྒང་ལ་ང་རང་ཚོ་བོད་པའི་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དང་Free Tibet Movement་འདྲ་བོ་དང་SFT་དེ་ཚོ་དེ་ཡོད་ཡོད་ག་རེད་བ། དེ་ཚོ་ནང་ལོགས་ལ་ཕན་ཌིང་ཡོད་ཡིན་ཙང་ཁོ་རང་ཚོ་གི་གནོང་ཡོད་ཡིན་ཙང་ཨ་ནི་ཁོ་རང་ཚོ་གི་རྐང་བཙུགས་ནས་ ཞི་མི་གི་སྐྱག་པ་ལ་བྱེ་མ་བཀབ་ཀྱི་འདུག་དེ་ནང་བཞིན་བྱེ་མ་བཀབ་པའི་གི་སྐད་ཆ་དེ་ང་ཚོ་གྲོས་ཚོགས་ནང་བཤད་སོང་ཨ། འོ་དེ་ང་ཚོ་བློ་ཕམ་ཞེ་པོ་བྱུང་སོང་ཨ། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་མི་མང་གིས་མི་འདྲ་སྐབས་རེ་སྐབས་རེ་ཆབ་སྲིད་འཁྲབ་ཡ་ལ་ཆབ་སྲིད་ཀྱི་མི་སྣ། སྤྱི་འཐུས་དང་ཨ་ནི་སྐུ་ཞབས་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཡོད་རེད་ཨ། ཁོ་རང་ཚོ་བྱེད་བཅུག་ན་ཡག་པོ་ཡོད་རེད། ང་ཚོ་གང་ག་ཚ་ག་ཚིག་གི་ཤོར་ནས་ཕར་གཡུག་དང་ཚུར་གཡུག་བྱེད་དུས་སྒང་ལ་ཁྱོད་རང་ཚོ་ཕན་གྱི་ཡོད་གནོད་ཀྱི་ཡོད་ཁྱོད་ཚོ་མགོ་ཚོས་ཀྱི་ཡོད་མ་རེད་ཨ། ཞེ་པོ་དགའ་ཡིན་བསམ་ནས་ཤེ་རིང་ཁྱོད་རང་ཚོ་བྱེད་ཀྱི་རེད། ད་ཆབ་སྲིད་དེ་འཕྲོ་བརླག་འགྲོ་སོང་ལབ་ན་ཁྱོད་རང་ཚོ་གདོང་སྟོན་ནས་གཅིག་མ་ཐོན་ནས་ཏིང་ངས་བདག་པོ་རྒྱག་དགོས། ང་གིས་ཤེ་རིང་བྱས་ཡིན་ལབ་ནས་ཁྱོད་ཚོ་ཐོན་གྱི་མ་རེད། དཔེར་ན་ཆ་བཞག་ན་2023་ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ་ཁྱོད་རང་ཚོ་ཚང་མ་གིས་ཞེ་པོ་དགའ་ཡིན། I stand for Dalai Lama, I am with Dalai Lama ལབ་ནས་ག་ཚོད་ཐོན་ཡིན་པས། ཡིན་ནའི་ཡང་མཐའ་མ་མཐའ་གཞུག་ལ་ཞུགས། མི་གཅིག་གི་སྐད་ཡིན་པས། ཚོགས་པ་གཅིག་གི་ཤུགས་སྐད་ཡིན་པས། སྐད་མེད་ཨ། མོ་གོ་མི་གཅིག་གི་སྒོ་རྩར་འགྲོ་ལ་ནི་སློང་རྒྱག་མཁན་འདྲ་བོ་བྱས་ནས་མི་གི་སྒོ་རྩར་འགྲོ་ནས་བརྙས་བཙག་ག་འགྲོ། མི་རེ་རེ་གཉིས་གཉིས་ལ་ཐུབ་ཚོད་བཏང་མཁན་འདྲ་བོ་བྱས་ནས་དེ་འདྲས་བྱས་ནས་བརྙས་བཙག་ནས་ཨམ་ཅོག་སྲུང་བཅུག་ནས། དེ་བྱེད་མཁན་གྱིས་བྱེད་ཀྱི་རེད། ས་སྲིད་སྐྱོང་ཡོད་རེད། ཞབས་བཀྱག་སྒང་ལ་བསྡད་ཡོད་རེད། མི་ལ་མཐོང་སུ་ཡོད་རེད། མཐོང་རྒྱ་ཡོད་རེད། ཞབས་བཀྱག་ཡོད་རེད། བཤད་དགོས་ས་གི་བོད་སྒྲ་ཡོད་རེད། དེ་ནས་ཤེས་ཀྱི་རེད་ལབ་ཀྱི་ལབ་ཀྱི། ང་རང་ཚོ་མི་གང་ག་ང་ཡི་ཏཱ་ལའི་བླ་མ་ལ་དགའ་གི་འདུག་ང་ཡི་ང་མ་ང་དགའ་གི་འདུག་ལབ་ནས་རྒྱུགས་འགྲོ་ཡིན་པ་ཁྱེད་རང་ཚོ། ཨོ་དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། ཁྱོད་ཚོ་སྐད་མང་པོ་ཨབ་ཡོང་དུས་སྒང་ལ་མི་ཤེས་མཁན་ཅིག་གིས་བཤད་དགོས་ན་གོ་གི་ཡོད་མ་རེད། དཔེར་ན་ཆ་བཞག་ན་སྲིད་སྐྱོང་དེ་ལ་སླེབས་སོང་ན་སྲིད་སྐྱོང་གིས་ཅིག་བཤད་ཀྱི་བཤད་ཀྱི། མི་ཅིག་གིས་དྲི་བ་བསྐུར་སོང་ན་ཁྱོད་རང་ཚོ་གིས་རང་འོས་ལབ་ནས་ཁྱི་ནང་བཞིན་ཨབ་ཡོང་གི་འདུག་ཨ། དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་སྲིད་སྐྱོང་གིས་མི་དེ་ལ་ལན་བརྒྱབ་ནས། མི་དེ་གིས་གོ་གི་ཡོད་མ་རེད། མི་དེ་གིས་དྲི་བ་ཅིག་བསྐུར་སོང་ན་སྲིད་སྐྱོང་གིས་གོ་གི་ཡོད་མ་རེད། དེ་འདྲའི་གི་གོ་བརྡ་མ་འཕྲོད་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་དེ་ཐ་སི་བི་སི་རེད་འགྲོ་གི་རེད། དེ་བྱས་ནས་ང་རང་ཚོ་མི་རེད་བ། སེམས་ཅན་མ་རེད་བ། དེ་བྱས་ང་ཚོ་ཁྱི་མ་རེད་བ། བ་མོ་དང་ཨབ་ཕྲུག་དང་སྤྱང་ཀི་དང་ཁྱི་དང་འདྲ་མ་རེད་བ། ང་ཚོ་ཚོད་ཟིན་པོ་བྱས་བསྡད་དགོས་ཀྱི་རེད། མི་གིས་བཤད་ཀྱི་འདུག་ན་ཉན་ཤེས་དགོས་ཡ་གི་སྤྱོད་པ་བཟང་སྤྱོད་ཅིག་ང་ཚོ་འཁྱེར་ཐུབ་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་འགྲིག་གི་ཡོད་མ་རེད་ལབ་ནས་ངས་ཅིག་ཞུ་ཡ་དེ་འདི་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། མོ་རང་གི་ལབ་ཡ་དེ། ད་ད་རིང་བལ་ཡུལ་ནང་ལོགས་ལ་བོད་པ་གང་ག་ལ་ཨ་ནི་སི་ཊི་ཛན་སྤྲད་དགོས་ཀྱི་འདུག་ལབ་པ་རེད་བ། དེ་མོས་ཀྱི་ཕྱོགས་རིས་དང་དཔུང་རིས་བྱེད་པའི་གི་རྣམ་པ་མེད་དེ། ཡིན་ན་ཡང་བསྟན་འཛིན་ཤར་པ་འདྲ་བོ་ཅིག་ཡིན་པ་ཡིན་ནའི་བལ་ཡུལ་གྱི་མིང་ཡར་བཀྱགས་ཡོད་རེད། ད་ག་ནང་བཞིན་ཡི་གེ་རི་མཐོ་པོ་སྒང་ལ་གངས་རིའི་བར་ལ་ཟ་སྟངས་འཐུང་སྟངས་བསྡད་སྟངས་ག་འདྲས་ཡིན་པ་དེ་ཁོ་རང་ཚོ་བོད་ནས་སླེབས་ཀྱོག་གནམ་གཤིས་གྲང་མོ་ནང་བསྡད་ཀྱི་ཡོད་ཡིན་ཙང་ཁོ་རང་ཚོ་གི་ཧ་གོ་གི་ཡོད་ཙང་ཁོ་རང་ཚོ་གི་ཨ་ནི་དེ་འདྲས་ཀྱི་ཕ་གི་ས་ཆ་དེ་འདྲས་ནང་ལོགས་ལ་ཁོ་ཚོ་བསྡད་སྟངས་ཤེས་ཀྱི་ཡོད་རེད། ང་ཚོ་ལ་རི་དང་ས་དང་དེ་འདྲས་མང་པོ་ནི་ཡོད་རེད། དེ་གང་ག་ལ་ཁོ་རང་ཚོ་ལ་མི་སེར་སྤྲད་ནས་ཁོ་རང་ཚོ་བཞག་བཞག་ན་ང་ཚོ་ལ་ཚོང་ཁེ་ཡོང་གི་རེད་བ། འདི་ང་རང་ཚོ་ལ་ཕན་གྱི་རེད་མ་གཏོགས་གནོད་རྒྱག་གི་མ་རེད། དེ་བདེན་པ་རེད། ད་ག་རང་བྱས་ནས་ང་ཚོ་ཨ་རི་ནང་ལོགས་ལ་མི་1000 1000་བཏང་གི་འདུག་བ། ད་ག་རང་རེད། ངས་ཁ་སང་སྔོན་མ་ནས་ཁྱོད་རང་ཚོ་ལ་བཤད་བསྡད་དེ་ངས་ད་ག་རང་བཤད་གི་ཡོད་རེད། ང་རང་ཚོ་རྒྱ་མི་གིས་ད་རིང་ག་ས་བོད་འདི་ཟ་ནས་ཁོ་རང་ཚོ་ལ་འཇུ་གི་ཡོད་མ་རེད། ངས་ལབ་སོང་ཨ། མི་ལ་རྒྱུ་དགོས། རྒྱུ་ལ་བདག་པོ་འདྲེ་ནང་བཞིན་དགོས་ལབ་དེ་དེ་འདྲས་ཀྱི་ད་ལྟ་བུ་མོ་དེ་གི་སྐད་ཆ་བཤད་སྟངས་དེ་འདྲ་བོ་རེད་ད། ང་ཚོ་ལ་ས་སྟོང་པ་ཡོད་རེད། རི་ཡོད་རེད། ཆུ་ཡོད་ས་ཡོད་རེད། དེ་ཡ་ཡོན་ཀ་ཀ་མི་བཞག་ཞུ་ན་ག་རེད་ལས་ཀྱི། ཚོང་ཅིག་ནས་རྒྱག་གི་རེད། འགུལ་སྐྱོད་ཅིག་ནས་རྒྱག་དུས་སྒང་ལ་ག་འདྲས་ཡིན་ནས་སླེབས་ཀྱི་རེད་བ། ད་རིང་གི་ཉིན་མོ་ལ་བལ་ཡུལ་ནང་ལོགས་ལ་ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་ག་ཚོད་སྐོར་ར་རྒྱག་ག་ཡོང་གི་འདུག་ག་ཚོད་འཁྱམ་ག་ཡོང་གི་འདུག་རི་འཛེག་ག་ག་ཚོད་ཡོང་གི་འདུག་དཔལ་འབྱོར་མང་པོ་ག་ཚོད་བཟོ་ནས་ཡོང་གི་འདུག་དེ་གང་ག་ཁོ་རང་ཚོ་མེད་པ་ཡིན་ན་ང་ཚོ་བས་དེ་རྒྱ་དེའི་ནང་ལ་བསྡད་ནས་ཚ་བ་ནང་ལོགས་ལ་བསྡད་ནས་འདི་ཚོ་གང་ག་གངས་རི་དང་གྲང་མོ་དང་གནམ་གཤིས་གྲང་མོ་ཡོད་ས་དེ་བ་ལ་གི་ཚོང་འདི་ང་ཚོ་ལ་སླེབས་ཀྱི་མ་རེད་བ། ཊུ་རི་ཛམ་འདི་འདུག་སླེབས་ཀྱི་མ་རེད་བ་ལབ་དེ་གོ་བར་ད་མི་མང་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་དེ་ཚོ་གང་ག་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲའི་ཧ་མ་གོ་ནས་ཆབ་སྲིད་ཁྲིད་མཁན་ཅིག་ཡོད་ག་བ་ལ་ཡིན་ནའི་བཀག་སྡོམ་བྱེད་ཡ། བྱ་མོ་གཅིག་གིས་གསེར་གྱི་སྒོ་ང་སྤྲད་ཀྱི་འདུག་ལབ་དུས་སྒང་ལ་ད་རིང་ཉི་མ་གཅིག་ལ་ངས་བྱ་མོ་དེ་བསད་ནས་བྱ་མོ་གི་གསེར་སྒོ་ང་གང་ག་བཏོན་དགོས་ལབ་ཀྱི་ཡོད། འོ་དེ་གི་བསམ་བློ་བཏང་སྟངས་རེད། དེ་བྱས་ནས་བྱ་མོ་གི་གསེར་གྱི་སྒོ་ང་སྤྲད་ཀྱི་འདུག་ན་ཉི་མ་རེ་རེ་ལ་རེ་རེ་ལ་ཟ་ནས་ཉི་མ་རིང་རུ་རིང་རུ་རྩམ་པ་ཞིམ་རུ་ཞིམ་རུ་ལབ་ནས་ག་ལེ་ག་ལེ་ཟ་གི་ཟ་གི་བྱས་པ་ཡིན་ན་མི་ཚེ་ཡག་པོ་འཁྱོལ་གི་རེད་བ། ད་ཡོད་བྱ་མོ་དེ་གསེར་གྱི་སྒོ་ང་སྤྲད་ཀྱི་འདུག་ལབ་པ་ལྟར་ཐེངས་གཅིག་ལ་སོང་བསད་ཡག་གི་བསམ་བློ་བཏང་ཡ་དེ་དེ་ཆབ་སྲིད་ནག་པོ་འཁྲབ་མཁན་མགོ་སྒང་བསྡད་མཁན་དེ་ཚོ་སུ་དེ་སུ་ཡིན་ནའི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་མགོ་སྒང་བསྡད་མཁན་དེ་ཚོ་ཁོ་རང་ཚོ་གི་བསམ་བློ་དེ་འདྲའི་ངན་པ་ཅིག་བཏང་ཡོད་དུས་སྒང་ལ་ངས་ཟ་དགོས། ང་གཅིག་པུ་ཟ་དགོས། ང་དང་ངའི་གི་ནང་མི་དེ་ཚོ་གི་གཅིག་པོ་ཟ་དགོས། ངའི་ངོ་ཤེས་པ་གི་གཅིག་པོ་ཟ་དགོས་ལབ་དུས་སྒང་ལ་ཨ་ནི་དེ་འདྲའི་བྱས་ཡོད་དུས་སྒང་ལ་ཁ་ལ་མེད་དེ་སྣ་ལ་ལབ་འདུག་ཨ། འོ་དེ་ཆགས་ཀྱི་ཡོད་རེད། སོ་སོ་ལ་ཡ་ཟ་ཡ་ཡོང་གི་ཡོད་མ་རེད། ཕན་ཡ་ཐོགས་ཀྱི་ཡོད་མ་རེད། འདི་དང་པོ་ད་རིང་ང་ཚོ་ཉེ་ཆར་མཐོང་སོང་ཨ། བལ་ཡུལ་ནང་ལོགས་ལ་འདི་ག་རེ་ཟ་མན་ཏྲི་འདི་ཚོ་གི་པེ་ཤག་གང་ག་གནམ་ལ་ཨ་ནི་མེ་ཤོར་ནས་གནམ་ལ་ཨེ་འདྲས་འཕུར་བ་ང་ཚོ་མཐོང་སོང་ཨ། པེ་ཤག་ག་འདྲས་མང་པོ་འདུག་ཨ། ཨ་ནི་ཌོ་ལར་དང་ཌོ་ལར་ཆག་པ་དང་ཆག་པ་དག་པ་ནང་ འདུག་ལབ་ནི་མར་སྟོན་བྱས་རེ་ཅིག་རེག་གི་འདུག་ཨ། ད་མགོ་མ་ཚོས་མཁན་ཅིག་གིས་ད་ག་རང་རེད། बुझनेलाई गजल, नबुझनेलाई पजल ལབ་ནི་ཧ་གོ་ས། མགོ་ཚོས་མཁན་ཅིག་གིས་འདི་ཌོ་ལར་གི་དོན་དག་ལ་སྲོག་བློས་བཏང་ནས་ཨ་རི་ནང་འཛུལ་སླེབས་ཡོད་རེད། ཕ་གི་མེག་སི་ཀན་གི་བོར་ཌར་ནས་བྱས་ནི། མགོ་མ་ཚོས་མཁན་ཅིག་གིས་ཕ་གི་སོ་སོ་ནང་གི་མདུན་དེ་ལ་ཁོ་ལ་མ་འབག་གི་ཚ་ལབ་ནི། ཨ་ནི་དེ་རྒྱུག་ཆུ་ནང་སླེབས་ཀྱི་འདུག་ལབ་ནི། འདང་ཉོག་འདུག་ལབ་ནི་ཆུ་ནང་ལ་སྦང་ཡ་བྱས། ལག་པ་འདི་བྱས་ཟག་ཟག་ལ་མ་བཅད་བཞག་ཡོད་རེད། དེ་ཌོ་ལར་རེད་ད། འོ་དེ་འདྲ་བྱས་ཡོད་དུས་སྒང་ལ་ད་ད་ག་རང་རེད། དེ་ཤེས་ན་ལྷ་ཡུལ་ཟེར་ནས་ད་ག་རང་རེད། དེ་མ་ཤེས་ན་དམྱལ་བ་ཟེར་ནས་ད་ག་རང་རེད་ལབ་ཡ་དེ་དེ་ད་ག་རང་རེད། དེ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་གང་ག་སྐད་ཆ་ཡག་པོ་མགོ་ཚོས་དགོས་ཀྱི་ཡོད་རེད། དེ་ད་རྒྱལ་ཁབ་ཡོད་པའི་གི་ལྟ་སྟངས་ནས་ངས་བཤད་གི་ཡོད། ད་རྒྱལ་ཁབ་མེད་པའི་གི་ལྟ་སྟངས་ནས་ང་དང་ཁྱོད་འདྲ་བོ་ང་ཚོ་ད་རེ་ཕུ་ཇི་གི་མིང་ལ་ག་བ་ག་ས་འཛུལ་འགྲོ་གི་ཡོད་རེད་བ། ཨ་ནི་ང་ཚོ་ལ་ཡོད་པའི་ག་རེ་ཟ་འོས་འདོན་པ་གང་ཅིག་སངས་རྒྱས་སྐུ་ཤ་ལེན་པ་རྒྱལ་བ་རིན་པོ་ཆེ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ངོ་དེ་ལ་ཁྱེར་ནས་སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེ་གི་མི་ཡིན་ལབ་ནས་ཡག་རྟགས་འདྲ་བོ་བྱས་ནས། ཨ་ནི་ཤོག་གུ་ལེན་ཡ་དང་། ཨ་ནི་ཁེ་ཕན་ལེན་ཐུབ་ཡ་དང་། ཨ་ནི་ག་ལ་བར་བྱིན་རླབས་ཡིན་ནའི་རག་ཐུབ་ཡ་དང་། དཔལ་འབྱོར་ཡིན་ནའི་རག་ཐུབ་ཡ་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་ག་རང་རྒྱལ་བ་རིན་པོ་ཆེ་གི་ངོ་གདོང་ལ་ཁྱེར་ནས་ང་རང་ཚོ་གི་ཏོ་རེ་ངན་ཚིག་ཅིག་བྱས་བཞག་དུས་སྒང་ལ། ད་ང་ཚོ་གི་སངས་རྒྱས་སྐུ་ཤ་ལེན་པ་ལ་ང་ཚོ་སྡུག་པོ་བཏང་གི་འདུག་མི་འདུག་སངས་རྒྱས་སྐུ་ཤ་ལེན་པ་གི་སྐུ་པར་ཡིན་ན་རེད། མིང་མཚན་ཡིན་ན་རེད། ཨ་ནི་བྱེད་བྱ་ཡིན་ན་རེད། དེ་ཚོ་གང་ག་ལ་ང་རང་ཚོ་མི་གི་རྡོག་རྫིས་རྒྱག་གི་ཡོད་རེད། ད་ངས་ནམ་ཞག་རྒྱུན་དུ་ལབ་ཡ་དེ། ཕྱི་མི་གི་དགྲ་བྱེད་ཕོད་གི་མ་རེད། དགྲ་བྱས་པ་ཡིན་ན་གཡས་གཡོན་དང་འགྲམ་ལ་ཡོད་མཁན་གི་དགྲ་བྱེད་གི་རེད་ལབ་ཡ་དེ་དེ་ཏག་ཏག་དེ་བསྡད་ཡོད་རེད་ད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་མིང་བརྫད་པ་ཡིན་ན་ང་རང་ཚོ་གི་བརྫད་གི་རེད་མ་གཏོགས། ཕྱི་ལོགས་མི་གི་བརྫད་གི་མ་རེད་ད། ཕྱི་ལོགས་མི་གི་རེ་ཙམ་གཉིས་ཙམ་ལབ་ས་ལ་སྙིང་རྗེ་ཁོ་རང་ཚོ་མགོ་ཡ་ཚོས་གི་ཡོད་མ་རེད། ཁ་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དང་། དེའི་ནང་ལོགས་ནས་ད་འདོད་ངས་འགྲོ་བ་ཡིན་ན། ག་རེ་ཟ། དགེ་ལུགས་ཀྱི་ནང་ལོགས་ལ་ཞེ་པོ་དགའ་ཡིན་ལབ་མཁན་འདྲ་བོ། དོ་གལ་ལབ་མཁན་འདྲ་བོ། དེ་འདྲའི་ཁོ་རང་ཚོ་དེ་འདྲའི་གི་ཨ་ནི་འདྲ་ས་ཡོང་གི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད་ང་རང་ཚོ་གི། ད་ཅིག་ཁེ་ཕན་རག་གི་འདུག་ལབ་དེ་རྒྱུགས་ཤག་ཤག་ཨ་ནི་དེ་ནས་བལ་ཡུལ་ནང་ལ་སི་ཊི་ཛན་སྤྲད་ཀྱི་འདུག་ལབ་ནས་དགའ་ནས་བད་ཀོ་ར་ད་ཁྱབ་བསྒྲགས་དེང་བསྒྲགས་བྱེད་ཀྱི་ཡོད་རེད། ཡིན་ནའི་འདི་གང་ག་བྱས་ཚར་བ་རྗེས་ལ་འདི་གཏམ་ཡག་པོ་ད་རེད། ཡིན་ནའི་འདི་གང་ག་བྱས་ཚར་བ་རྗེས་ལ་ང་རང་ཚོ་བསམ་བློ་བཏང་ཡ་རེད། ངས་སྔོན་མ་ལབ་པ་ནང་བཞིན་ང་ཚོ་རྒྱ་གར་ནང་ལོགས་ལ་སླེབས་ནས་འདི་ག་བྱུང་བ་རེད། མི་དེ་ཚོ་སྒོ་སྒོ་རྩ་ནང་ནང་ལ་སྒོ་རྡུང་རྡུང་ནས། नाम लिखो, वोट ले, वोट करना है, वोट, वोट ལབ་དུས་སྒང་ལ་ངའི་ཨ་ཕ་གིས नहीं करेगा ལབ་ནས་སྒོ་བརྡབ་ལབ་ཀྱང་हम लोग तिब्बत जाएगा ལབ་བཞག་འོ་དེ་འདྲ་རེད། ད་མི་བཟང་པོ་ལབ་ན་དེ་ཚོ་རེད་བ། ད་དེ་རིང་ཁ་སང་ཨ་ནི་བད་ཀོ་ར་ག་ལབ་དགོས་རེད། ཅིག་བྱུང་གི་ཡོད་འགྲོ་བྱུང་གི་ཡོད་འགྲོ། ང་ཚོ་བོད་ནས་མར་སླེབས་ཡ་དེ་བོད་ནང་ལ་ཕར་རང་ཅག་ལོག་གི་ཡིན་བསམ་ནས་ཡོང་ཀྱོག་རེད་མ་གཏོགས། དེ་བདེ་བ་བསྡད་ནས་གནས་ཆགས་བསྡད་ཀྱི་ཡིན་བསམ་པ་ཡོད་མ་རེད་བ། ད་འཛམ་བུ་གླིང་གི་ཆབ་སྲིད་དེ་སྐོར་ར་བརྒྱབ་ནས་ཨ་ལོ་བརྒྱབ་ནས་འགྱུར་བ་ཐེབས་ནས་འགྲོ་གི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 ་བྱས་ཡོང་དུས་སྒང་ལ། འཛམ་བུ་གླིང་གི་ཆབ་སྲིད་ནང་ལོགས་ལ་ཨ་ནི་ཡ་གཅིག་འགྲོ་ན་རེད། མ་གཅིག་འགྲོ་ན་རེད། ལྟོ་གོས་དོན་དག་ལ་འགྲོ་ན་རེད། ཚོང་ལས་དོན་དག་ལ་ཡིན་ན་རེད། ག་རེ་དང་ག་རེ་ཡིན་པ་ཡིན་ནའི་ཨ་ནི་ཤོག་གུ་ཅིག་དགོས་ཀྱི་འདུག་ཤོག་གུ་དེ་ག་རེ་རེད་ལབ་དུས་སྒང་ལ་པཱ་སི་པོར་ཊི་ལབ་བྱ། པཱ་སི་པོར་ཊི་དེ་ག་རེ་རེད་ལབ་ན་ཨ་ནི་མི་སེར་ཡིན་པའི་སྐད་ཆ་ཞིག་སྟོན་གྱི་ཡོད་རེད། ད་ང་ཚོ་དངོས་གནས་རང་གི་རྒྱ་གར་གྱི་མི་སེར་རེད་ལབ་ན་མ་རེད། ང་ཚོ་དངོས་གནས་རང་གི་བོད་པའི་ནེ་པ་ལི་གི་མི་སེར་རེད་ལབ་ན་མ་རེད། ཡིན་ནའི་ང་ཚོ་འདི་མི་སེར་འདི་འཁྱེར་ནས་ཡར་འགྲོ་མར་འགྲོ་ལ་ཕན་ཐོགས་ཀྱི་འདུག་ལབ་ཡ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་2016་དེ་བ་ལ། ངས་ལབ་སོང་། ང་ཚོ་གི་ཕ་གི་རྒྱ་གར་ལ་ཀེ་སི་བརྒྱབ་ཨེ་འདྲ་བྱས་ནས་ཨ་ནི་ང་ཚོ་ཀེ་སི་དེ་ཐོབ་ནས་ཨ་ནི་ང་ཚོ་རྒྱ་གར་གྱི་མི་སེར་རག་པ་རེད། དེ་དུས་སྒང་ལ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བོད་པ་དེ་ཚོ་རྒྱ་གར་གྱི་མི་སེར་གྱིས་ཨ་ནི་1000་ནང་ལ་བོད་པ་གང་ག་ཨ་རི་འགྲོ། དེ་ནང་ལ་ཨ་ཡོ་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་རྐུབ་བཀྱག་སྒང་ལ་བསྡད་མཁན་གང་ག་ཨ་འདྲ་འགྲོ་བཞག་དུས་སྒང་ལ་ང་ཚོ་བོད་ལ་འཐབ་རྩོད་སུས་བྱེད་ཀྱི་རེད་ལབ་དུས་དངོས་གནས་ཏག་ཏག་བདེན་པ་བསྡད་འདུག་ཨ། ཟམ་གདོང་རིན་པོ་ཆེ་ནོར་མི་འདུག་ཨ། སོ་ང་ཚོ་འདུག་བསམ་བློ་བཏང་དགོས་རེད་ད། སུ་སྐྱེས་ནས་སྡུག་ག་དེ་ར་རྐང་བཙུགས་ནས་བྱེད་ཀྱི་མ་རེད། སུ་ཡིན་ནས་མི་འདས་ཡག་ག་ཅིག་རང་བྱེད་དགོས། མི་ལ་ཕན་དགོས་བསམ་གྱི་རེད་མ་གཏོགས་ང་སེམས་པ་ནག་པོ་བྱེད་དགོས་སུ་གིས་དྲན་གྱི་མ་རེད། ཡིན་ནས་དེའི་བར་ལ་སྡུག་རུས་ངན་རྫས་དེ་ཚོ་གིས་ཨ་ནི་རྐང་བཙུགས་ནས་སོ་སོ་ཁེ་ཕན་གཅིག་པོ་བཏང་ནས་མི་ལ་བསམ་ཤེས་ཅི་ཡང་མེད་པ་གི་སྒང་ནས་ཨ་ནི་སྡུག་རུས་ངན་རྫས་ཅིག་བྱས་ཡོང་དུས་སྒང་ལ་ཨ་ནི་ཤོག་གུ་བཙོང་ཡག་འདྲ་བོ་བི་ཛ་བཙོང་ཡག་འདྲ་བོ་བྱས་ཡོང་དུས་སྒང་ལ་ཨ་ནི་ཡག་པོ་ཆགས་ཀྱི་ཡོད་མ་རེད། ཨ་རི་གིས་བི་ཛ་སྤྲད་ཡ་དེ་ཤ་ཚ་བོད་པ་དེ་ཚོ་ལ་སྙིང་རྗེ་བྱས་ནས་ཨ་ནི་བོད་ཤོར་ཡོད་རེད། ས་ཕྱི་མི་གི་རྒྱལ་ཁབ་ལ་བསྡད་ནས་ཁོ་རང་ཚོ་ལ་ཟ་རྒྱུ་བཏུང་རྒྱུ་ལ་དཀའ་ལས་ཡོད་རེད། ཨ་ནི་རྒྱལ་ཁབ་ཅིག་མེད། ཨ་ནི་ཟ་རྒྱུ་བཏུང་རྒྱུ་ལ་དཀའ་ལས་ཅིག་བྱུང་བ་ཡིན་ན་ང་ཚོ་གི་དེ་ལ་མི་1000་དང་1000་ཁྱོད་རང་གི་1000་ཨོ་སི་ཀྲོ་ལི་ཡ་1000་བདག་པོ་བརྒྱབ། ཁེ་ན་ཌ་གི་1000་བདག་པོ་བརྒྱབ། ཨ་རི་གི་1000་བདག་པོ་བརྒྱབ། ང་ཚོ་ད་མི་རྫིག་པོ་ཡིན་ལོ་བ་ར། ཨ་ནི་ཡིན་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་དེ་འདྲའི་ཅིག་1000་1000་1000་ཅིག་བདག་པོ་བརྒྱབ་པ་ཡིན་ན་ཁོ་རང་ཚོ་གི་མི་ལ་ཕན་པ། ང་རང་ཚོ་ལ་ཡིན་པ་ཡིན་ནའི་དེ་ཕྲན་རྒྱག་མཁན་ཅིག་རག་འགྲོ་གི་རེད། ང་རང་ཚོ་གི་ས་ཆ་སྟོང་པ་ནི་མང་པོ་འདུག་དེ་སྟོང་པ་དེ་བཞག་བཞག་པ་ལས་ད་དེ་ས་ཆ་སྟོང་པ་ནང་ནས་ཅིག་བསྡད་མཁན་ཅིག་ཡོད་ན་རེད། དེ་ས་ཆ་སྟོང་པ་ནག་ཁུང་ནག་ཙི་རི་དེ་ལ་ར་ཁང་པ་ཆུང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 ་རྒྱག་ནས་གློག་ཙི་རི་སྤར་བཞག་ན་ག་འདྲའི་སྙིང་རྗེ་པོ་འདུག་ལབ་བྱ། རྒྱལ་ཁབ་ཀྱི་མཐོང་ལབ་ན་རེད། རྒྱལ་ཁབ་ཀྱི་ཌོ་ལར་གྱི་མཛའ་ལབ་ན་རེད། འདུག་ཕར་འགྲོ་གི་རེད་ལབ་ནས་ཨ་ནི་མི་འཐེན་པ་རེད། ཧ་གོ་སོང་། དེ་ང་ཚོ་མི་མང་པོ་ཧ་གོ་གི་མི་འདུག་ཞེ་པོ་ཅིག་ག་ལབ་དགོས་རེད། སོ་སོ་མདུན་ན་མ་གཏོགས་རྒྱ་ཆེན་པོ་བསམ་བློ་བཏང་ཐུབ་ཀྱི་མི་འདུག་དེ་ལ་ཁ་ཤས་ཀྱིས་ཁ་ཡ་ལི་པ་ལའོ་ལབ་ཀྱི་འདུག་ཁོ་རང་ཚོ་ཁ་ཡ་ལི་པ་ལའོ་འདྲ་བོ་བཙོང་བཙོང་ནས་ཨ་ནི་ཕྱི་རྒྱལ་ཁབ་ལ་ཡོང་བ་དེ་ཁོ་ཚོ་ཧ་གོ་གི་མི་འདུག་ཨོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་སྙིང་རྗེ་ལབ་ཅོ། ད་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ང་རང་ཚོ་མི་ལ་ཤུགས་རག་གོ་རེད། ད་དེ་འདྲས་ཡོང་དུས་སྒང་ལ་ཕྱོགས་གཅིག་ནས། དེ་དངོས་ཡོད་གནས་ཚུལ་རེད། ང་རང་ཚོ་ཕྱི་རྒྱལ་ཁབ་ལ་ད་ཕྱི་རྒྱལ་གྱི་མི་སེར་ཅིག་ཁྱེར་བསྡད་ཡོད་དུས་སྒང་ལ། བོད་རང་བཙན། བོད་པ། བོད་པའི་རིག་གཞུང་། བོད་མི་རིགས། བོད་རྩ་དོན་ལབ་དུས་སྒང་ལ། ཆོབ་ཏོ་གི་རྩེ་དེ་ལ་སླེབས་སོང་ན་ཚང་མ་གཅིག་ལས་གཅིག་ཡིན་ལབ་ཡ་ཅོ། ཁྱོད་ལས་ང་རྫིག་ག་ཡིན་ལབ་དུས་ངས་ཡོད། དངོས་ཡོད་གནས་ཚུལ་ལ་བྱེད་ཀྱི་རེད་པས་ལབ་ན། ཁྱོད་རང་ཚོ་ཕྱི་རྒྱལ་ཁབ་ལ་ཡོང་ནས་ཕྱི་རྒྱལ་གྱི་མི་སེར་གྱི་ལག་འཁྱེར་ཅིག་ཁྱེར་ནས་བསྡད་ཚར་བ་རྗེས་ལ། དེ་འདྲ་བཤད་ངོ་ཚ་མ་སེ་ལབ་ཅོ། དེ་འདྲ་བཤད་དགོས་ངེས་ཅིག་ཡིན་པ་ཡིན་ན། ཟམ་གདོང་རིན་པོ་ཆེ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ། དེ་འདྲས་ཅིག་ལ། དངོས་གནས་བོད་པ་རྩ་དོན་རིག་གཞུང་མ་འོངས་པ་གི་སོན་རྩ་ལབ་ཡ་དེ་དེ་ལ་མཐོང་བྱེད་མཁན་ཡིན་ན་རྒྱལ་བ་རིན་པོ་ཆེ་ཁོང་རང་འདྲ་བོ་རེད། ཧ་གོ་སོང་ཨ། ཁྱོད་དང་ང་ཚོ་འདྲ་བོ་དེ་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་ནས་UNO་གི་མདུན་ལ་འགྲོ་ཐུབ་ཀྱི་ཡོད་མདོག་མདོག་བྱས་ནས་ཨ་ནི་རྒྱ་མི་གི་ཨེམ་བྷ་སི་གི་མདུན་ལ་འགྲོ་ཐུབ་ཀྱི་ཡོད་འདྲ་བོ་བྱས་ནས་རྙོག་དྲ་བསླང་གི་ཡོད་རེད་མ་གཏོགས་ཁྱེད་དགོས་ཀྱི་མ་རེད། ཁྱོད་ཚོ་དྲན་གྱི་མི་རེད་བ། བསམ་བློ་བཏང་མ་ཤེས་མཁན་དྲང་གི་རེད། དེ་འདྲས་བྱས་ཡིན་ཙང་ང་ཚོ་ཌའི་ལོག་ཡོང་གི་མི་འདུག་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ང་ཚོ་རྒྱ་མི་དང་ཌའི་ལོག་བྱེད་ཀྱི་ཡིན། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ང་ཚོ་ཌའི་ལོག་བྱེད་ཀྱི་ཡིན་ལབ་ཡ་དེ་ས་2011་ནས་ཕྱིན་ཆད་པ་རེད། 2011་ནས་ཕྱིན་ཆད་ནས་གསུངས་པ་རེད་བ། ཨ་ནི་ད་ལྟ་བར་དུ་དེ་ནང་ལ་ང་རང་ཚོ་གི་ཞེ་པོ་ཅིག་ལག་ལེན་བསྟར་ཡོད་རེད་པས་ལབ་ན། བསྟར་ཡོད་མ་རེད། ཡིན་ནའི་ང་ཚོ་གནས་ཐུབ་ཡོད་རེད། དེ་ཞེ་པོ་རེད་ད། ད་ད་དུང་ཡིན་ནའི་ཡང་འཛམ་བུ་གླིང་གི་ཕྱི་འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་ལབ་ཀྱི་འདུག་ཨ། དེ་ཆབ་སྲིད་སྒང་ལ་བལྟ་བ་ཡིན་ན་ག་ལེ་ག་ལེ་ལྟ་གི་བྱེད་ད། ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། ད་བོད་རང་བཙན་རག་སྲིད་ཀྱི་རེད་ལབ་ན་ཏག་ཏག་བསྡད་ཀྱི་མ་རེད་མ་གཏོགས། ཡིན་ནའི་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བ། སོ་ག་རེ་ཨིམ་པོར་ཊེན་ཊི་རེད། དེ་རང་བཙན་ལབ་ནས་མི་གི་བསམ་བློ་ལྟ་ལོང་བྱེད་ལོང་ཡོད་མ་རེད། དེ་སྒང་ལ་ང་ཚོ་འགྲོ་ནས་རྙེད་རྩ་བ་ཡག་གི་རེད། ད་ང་ཚོ་གནས་སྐབས་རིང་ང་སོ་སོ་གི་ནང་ལོགས་ལ་love and multiply ལབ་བྱ། བརྩེ་དུང་ནང་ལ་ལྷུང་། དགའ་བོ་བྱེད། སྤུ་གུ་མང་ཙམ་གནས་ལབ་བྱ། ལས་ཀ་ཡག་པོ་ལས། པེ་ཤ་བཟོ། སོ་སོ་གི་མི་བུང་དེ་ཡག་པོ་སྤེལ། སོ་སོ་གི་ནང་ཆོས་དེ་ཟིན། འོ་འདི་བྱས་ན་དེ་ཕན་པ་ཡོད་རེད། ཧ་གོ་སོང་ཨ། འོ་འདི་བྱེད་མ་ཤེས་བ་ལ་ཡོད་པ་གྲྭ་ལ་ཕྲན་བུ་མཛུ་གུ་ནང་ལ་གྲངས་ཀ་ཡོད་རྒྱུ་ཁ་ཤས་ཅིག་ཁྱེར་ནས་SFT་ཤོག་ལབ་བྱ། TYC་ཤོག་ལབ་བྱ། ག་བ་འགྲོ་ནས་འདི་SFT་དེ་ད་ག་རང་མི་100་རེད། ད་ག་རང་SFT་གི་མི་100་དེ་རང་བཙན་ཁ་ཁྱེར་ནས་མི་100་ཅིག་སྟོན་གི་རེད། དེ་གི་རྣམ་པ་ནས་ཞེ་པོ་ཅིག་བརྩོན་ཡིན་མདོག་མདོག་བྱས་ཡིན་དུས་སྒང་ལ་ཧམ་པ་ཆེ་ཐག་ཆོད་རེད། ད་དང་པོ་ད་རིང་འདི་བ་གཞིས་ཆགས་ཁག་ལ་སྤུ་གུ་ཅིག་གིས་ལབ་ཀྱི་ད། ཁྱེད་རང་ཚོ་ག་རེ་ཟ་ཤར་པ་དང་ནེ་པ་ལི་དེ་ཚོ་ཕ་ཡུལ་བོད་པ་ལ་དགའ་གི་ཡོད་ས་མ་རེད། དེ་འདྲའི་འདྲ་བོ་སྐད་ཆ་བཤད་པ་ཡིན་ན་རོ། དེ་ཨ་རི་ནང་ལོགས་ལ་ཤར་པ་པ་སངས་ཤར་པ་ལབ་མཁན་ཅིག་ཡོད་རེད། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཨ་རི་ནང་ལ་ཡོང་བའི་གི་རིང་གང་ཟག་ལ་མི་དེ་བོད་པ་ཡོད་ས་ལ་རྐྱང་རྐྱང་སླེབས་ཡོང་གི་རེད། བོད་པ་ཡོད་ས་ལ་རྐྱང་རྐྱང་འགྲོ་ཡོང་གི་རེད། ཁོ་རང་གི་བྷུ་ལུ་བུག་གི་འདྲ་བོ་ཅིག་ཡིན་ན་ཕུད་ཀ་འདྲ་བོ་བྱེད་ཀྱི་རེད། མང་ཉུང་ཅིག་ཡིན་ན་ཁོ་ཕུད་ཀ་བྱེད་ནས་ཁོ་ག་དུས་ཡིན་ན་བོད་པ་ལ་ཤ་ཞེན་ཞེ་པོ་ཡོད་རེད་ད། དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་དང་ཁྱོད་རང་འདྲ་བོ་མི་ཁ་ཤས་ཁྲོན་པའི་ནང་གི་སྦལ་པ་དེ་ཚོ་གི་ཁ་བཏང་ཡོང་དུས་སྒང་ལ་ང་ཚོས་གི་བོད་ཀྱི་རྩ་དོན་ལ་དངོས་གནས་རྒྱབ་སྐྱོར་བྱེད་མཁན་གྱི་མི་གྲ་རི་གྲ་ཚད་དེ་ཚོ་ཕར་འབུད་རྒྱག་སྤོ་ནས་ཕྱི་ལོགས་ལ་གཡུག་གི་འདུག་ཁྱོད་རང་ཚོ་མ་སླེབས་ས་ལ་འདི་དང་དེ་འདྲ་བོ་མི་དེ་ཚོ་ཡོང་ནས་ང་རང་ཚོ་བོད་རྩ་དོན་སྒང་ལ་ཁོ་རང་ཚོ་གི་མི་བུང་གི་ཨང་གྲངས་བཏོན་ནས་ཡིན་ན་རེད། བོད་སྐད་འདྲ་བོ་ཅིག་བཏོན་ནས་ཡིན་ན་རེད། རྒྱབ་སྐྱོར་བྱེད་མཁན་རག་གོ་རེད། དེ་འདྲས་ཁྱོད་རང་ང་རང་ཚོ་ད་SFT་ནང་ལོགས་ལ་སྔོན་མ་དབྱིན་ཇི་དང་རྒྱ་གར་མང་པོ་ཡོད་རེད། ངས་ལབ་ཡིན་པ། དེ་ཚོ་གང་ག་མ་བཤིག་ནས་རྒྱབ་བཤིག་རྒྱག་འགྲོ་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ག་རེ་ལབ་ན་ང་རང་ཚོ་གི་བོད་པའི་གི་བཟོ་ལྟ་ལ་ལྟ་ནི་རེད་ད། དེ་SFT་འདྲ་བོ་གི་གཞུང་འབྲེལ་མེད་པའི་གི་ཚོགས་པ་དེ་དང་པོ་བཙུགས་ཡོང་དུས་སྒང་ལ་དངོས་ཡོད་གནས་ཚུལ་ལ་བོད་རྒྱལ་ཁབ་རྩ་དོན་རང་ལ་ཕན་ཡ་ཆེད་དུ་རེད། དེ་ནས་ཕྱིན་ནས་ག་ལེ་ག་ལེ་གཞུག་ལ་བད་ཁོ་རང་མེ་ནི་པུ་ལེ་ཊི་ཆགས་ནས་ཨ་ནི་དེ་འདྲའི་འདྲ་བོ་གི་རྒྱབ་ལ་ཕན་ཌིང་དང་ཌོ་ནེ་ཤན་མང་པོ་ཞིག་སླེབས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི། འདི་ག་ཌོ་ནེ་ཤན་དང་ཕན་ཌིང་དེ་ཡི་གེ་མགོ་སྒང་ལ་བསྡད་མཁན་དེ་གི་ཟ་འདི་པ་ར་ལ་བར་ན་དཀྱིལ་ལ་ཡོད་མཁན་དེ་ཚོ་གི་ཨ་ནི་མི་ཚོང་རྒྱག་དགོས་འདུག་བི་ཟ་ཚོང་རྒྱག་དགོས་འདུག་དེ་འདྲའི་བྱས་ཡིན་ཙང་རྒྱ་གར་དང་དབྱིན་ཇི་གང་ག་རྒྱབ་ལོག་རེད། དེ་བྱས་ན་ལབ་ཀྱི་ཡོད། དམངས་གཙོ་ཟེར་མཁན་དེ་སློབ་སྦྱོང་ཡོད་མཁན་ཡོན་ཏན་ཡོད་མཁན་མི་མགོ་ཚོས་མཁན་གྱི་དོན་དག་ལ་རེད་མ་གཏོགས་དམངས་གཙོ་ཟེར་མཁན་དེ་ར་དང་ལུག་ནང་བཞིན་དེ་གླང་གོག་འདྲ་བོ་དེ་ཚོ་དོན་དག་ལ་མ་རེད། སེམས་ཅན་དོན་དག་ལ་མ་རེད་ལབ་ཀྱི་འདུག་ཨ། རང་དམངས་གཙོ་ལག་པ་ལ་འཁྱེར་དམངས་གཙོ་རྩོད་འགྲོ་མཁན་ཅིག་ཡོད་ཨ། འོ་དེ་ཚོ་ཁྱོད་རང་ཚོ་དེ་བི་ཟ་ཚོང་རྒྱག་ཡ་དང་ཤོག་ཚོང་རྒྱག་ཡ་དེ་ཚོ་གང་ག་ཁྱོད་རང་ཚོ་གི་དམངས་གཙོ་རེད་དྲན་པ་ཡིན་ན་ཧ་ལས་པའི་ཐབས་སྡུག་པོ་རེད་ད་ལབ་ཡ་ཅིག་ཨ། ཁྱོད་རང་ཚོ་དེ་འདྲས་ཀྱི་ར་ག་རུ་གི་ཅིག་རག་རྒྱུ་དེ་ཚོ་ཡ་ཚོང་རྒྱག་ནས་ཟ་གི་ཡོད་ན་ཁྱོད་རང་ཚོ་བོད་རྩ་དོན་བཙོང་དང་བཙོང་ལབ་ཡ་ཅིག་ཨ། ཁྱོད་རང་ཚོ་ནང་གི་ཨ་མ་དེ་ཚོ་ཡིན་ནའི་ནང་གི་བུ་མོ་ནང་གི་མནའ་མ་དེ་ཚོ་ཡིན་ནའི་བཙོང་དང་བཙོང་ལབ་ཡ་ཅིག་ཨ། ཁྱོད་རང་ཚོ་རྒྱན་རྒྱག་དགོས་ས་ལ་རྒྱབ་ཨ། པ་གར་ས། ཤོ་སྦག་རྒྱག་དགོས་ས་ལ་རྒྱབ། མ་ཅང་རྒྱག་དགོས་ས་ལ་རྒྱབ། ཏཱས་རྒྱག་དགོས་ས་ལ་རྒྱབ་བྱས་ནས་ཁྱོད་རང་ཚོ་ལཱསི་ཊི་ལ་གང་ག་བུང་ཚར་སོང་ན་ནང་དང་སྐྱེ་དམན་དང་སྤུ་གུ་དང་གང་ག་སྦོ་མ་ལ་བཞག་གི་ལུགས་དང་འོ་དེ་འདྲ་བོ་ཞབས་འདྲེན་རེད་ལབ་ཡོད་དེ། འོ་འདི་རེད། ཧ་གོ་སོང་ཨ། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། དེ་ང་རང་ཚོ་ངོ་ཤེས་དགོས་རེད། ང་རང་ཚོ་སོ་སོ་ག་པར་ནོར་གི་འདུག་ག་པར་ནོར་གི་མི་འདུག་ལབ་ནས། ད་དངོས་གནས་ཞེ་པོ་ཅིག་བོད་པ་ཡིན་པའི་རི་མཐོ་བོ་རི་རྒྱུད་ཕ་མ་བཟང་པོ་ཕྲུ་གུ། ཨ་ནི་བྱུང་བ་ཐམས་ཅད་གཏེར། ཨ་ནི་ང་རང་ཚོ་རང་རང་གཉིས་གཉིས་ཡིན་ནའི་གཏེར་ཡིན་ལབ་འོར། ད་གཏེར་ཡིན་པ་ཡིན་ན་སོ་སོ་གི་རིག་གཞུང་དང་སོ་སོ་གི་མི་རིགས་དང་སོ་སོ་གི་DNA་ལབ་གི་འདུག་དེ་དེ་ང་ཉར་ཐུབ་དགོས་གོ། དེ་ཉར་ཐུབ་ཀྱི་མེད་པ་ལ་ག་པར་ཡིན་ནའི་སྤྲད་སྤྲད་འགྲོ་ན་འགྲོ་ཆོག་ཆོག་འདྲ་བོ་མེད། རྒྱ་གར་གྱིས་བོད་པ་ལ་པཱ་སི་སྤྲད་པ་རེད། ག་རེ་བྱས་ནས་སྤྲད་པ་རེད། ཁོ་རང་ཚོ་ལ་འོས་དགོས་ཀྱི་ཡོད་རེད། ཁོ་རང་ཚོ་གི་ལུང་པ་དེ་ལ་ད་གང་ག་ག་རེ་ཟ། སྔོན་མ་ཡིན་ན་རྒྱ་གར་ནང་ལོགས་ལ་ཕྲེང་རྒྱག་གི་ཡོད་མ་རེད། ད་ཕྲེང་རྒྱག་མཁན་དེ་རྒྱ་གར་མི་རིགས་ཁ་ཤས་ཤིག་རེད། ང་ཚོ་བོད་པ་དེ་ཚོ་གང་ག་ཕྲེང་མ་རྒྱབ་ན་ཚོང་རྒྱག་གི་ཡོད། དྲང་པོ་བཤད། གཞུག་ལ་ཕྲེང་རྒྱག་ཡ་གི་དེ་བྱུང་བ་རེད་བ། དེ་འདྲ་ཡིན་དུས་གང་ལ་ཕྲེང་ལབ་དུས་གང་ལ་མགོ་སྐྲང་གི་ཡོད་རེད། བོད་པ་དེ་ཚོ་ག་རེ་རེད་ལབ་ཀྱི་མགོ་ཚོས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་གང་ལ་གཞུག་རྩ་རེ་ང་ཕྲེང་རྒྱག་ཡ་འགོ་བཙུགས་བྱས་ཡོད་དུས་གང་ལ་རྒྱ་གར་ཁོ་རང་ལ་ཕན་ཐོགས་ཀྱི་འདུག་ལབ་དུས་གང་ལ་རྒྱ་གར་ནང་ལ་སླེབས་བཞག་གི་བོད་པ་དེ་འདྲ་མང་པོ་ཡོད་ནི་ཡོད་རེད། བསྡད་ནི་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཚོང་རྒྱག་ནི་ཟ་ནི་ཟ་གི་ཡོད་རེད། བཏུང་བཏུང་གི་ཡོད་རེད། དེ་གང་ག་དཔལ་འབྱོར་རེད། དེ་ཚོ་གང་ག་ཕྲེང་ལ་བསྒྱུར་ཐུབ་ཀྱི་རེད། དེ་ཚོ་ལ་པཱ་སི་པོར་སྤྲད་ཤོག་ལབ་ནས་སློབ་སྦྱོང་ཡོད་མཁན་དེ་ཚོ་གིས་སྤྲད། ད་སློབ་སྦྱོང་མེད་མཁན་དེ་ཚོ་མི་སྒེར་བ་ལ་བསྡད་མཁན་དེ་ཚོ་ཡོད་བ། ག་སྐུ་ཅིག་མ་ཤེས་མཁན་དེ་ཚོ་ག་དུས་ཡིན་ནའི་སྤྱི་ཚོགས་ནང་ལ་ཆབ་སྲིད་དཀྲུག་གི་རེད་ལབ་དེ་དེ་ཚོ་རེད། དེ་ཚོ་དྲན་གི། མི་དངོས་གནས་ཧ་གོ་མཁན་མི་ཆེན་པོ་ཅིག་ཡིན་ན་དེ་གང་ག་བསམ་བློ་གཅིག་པ། གང་ག་ལ་གཅིག་མཉམ་དང་མཉམ་དུ་གཅིག་པ་གཅིག་རྐྱང་གི་སྡིངས་ཆ་སྒང་ལ་ལྟ་ཐུབ་ཀྱི་རེད། མི་ཐེབས་ཆག་བྱེད་བ་འོ་དེ་ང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 ་ལབ་ནས་ང་རྒྱལ་ཁྱེར་ནས་རེད་བསྡད་ཀྱི་རེད། ཚོད་ནས་ཧ་གོ་སོང་། དེ་འདྲ་ཡིན་དུས་གང་ལ་མི་སྐྱོ་པོ་དེ་ཚོ་གིས་སྤྲད་དགོས་མ་རེད། འདི་ལས་སྤྲད་དགོས་མ་རེད། ཕ་གི་ལས་སྤྲད་དགོས་མ་རེད་ལབ་འོར། ཡིན་ནའི་ཡི་གེ་སྒང་ནས་མི་ཚོ་ག་ལབ་འོར་ལབ་ན། དེ་འདྲས་མ་སྤྲད་པ་ཡིན་ན་ཨ་ནི་ཉེན་ཁ་བཅོམ་ཡ་རྐུ་མ་རྒྱབ་ཡ་མི་བསད་ཡ་དེ་འདྲས་མང་པོ་འབྱུང་གི་རེད། ང་ཚོ་གི་ལག་པ་ནང་ཐེབས་ཀྱི་མ་རེད། ལག་དེབ་སྤྲད་པ་ཡིན་ན་ལག་དེབ་ཀྱི་བརྒྱུད་ནས་ཨ་དྷར་ཀར་གྱི་བརྒྱུད་ནས་མི་དེ་ག་པར་རེད་དོ། རྐུ་མ་རེད་དོ། ཇག་པ་རེད་དོ། མི་བསད་མཁན་རེད་དོ། བུད་མེད་བཙན་གཡེམ་བྱེད་མཁན་རེད་དོ། ཚང་མ་འཇུ་ཐུབ་ཀྱི་རེད། དེ་འདྲའི་བྱས་ནས་ཨ་ནི་ང་རང་ཚོ་གི་ཌེ་ཊ་ནང་ལོགས་ལ་རེ་ཇི་སི་ཊར་ཆགས་ནས་མི་རེ་རེ་གཉིས་གཉིས་ཀྱི་གདོང་གང་ག་དེ་ནང་སླེབས་འགྲོ་གི་རེད། དེ་ཚོ་ལ་ཤོག་གུ་སྤྲད་དགོས་འདུག་ལབ་པ་རེད། བདག་པོ་རྒྱག་དགོས་ཡ་ཞིག་འདུག་ན་བདག་པོ་རྒྱག་དགོས་འདུག་བདག་པོ་རྒྱག་མི་དགོས་ཡ་ཞིག་འདུག་ན་དེ་མར་ཐལ་ཕུད་དགོས་ཀྱི་འདུག་གཙང་མ་བཟོ་དགོས་ཀྱི་འདུག་ལབ་པ་དེ་སྐད་ཆ་དེ་འདི་བཤད་པ་རེད། དེ་འདྲའི་བྱས་ནས་རྒྱ་གར་གྱི་པཱ་སི་སྤྲད། གཅིག་པ་གཅིག་རྐྱང་འབྲུག་ནང་ལོགས་ལ་དེ་རིང་ཁ་སང་བུ་ཊན་ནང་ལ་བོད་པ་དེ་ཚོ་ལ་ལག་འཁྱེར་སྤྲད་ཀྱི་ཡོད་ལབ་གོ། ད་ཁོ་རང་ཚོ་ཡིན་པ་ཡིན་ནའི་བུ་ཊན་ཚགས་ཚུད་པོ་ག་འདྲས་འདུག་ལུང་པ། རྒྱལ་ཁབ་ཆུང་ཆུང་ཡིན་པ་ལ་རྒྱལ་ཁབ་ཚགས་ཚུད་པོ་ག་འདྲས་འདུག་དེའི་ནང་ལོགས་ལ་ཡང་ཁོ་རང་ཚོ་གིས་ད་བོད་པ་བསྡད་ནི་བསྡད་ཀྱི་འདུག་ཕུད་ན་ནི་མ་འགྲིག་ད་བསྡད་ཚར་བའི་རྗེས་ལ་དེ་ལ་བདག་པོ་ཅིག་བརྒྱབ་བཞག་ན་དེ་ལ་ཤོག་གུ་ཅིག་སྤྲད་བཞག་ན་ལ་འདུག་སྤྲད་པ་རེད། ད་ད་ག་གཅིག་པ་གཅིག་རྐྱང་ད་ལྟ་ད་རིང་བལ་ཡུལ་གྱི་ནང་ལོགས་ལ་སྐད་ཆ་ཅིག་བཤད་དགོས། འོང་དེ་འདྲས་ཡིན་ཚར་དུས་སྒང་ལ་ཕྱོགས་གཅིག་ནས་ང་ཚོ་ག་རེ་ལྟ་དགོས་ལབ་ན་ང་ཚོ་བོད་པ་ལ་བདག་པོ་བརྒྱབ་པ་གཅིག་པོ་མ་རེད། ད་ཕྱོགས་གཅིག་ནས་དེ་ང་རང་ཚོ་སོ་སོ་གི་ཆབ་སྲིད་ལ་གནོད་ཀྱི་ཡོད་རེད། ད་མི་མང་དེ་ང་རང་ཚོ་གི་བོད་པ་ཟེར་མཁན་གྱི་མིང་ཅིག་འདུག་ཨ། དེ་དཔེར་ན་ཆ་བཞག་ན་སོ་ལིཌ་རྡོག་རྡོག་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནས་བལ་ཡུལ་གྱི་དེ་ནས་འབྲུག་གི་དེ་ནས་རྒྱ་གར་གྱི་དེ་ནས་ཨ་རི་གི་ཨ་ནི་དེ་ནས་ཁེ་ན་ཌ་གི་བྱས་ནས་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ང་ཚོ་བོད་པ་བརླག་འགྲོ་གི་ཡོད་རེད། འགོ་ཚུགས་དེ། ཕྱོགས་གཅིག་ནས། ད་ཕྱོགས་གཅིག་ནས། ཁྱེད་རང་ཚོ། འདི་མ་རེད་ལབ་ན་ཁྱེད་རང་ཚོ་མ་རེད་ལབ་ནས་ང་ལ་དེ་མཆན་རྒྱག་ད། གཞན་མེད་ན་རོ། ཨ་རིའི་ནང་ལོགས་སླེབས་ཚར་དུས་སྒང་ལ་ང་ཚོ་གི་ཨ་རི་ལ་ཨོཐ་ལེན་དུས་སྒང་ལ་ཨ་རི་ལ་ག་ལབ་དགོས་རེད་ལབ་ན་ང་རང་རྒྱལ་ཁབ་འདི་ཨ་རི་འདི་ལ་ང་དཔེ་དྲང་པོ་བྱེད་ཀྱི་ཡིན། ངས་དང་ཤོས་དེ་ང་རང་རྒྱལ་ཁབ་བཞག་གི་ཡིན་ལབ་ན་ཟ་གོ། གཅིག་པ་གཅིག་རྐྱང་རྒྱ་གར་དང་བལ་ཡུལ་དང་འབྲུག་དེ་ཚོ་དེ་འདྲས་རང་རེད། རེད་བ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་བཏང་དང་། ད་ཁྱེད་རང་ཚོ་བོད་དང་ཨ་རི་སླེབས་སོང་ན་ག་འདི་གདམ་གྱི་ཡིན་པས་ལབ་ཆོག་བོད་དང་རྒྱ་གར་སླེབས་སོང་ན་ག་འདི་གདམ་གྱི་ཡིན་པས་ལབ་ཆོག་དེ་ཁྱེད་རང་ཚོ་ཆགས་གོ། དེ་བྱས་ནས་དེ་ཚོ་ཚང་མ་ལ་ང་ཚོ་དབྱེ་འབྱེད་བྱས་ནས་འགྲོ་མི་དགོས་ཡ་ཆེད་དུ་ང་ཚོ་དབུ་མའི་ལམ་གྱི་ལྟ་བ་ལབ་དེ་ཡ་མཉམ་ཞུགས་བྱས། ཌའི་ལོག་བྱས། སྐད་ཆ་བཤད། འགྲིག་ཐབས་བྱས། བྱས་ནས་འགྲོ་ན་འགྲོ་ཐུབ་ཀྱི་འདུག་ཨ་ལབ་དེ་བསམ་བློ་དེ་འདུག་སླེབས་ཀྱི་ཡོད་རེད། ཨོ་ཀེ་མི་མང་། སྐར་མ་གཅིག་ག་ངས་འདི་སྐྲ་དེ་བསྡད་མ་སོང་། འོ་དེ་འདྲ་ཡིན་དུས་སྒང་ལ་ང་ཚོ་འདི་ཚོ་གང་ག་ལ་ང་ཚོ་གི་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བྱེད་མ་ཤེས་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་དེ་དང་མཉམ་དུ་ད་རིང་གི་ཉིན་མོ་ལ་ད་ རྒྱལ་ཁབ་ག་བ་ལྟ་སོང་ནས་ཐ་སི་བི་སི་ཆགས་ཚར་ད། ང་རང་ཚོ་གི་བཤད་ཡ་ལ་UK་ལོན་ཌོན་ལབ་ཡ་ཅིག་ཅིག་པེ་རིས་ཧྥ་རན་སི་ལབ་ཡ་ཅིག་ཅིག་ཇེ་པན་ལབ་ཡ་ཅིག་ཅིག་ག་རེ་ཡང་ཅིག་ལབ་ཡ་ཅིག་ལུང་པ་གང་འདི་ལ་གཏོར་བཤིག་ཐེབས་མི་འདུག་ལུང་པ་གང་འདི་གནོད་སྐྱོན་བྱུང་མི་འདུག་འདི་གང་ག་ལ་ལྟ་ཡོང་དུས་སྒང་ལ་དེ་ལུང་པ་ཚང་མ་ལ་དེ་ངས་རེ་རེ་གཉིས་གཉིས་ཚང་མ་ང་ཚོ་མི་གི་མི་རིགས་ཆགས་བསྡད་ཡོད་རེད་ད། མི་གི་མི་སྐད་སོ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 ་སྐད་དེ་སྐད་རེད་དེ་ཡིན་ནི་དེ་མ་ཟད་པ་མི་གི་མི་སྐད་གོ་བསྡད་མཁན། སྙིང་རྗེ་དང་བྱམས་པ་ངོ་ཤེས་མཁན་རྐྱང་རྐྱང་ཡོད་དུས་སྒང་ལ་ང་ཚོ་དེ་ཚོ་ཚང་མ་ལ་གོ་བ་བླུག་ཐུབ་ཡ་ཀྱང་དཔག་ཚོད་དེ་གདེང་ཚོད་བཞག་ཐུབ་ཡ་དེ་ང་ཚོ་དབུ་མའི་ལམ་གྱི་ལྟ་བ་ལ་ནི་རྒྱལ་བ་རིན་པོ་ཆེ་གི་དངོས་གནས་དེ་འདྲའི་གི་མཐོང་རྒྱ་ཆེན་པོ་དང་ཐག་རིང་པོ་དང་དེ་འདྲའི་གང་ག་གཟིགས་ནི་མཁྱེན་མཁན་དེ་འདྲའི་ཅིག་ད་རིང་གི་འཛམ་བུ་གླིང་ལ་གནས་ཆགས་བསྡད་དུས་སྒང་ལ་མགོ་ཡ་གི་ན་ཚ་འདྲ་བོ་ཅིག་ན་སྨན་དེ་ཏག་ཏག་སྤྲད་ཡ་དེ་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་ཡོད་མ་རེད། དེ་ང་ཚོ་གི་མི་རིགས་ལ་ཡོད་རེད། དེའི་གི་བརྒྱུད་ནས་ང་ཚོ་གི་བོད་བསྒྲགས་བྱས་ནས་ང་ཚོ་གི་ཡ་གོང་དེ་གི་མཐོང་དེ་དེ་ཡ་སྤེལ་ཡ་གི་ཚབ་ལ་ང་རང་ཚོ་ནང་ལོགས་ལ་ཨ་ནི་ང་རང་ཚོ་ཤོང་གི་མི་འདུག་དང་འགྲིག་གི་མི་འདུག་ལབ་བསྡད་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད་མི་མང་། དེ་བྱས་ནས་ང་རང་ཚོ་ད་ང་ཚོ་སྤྱི་འཐུས་དེ་ཚོ་ན་ཕན་ཐོགས་གི་མི་འདུག་ལས་ཀ་ཕན་ཐོགས་གི་མི་འདུག་ཡིན་ནའི་ཁྱོད་རང་ང་ཚོ་མི་གི་མི་རིགས་ཀྱི་གྲངས་ཀ་ཨང་ཀི་དེ་ཞེ་པོ་ཡིན་ལབ་འོ་ར། ད་ཧ་ལམ་མ་སོང་ན་དེ་ལ་ཌེ་མོ་ཀི་རེ་སི་ང་ཚོ་བོད་པ་ཚོ་གི་ཕྱིན་ཐོབ་ཐུབ་ཀྱི་ཡོད་མདོག་མདོག་བྱེད་གོ་ར། ཊམ་ཡང་ང་ཚོ་བོད་པ་གི་ཕྱིན་ཐོབ་ཐུབ་ཀྱི་ཡོད་མདོག་མདོག་བྱེད་གོ་ར། ཞེ་པོ་ཅིག་ཨང་ཀི་མཛུབ་གུ་སྒང་ལ་གྲངས་ཀ་ཡོད་རྒྱུ་ཨང་ཀི་དེ་ཨ་ནི་པད་ཕག་ས་ལོག་ནས་ཞེ་པོ་ཅིག་མི་ལ་འོས་སྤྲད་ཐོབ་ཐུབ་ཀྱི་ཡོད་ང་ཚོ་གི་ཕྱིན་རེད་ལབ་ཅག་ད་ག་རང་ལབ་ཀྱི་ཡོད། Winners have fathers, losers have none ལབ་ཅག་དེ་ག་རེ་ལབ་འོ་ལབ་ན་ཅིག་ཅིག་ཡག་པོ་བྱུང་སོང་ལབ་ན་དེ་ངས་བྱས་ཡིན་དང་ངས་བྱས་ཡིན་ལབ་ནས་ཀེ་རེ་ཌིཊ་ལེན་མཁན་མང་པོ་ཡོད་རེད། གཅིག་ཕམ་བཞག་གཅིག་གཉའ་ཆག་བཞག་གཅིག་ལ་སྡུག་པོ་ཕོག་བཞག་ལབ་ན་དེ་ལ་ཡ་བྱེད་མཁན་དང་བདག་པོ་དོན་མཁན་ཡོད་མ་རེད། ཅིག་ཅིག་ཅིག་ཨང་ཀི་དང་པོ་དོན་བཞག་འཛམ་བུ་གླིང་ལ་སྐད་གྲགས་བྱུང་བཞག་ལབ་ན་དེ་ལ་ང་ཡང་རྔན་པ་བཏང་གི་ལབ་ཅག་ང་ཡང་སྒོར་མོ་100་བཏང་གི་ལབ་ཅག་ང་ཡང་རྫིག་པོ་དོན་གི་ཡིན་ལབ་ཅག་དེ་འདྲའི་བྱས་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ཕྱུག་ག་ཅིག་སེམས་པ་གནག་ག་ཅིག་སྡུག་ག་ཅིག་ཡོད་པ་ཡིན་ན་དེ་ལ་སྦྱར་ག་འགྲོ་གི་རེད། ཧ་ལམ་མ་སོང་ན་དེ་གི་རྒྱུ་དེ་གང་ག་ཁྱོད་རང་ལ་རག་གི་ཡོད་པའི་བཟོ་འདྲ་ཅིག་ཉམ་ཆུང་ཅིག་དེ་ལ་དངོས་གནས་དེ་ལ་གནས་ཆགས་འདུག་དེ་ལ་དགོས་ཀྱི་འདུག་དེ་ལ་ཕན་ཐོགས་བྱེད་དགོས་ཀྱི་འདུག་དེ་ལ་རོགས་པ་བྱེད་དགོས་ཀྱི་འདུག་ལབ་ན་དེ་ལ་རོགས་པ་བྱེད་མཁན་ཡོད་མ་རེད། ཡིན་ན་ཡང་ངས་ཀྱང་སྒོར་མོ་100་སྤྲད་ཡིན་ད། ངས་སྒོར་མོ་1000་སྤྲད་ཡིན་ད་ལབ་ནས་རྫིག་པོ་དོན་ཡས་ནས་ཁྱབ་བསྒྲགས་བྱས་ནས་མར་དོན་དགོས་ས་དེ་ཨ་ནི་རྫིག་པོ་ཡོད་ས་ཡོད་ས་མཉམ་དུ་སྦྱར་ནས་འགྲོ་ག་བྱེད་ཡ་ཅིག་ཧ་ལམ་མ་སོང་ན་སོ་སོ་ཞོ་རྫིག་པོ་ཡིན་མདོག་མདོག་རེད་ད། འདི་ཚོ་གང་ག་མེ་ལོང་དགོས་ཡ་ལས་རེད་ཨ་ཁུ་ས། ཉམ་ཆུང་བ་དང་སྐྱོ་བ་འདི་ལ་ཡ་བྱེད་མཁན་རག་གོ་མ་རེད། དེ་འགྲོ་སྟངས་རེད། འདི་ཨ་ད་ག་ས་ཨ་རི་ནང་ལོགས་ལ་ཨ་བ་ལབ་ཅིག་ཡོད་རེད། ABBA ཨ་བ་ལབ་ནི། Winners and now, ta-dum, ta-di-di, la-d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 um, da-di-da-da-da ལ་འདི་འདྲ་ཅིག་ཡོད་རེད་ཤེས། ག Winners have it all ལབ་ཅིག་ཨོ་དེ་འདྲས་ཡིན་དུས་སྒང་ལ། སོ་དེ་འདྲས་ར་འོ་མི་ལ་ག་རེ་ཟ། དངོས་གནས་ཕན་ཐོགས་དགོས་ས་རེད་ད་བསམ་ན་དེ་བ་ལ་ཕན་ཐོགས་མཁན་དཔེ་དཀོན་པོ་རེད། ད་ག་རེ་ཟ་ཅིག་ཞེ་པོ་ཅིག་རྒྱབ་དང་དཔུང་ལ་མི་ཨོལ་རེ་ཌི་རྫིག་པོ་ཡོད་རེད་ད། དེ་སྐྱག་པ་ལ་རྐུབ་ཀྱིས་བཀྱག་མཁན་མ་རྐུབ་མང་པོ་རག་གི་རེད་མི་འདས། སྐྱག་པ་ལ་རྐུབ་ཀྱིས་བཀྱག་མཁན་མང་པོ་རག་གི་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་མི་ལ་དངོས་གནས་ཕན་ཐོགས་བྱེད་དགོས་ས་རེད། རོགས་པ་བྱེད་དགོས་ས་རེད་ལབ་མཁན་དེ་ཚོ་ལ་དཔེ་དཀོན་པོ་རེད། དེ་འདྲས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་འགྲིག་གི་ཡོད་མ་རེད། མི་ལ་བཤད་པ་རྒྱག་ཡ་གི་སྔོན་ལ་སོ་སོ་ནང་ལ་ལྟ་དགོས་ཀྱི་འདུག་ལབ་ཡ་དེ་ཚོ་དངོས་གནས་གནད་འགག་ཆེན་པོ་གི་སྐད་ཆ་ཅིག་ང་ཚོ་ནང་ཆོས་ཅིག་ང་རང་ཚོ་ལ་འདུག་སེ་ཡོད་བཞག་དུས་སྒང་ལ་ང་ཚོ་ངོ་ཤེས་ཀྱི་མི་འདུག They said, the winners take it all. ཐོབ་མཁན་དེ་གིས་གང་ག་ཁྱེར་ཡོད། ཨ་ནི་ང་ཚོ་གི་རྒྱལ་རབས་དེ་ཚོ་ཡང་བྲིས་མཁན་གང་ག་དམག་ཐོབ་མཁན་རྐྱང་རྐྱང་གིས་བྲིས་ཡོད་རེད་ད། ཁོ་རང་ཚོ་ལ་མི་ཇུ་ཏ་དང་ཅ་པལ་རག་གི་དེ་བྲིས་མ་རེད། ང་རྫིག་པོ་ཡིན་ལབ་ཀྱི་རེད། ག་ལབ་ན་མཐའ་མ་དེ་ལ་ཕ་ཆུ་ཤི་སོང་ཨ། ང་བསྡད་འདུག་ཨ། ང་རྫིག་ག་ཡིན་ལབ་ཀྱི་རེད། དངོས་ཡོད་གནས་ཚུལ་སུ་ཡིན་ཧ་གོ་གི་མ་རེད། ཨ་ནི་ཡང་जो हार के भी जीतते हैं उसे कहते हैं बाजीगर ལབ་དེ་འདྲས་ཡོད་རེད་ད། You know? ད་ཡང་ཁོ་སྐྱེ་བའི་རྗེས་ལ་ཤི་བ་སྐྱེ་བའི་རྗེས་ལ་ཤི་རྒྱུ་རེད་ལབ་དེ་དེ་འགྲོ་སྟངས་རེད་བ། ད་ཁོ་ཤི་བ་རེད་ལབ་པ་ཙམ་ལ་ཁོ་ཤོར་བ་རེད་ལབ་ཀྱི་ཡོད་མ་རེད་བ། འོ་དེ་འདྲས་ཡིན་དུས་གང་ལ་ང་ཚོ་དེ་འདྲས་ཀྱི་གནད་འགག་དེ་འགོ་ཚུགས་དགོས་ཀྱི་འདུག་ལབ་ཀྱི། ཁོ་བསྡད་ཤག་ཁོ་གབ་ནས་བསྡད་རེད། ཁོ་འཛིང་ག་ཤོར་ལ་དེ་ག་ལ་འཛིང་ག་སླེབས་མ་སོང་། ཁོ་གབ་ནས་བསྡད་རེད་ལབ་ཀྱི། འོ་དེ་ཚོ་ཐོབ་ནས་ཨ་ནི་གཞུག་ལ་རྒྱལ་རབས་རྫུན་མ་རུ་ཕྱིན་ནས་ང་ཐོབ་རེད་ངས་དམག་འཛིང་ཡིན་ལབ་ཀྱི། དེ་འདྲས་ལབ་མ་སྲིད་འོང་མ་རེད་ལབ་ཀྱི། དེ་འདྲས་ཡིན་དུས་གང་ལ། It could be anything. ང་ཚོ་possibilities མང་པོ་ཞིག་ལྟ་དགོས་ཀྱི་ཡོད་རེད། སྲིད་པ་མང་པོ་ཞིག་ལྟ་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས་གང་ལ་ང་ཚོ་འདི་གང་ག་འགོ་ཚུགས་དགོས་ཀྱི་འདུག་ད་ག་གཅིག་པུ་ཚད་པ་མ་རེད། ཨ་ནི་དེ་འདྲའི་འདྲ་བོ་ཡིན་དུས་སྒང་ལ་ཨ་ནི་ང་ཚོ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འཛམ་བུ་གླིང་ལ་ག་བ་ནས་ག་འདྲ་ཆགས་ཡོང་གི་འདུག་ཟེར་བ། ད་ཁ་ཤས་ཅིག་གིས་གཞིས་ཆགས་ཁག་ནས་སྤུ་གུ་ཅིག་ལབ་ཀྱི་འདུག་ཁྱེད་རང་ཚོ་ག་བ་འགྲོ་ནས་ཕྱི་རྒྱལ་དེ་བ་འགྲོ་དུས་སྒང་ལ་ང་ཚོ་བོད་པ་ཡིན་པའི་གི་རྣམ་པ་འགྲོ་གི་ཡོད་བ་ཟེར། གཅིག་པ་གཅིག་རྐྱང་བོད་པ་ཡིན་པའི་རྣམ་པ་ནས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཁ་ཤས་ཀྱིས་བོད་པའི་གི་ལག་ཁྱེར་བཙོང་མཁན་དེ་བོད་པ་རང་ཆགས་ཀྱི་ཡོད་རེད་ད། དེ་ཧ་གོ་བ་བྱེད་ཨ། ཧ་གོ་སོང་ཨ། བོད་པ་བཙོང་མཁན་བོད་པ་རང་ཆགས་ཀྱི་ཡོད་རེད་ད། གལ་སྲིད་ནེ་པ་ལི་དང་གུ་རུང་དང་ཏ་མང་དང་ལ་དྭགས་ཀྱི་དང་དེ་མོན་པ་དང་དེ་ཚོ་རྒྱ་གར་གྱི་པཱས་ཡོད་ཀྱི་ཡོད་ཀྱི་ལ་བོད་པའི་གི་མིང་ལ་མི་1000་གི་ཁོངས་ནང་འཛུལ་གྱི་འདུག་ལབ་པ་ཡིན་ན་འདི་བཙོང་མཁན་དེ་བོད་པ་རེད་ད། དེ་མ་བརྗེད་ཨ། ཧ་གོ་སོང་ཨ། དེ་བྱས་ཙང་དེ་འདྲའི་ཡག་སྡུག་གཉིས་དེ་ག་བ་ལ་ཡིན་ནའི་ཡོད་རེད། ང་ཚོ་དབྱེ་བ་དཔྱད་ག་འགྲོ་ན་འགྲོ་ཚར་ཡ་ཡོད་མ་རེད། འདི་ན་གཅིག་ཀུན་དགའ་འཕྲིན་ལས་ལབ་མཁན་མི་ཡང་ད་དེ་ནིའུ་ཡོག་ནང་འདུག་ཨ། རྐུ་མ་དེ་ཁོ་རེད། དེ་འདྲའི་འདྲ་བོ་གི་མི་དེ་ཚོ་ང་ཚོ་བོད་པའི་གི་དཔྱ་ཁྲལ་ལག་དེབ་དེ་མི་ཐེབས་ཐེབས་ལ་པེ་ཤ་སྒོར་མོ་ལེན་ནས་ཨ་ནི་སྤྲད་བཞག་དུས་སྒང་ལ་ཤར་པ་དང་ད་མ་ནང་གེ་ལབ་ཀྱི་འདུག་ཨ། གུ་རུང་ལབ་ཀྱི་འདུག་ཨ། ནེ་པ་ལི་ལ་གུ་རུང་ལབ་ཀྱི་རེད། བོད་པ་ལ་མ་ནང་གེ་ལབ་ཀྱི་རེད། ཨོ་དེ་ཚོ་འདྲ་བོ་དེ་འདྲའི་སྙེ་ཤང་ལབ་ཀྱི་འདུག་ཨ། དེ་ཚོ་འདྲ་བོ་དེ་འདྲའི་ཁེངས་བསྡད་ཡོད་རེད་དེ། ག་རེ་ཟ། རི་མཐོ་བོ་གི་ས་མཐོ་བོ་གི་མི་དེ་ཚོ་དེ་ནས་ཁེངས་བསྡད་ཡོད་རེད། དཔྱ་ཁྲལ་ལག་དེབ་བསྡུས་ནས་ཡོང་མཁན། དཔྱ་ཁྲལ་ལག་དེབ་སྒང་ལ་ཡོང་མཁན་ཡིན་ན་ག་རེ་བྱེད་གས། ག་རེ་བྱེད་ཐུབ་ཀྱི་ཡོད། རྒྱ་དཀར་ལོག་གས། ག་རེ་བྱེད་གས། ཁྱོད་རང་ཚོ་སོ་སོ་མེད་གི་སྒོར་མོ་སྤྲད་ད། ག་རེ་ཧང་སང་ཡ་རེད། འདི་བྱས་ནས་བརྟན་པོ་ཡོད་པས་ལབ་ཀྱི་འདུག་ཨ། དྲང་པོ་ཡོད་པས་ལབ་ཀྱི་འདུག་ཨ། འདི་སོ་སོར་ལྟ་དགོས་རེད། མི་ལ་གཅིག་པོ་བཤད་འགྲོ་གི་ཡོད་མ་རེད། དེ་ག་གཅིག་པོ་ཚིག་མ་བོད་ནང་ནས་ཤུད་ད་སླེབས་རྒྱུ་དེ། ཕྱི་རྒྱལ་ཁབ་ལ་འགྲོ་ཡ་གི་པཱས་གཅིག་པོ་དགོས་ཀྱི་འདུག་ལབ་དུས་སྒང་ལ་ཐ་ན་དེ་ག་རེ་ཟ། ཆབ་སྲིད་བཙོན་པ་ནང་ལོགས་ལ་ཡང་ཚུད་ཀྱི་མི་འདུག་རྒྱ་གར་ནང་ལོགས་སྐྱེ་རྒྱུ་ནང་ལ་ཚུད་ཀྱི་མི་འདུག་བལ་ཡུལ་ནང་ལ་སྐྱེ་རྒྱུ་ནང་ལ་ཚུད་ཀྱི་མི་འདུག་ལབ་དུས་སྒང་ལ་བོད་ནས་སླེབས་རྒྱུ་གི་ནེ་པ་ལི་པཱས་ཡན་ཆད་བཟོས་ནས་ཨོ་སི་ཀྲེ་ལི་ཡ་ནང་ལ་འཛུལ་ཡིན་ལབ་མཁན་དེ། ཚེ་རིང་ལྷ་མོ་ལབ་མཁན་དེ་ངན་པ་ལགས་སོ་ངན་པ་ལག་བྲིས་ཀྱི་སྐྱེ་དམན་འདྲེ་མོ་དེ་ཚུད་ཀྱི་ཡོད་རེད། ཧ་གོ་སོང་ཨ། མོ་རང་གི་ཁ་ནས་ལབ་རེད། ང་ཨེ་འདྲས་ལེན་ཡིན་ལབ་ནས། དེ་ལབ་ཚར་བའི་རྗེས་ལ་དེ་གི་ལྡོག་སྐད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ཁྱོད་རང་ཚོས་བོད་ནས་སླེབས་རྒྱུ་གི་བོད་པ་རེད་དེ། ཡིན་ན་ཡང་མཐའ་མ་མཐའ་གཞུག་ལ་འགོ་དུས་སྒང་ལ་ངས་ད་ཆགས་དགོས་ཀྱི་འདུག་ཨ། དེ་བལ་ཡུལ་གྱི་པཱ་སི་པོར་སྒང་ལ། བལ་ཡུལ་པཱ་སི་པོར་སྒང་ལ་གནས་ཆགས་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ང་རང་ཚོ་ནང་ལོགས་ལ་ཁྱོད་རང་ནེ་པ་ལི་རེད་དོ་ཤར་པ་རེད་ལབ་ནས་ཐུབ་ཚོད་ཅིག་བཏང་ག་བྱས་པ་ཡིན་ན་ངོ་ཚ་གི་མི་འདུག་ཞབས་འདྲེན། ཁྱོད་རང་གི་གོ་ལི་པཱས་རྐང་པ་སྒང་ལ་ཡ་རྐང་པ་གཉིས་ལ་ཡ་བཙུགས་ནས་ཡ་ལངས་བསྡད་ས་དེ་ཁྱོད་རང་ནེ་པཱལ་གྱི་ཤོག་གུ་དེ་མེད་ན་ཁྱོད་རང་ཕྱི་ལོགས་སླེབས་ཀྱི་ཁོ་རང་མེད་བ། ཁྱོད་རང་ཟ་ཡ་བཏུང་ཡ་དང་ཁྱོད་རང་སྤུ་གུ་སྐྱེ་ཡ་དེ་ཚོ་ཕ་ཚེ་ཕ་ཁྱོད་རང་ཟ་ཡ་བཏུང་ཡ་སྒང་ལ་རང་སླེབས་ཀྱི་མེད་བ། तेरा औकात जान ལབ་ཀྱི་འདུག་ཨ། འོ་དེ་འདི་ལ་འོ་རེད། ཧ་གོ་སོང་ཨ། དེ་ཡིན་ཚར་བའི་རྗེས་ལ་ང་ཚོ་མི་སུ་ལ་བརྙས་བཙག་དགོས་ཡ་གི་སྐད་ཆ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་བཙོང་དགོས་ཀྱི་འདུག་ན་སོ་སོ་བོད་པའི་གི་ངོ་བོ་དེ་ཕར་བཙོང་། ནེ་པ་ལི་གི་པཱ་སི་པོར་ཡན་ཆད་སྒྲུག་བྱས་ནས་ཕྱི་རྒྱལ་ཁབ་ལ་སླེབས་ཡིན་པ། ཕྱི་རྒྱལ་ཁབ་སླེབས་ཚར་དུས་སྒང་ལ་ད་རིང་གི་ཉིན་མོ་ལ་ནེ་པ་ལི་དེ་སྡུག་ཅག་ཡིན་མགྱོགས། ཤར་པ་དེ་སྡུག་ཅག་ཡིན་མགྱོགས་སྐད་ཆ་བཤད་པ་ཡིན་ན་ཞབས་འདྲེན་ངོ་ཚ་ཡ་མེད་མགྱོགས་ལབ་ན་ཁྱོད་རང་དང་ཁྱོད་རང་ཚོ་འགྲོ་ཆགས་འོར་ད། དེ་བྱས་ནས་ང་ཚོ་མི་རིགས་དབྱེ་འབྱེད་ཟེར་མཁན་དེ་བྱེད་རྒྱུ་མི་འདུག་ང་ཚོ་གཅིག་སྒྲིལ་ལ་བབ་དགོས་ཀྱི་འདུག་སོ་སོ་ལྟོ་གོས་དོན་དག་ལ་ལབ་དུས་སྒང་ལ་སུ་དཀའ་ལས་རྒྱག་གི་མ་རེད། དེ་ཚོ་གང་ག་སྐྱག་རྫུན་བཤད་པ་ཡིན་ནའི་white lies ནང་ཚུད་ཀྱི་ཡོད་རེད། སྐྱག་རྫུན་དཀར་པོ་ལབ་ཀྱི་ཡོད། འོ་དེ་ནང་ཚུད་ཀྱི་ཡོད་རེད། དེ་ཚོ་ལ་ཨ་རི་གི་ཡི་གེ་སྒང་ལ་བསྡད་མཁན་དེ་ཚོ་གིས་ཧ་གོ་གི་ཡོད་མ་རེད་པས་ལབ་ན་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་ཁྱེད་རང་ཚོར་སྤྲད་ཀྱི་ཡོད་རེད། དེ་གང་ག་white lies རེད། སྙིང་རྗེ་for the survival ལབ་ཀྱི་ཡོད། གནས་སྐབས་རིང་ཁོང་ཚོ་མི་ཚེ་སྐྱེལ་ཡ་ཆེད་དུ་མི་ཚེ་ལ་གནས་ཡ་ཆེད་དུ་ང་ཚོ་ཕ་གི་ལུང་པ་དེ་ག་བ་ག་ས་ལ་དམག་རྒྱག་གི་འདུག་ལབ་དུས་སྒང་ལ་མི་དེ་ཚོ་གནམ་གྲུ་བཏང་བཏང་ནས་ཧེ་ལི་ཀོབ་ཊར་བཏང་བཏང་ནས་དབོར་ནས་འཁྱེར་ནས་ཡོང་ནས་ང་ཚོ་དེ་ཚོ་ལ་གསོན་བཅུག་གི་ཡོད་རེད། གོ་སྐབས་སྤྲད་ཀྱི་ཡོད་རེད། དེ་ཁོ་རང་ཚོ་སོ་སོ་གི་གོ་སྐབས་བཟོས་ནས་ང་ཚོ་སྒོ་སྒང་ལ་ཡོང་ནས་གོ་སྐབས་ཅིག་སློང་ཡ་དེ་ལ་ང་ཚོ་སྤྲད་མ་ཐུབ་ན་ང་ཚོ་མི་དང་མི་མ་རེད་བསམ་ནས་ཧ་གོ་བཞིན་དུ་སྤྲད་ཀྱི་ཡོད་རེད་ད། རོགས་རམ། དེ་ཚོ་ལ་ང་ཚོ་བརྩི་བཀུར་མ་བྱེད་མཐོང་མ་བྱེད། ད་རིང་ཨ་རི་གི་མི་སེར་ཆགས་སོང་ལབ་ནས་མི་གི་སྒོ་རྩ་ལ་འགྲོ་ནས་UNO ལ་སྒོ་རྡུང་ཡག་འདྲ་བོ། ཨ་ནི་ག་བ་ཡིན་ནའི་བརྙས་བཙག་ཡག་འདྲ་བོ། དེ་རྒྱ་མི་གི་གཞུང་ཚབ་ཡིན་ནའི་ཨ་རི་གི་ནང་ལོགས་ལ་ཡོད་རེད། ཨ་རི་གི་ནང་ལོགས་ལ་ཁོ་རང་ཚོ་གི་ནས་ཕྲན་རྒྱག་ནས་བསྡད་ཀྱི་བསྡད་ཀྱི་ལ་དེ་ལ་ཡ་འཐབ་རྩོད་འདྲ་བོ་བཏང་བྱས་པ་ཡིན་ན་དེ་ང་རང་ཚོ་གི་དབུ་མའི་ལམ་གོ་ཡ་ད་ཕ་ཚེ་ཕ་རེད། ཁོ་རང་ཚོ་གི་སུ་དང་སུ་གི་ད་རིང་ང་དེ་ལ་མིའུ་ཟིག་ཆེན་པོ་ཅིག་བཏང་བསྡད་པ་ཡིན་ན་ངའི་ནེ་བར་གི་ལམ་སང་པུ་ལིས་སྐད་བཏང་གི་རེད། ག་ལ་ན་ལྕགས་སྲིན་གྱི་འདུག noise pollution ལབ་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་གི་སྒང་ལ་ང་ཚོ་བསམ་བློ་བཏང་ནས་མི་དེ་མི་ནང་བཞིན་བཞིན་བསྡད་དགོས་འདུག་ཨ། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་ནང་ལ་སླེབས་ཚར་བའི་རྗེས་ལ་ཕྱི་རྒྱལ་ཁབ་ཡོ་རོབ་ལ་སླེབས་ཚར་བའི་རྗེས་ལ་བོད་ནང་ལོགས་ལ་འགྲོ་མཁན་བོད་པ་ཁ་ཤས་ཤིག་འདུག་ལབ་པ་ཡིན་ནའི་ཡིན་ན་ཡིན། Why not? ང་ཚོ་གི་རུཊ་རེད་བ། ང་ཚོ་གི་རྩ་བ་རེད་བ། ང་ཚོ་གི་ཕ་མ་སྤུན་ཀྱག་ཕ་ནས་ཕ་ཡོད་རེད་བ། འགྲོ་དགོས་ཀྱི་རེད་བ། འགྲོ་སོང་ན་ལམ་སང་དོགས་པ་བྱེད་ཡ་རེད་བ། ཨོ་ཁོ་གཅིག་རྒྱ་མི་གི་གཅིག་ཡིན་ས་རེད་ལབ་རེད་བ། ཨོ་དེ་འདྲས་ཀྱི་བསམ་བློ་ཆུང་ཆུང་དེ་ཚོ་གི་བྱས་ནས་འགྲིག་གི་ཡོད་མ་རེད། ལོས་འགྲོ་ཁོ་ཕ་གི་ནང་ལ་ སོ་སོ་ཕ་མ་སྤུན་ཀྱག་ཡོད་རེད། སོ་སོ་གི་འབྱུང་ཁུངས་ཕ་གི་རེད། ལོས་འགྲོ། དེ་འདྲའི་གང་ག་འགྲོ་ཚར་བ་ཅིག་ལ་ཁྱོད་རང་དེ་འདྲའི་འགྲོ་ངེས་བྱས་ནས་དེ་འདྲའི་འགྲོ་ངེས་བྱས་ནས་ལོས་ད་ཀམ་སེ་ཀམ་ཕ་གི་རྒྱ་མི་གི་ག་ས་ཨེམ་བྷེ་སི་གི་མདུན་ལ་འགྲོ་ནས་ང་ཚོ་བོད་རྒྱལ་དར་དེ་ཚོ་སྤུངས། རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་ཚོ་ཕ་གི་ལ་སྒྲོན་ནས་དེ་གང་ག་ག་རེ་ལབ་དགོས་རེད། རླུང་རྟ་མར་བཅག་གི་མི་འདུག་ཨ་ལས་ཇོ་ཨ། ཅི་ཧ་གོ། ཁྱོད་རང་ཚོ་རྒྱབ་ལོགས་རྒྱབ་ལོགས་ནས་ལག་པ་ཡི་ཟེར་གྱི་ཡོད་ཀྱི་རེད། འདི་ནས་སྐད་རྒྱག་ག་འདྲ་བོ་ཆ་ག་ཅིག་རྒྱབ་ལོགས་ནས་ལས་ཆེན་ལག་པ་ཟེར་ཇོ། འོ་དེ་འདྲའི་གང་ག་བྱས་ཚར་དུས་སྒང་ལ་ཀམ་སེ་ཀམ་ང་རང་ཚོ་བོད་མི་རིགས་དེ་ཚོ་དེ་བཀྲ་ཤིས་རྒྱ་མཚོ་ཡིན་ན་རེད། ད་བསམ་གཏན་ཁོ་རང་ཡིན་པ་ཡིན་ན་རེད། ཁོ་ཚོ་འདྲ་བོ་དེ་ཚོ་ཁ་ཤས་ཤིག་བོད་ནང་ལོགས་ལ་འགྲོ་བ་ཡིན་ན་འགྲོ་བ་ར། དེ་ཚོ་ལ་ང་ཚོ་གི་དེ་འདྲའི་མིག་ལྟ་སྟངས་སྡུག་ཅག་འདྲ་བོ་ལྟ་བྱས་པ་ཡིན་ན་དེ་ཁྱེད་རང་རང་གི་ཨ་ནི་མི་རིགས་ལ་རིན་ཐང་མེད་པའི་ད་ཨ་ནི་བསླབ་བྱ་ཡིན་པའི་ད་ཨ་ནི་ག་ལབ་དགོས་རེད། ཡིད་ཆེས་ཀྱི་རྩ་བ་དེ་མེད་པའི་གི་རྟགས་དེ་སྟོན་གྱི་ཡོད་རེད། तू हिल गया ལས་བྱ། बस तू हिल गया ལས་བྱ། སླ་བོ་ཞུ་འདུག་ལས་བྱ། ཧ་གོ་སོང་། གལ་སྲིད་མི་གཅིག་གིས་སླེབས་ནས་ངའི་མདུན་ལ་ང་ཡི་སྐོར་ལ་སྡུག་ཅག་ཅིག་ལབ་སོང་ནས་དེ་མི་དེ་གིས་ད་རིང་ལབ་རེད་དེ་དེ་གིས་སང་ཉིན་གནངས་ཉིན་ཕན་ཐོགས་ས་རེད་ལབ་ན་ང་སྡུག་ཅག་ལབ་གི་མ་རེད། འདི་ལ་ངས་ཀྱི་འདི་ལ་ཁ་གཏད་བཅག་གི་མ་རེད། ག་ལབ་ན་ཡོང་སྲིད་པའི་གི་སྒང་ལ་རྒྱ་ཆེ་ས་ནས་ལྟ་ནས་བཤད་ཀྱི་ཡོད་པ་ཡིན་ན་འདི་ལ་ང་ཚོ་འདུག་རེ་རེ་གཉིས་གཉིས་ལ་ཁ་གཏད་བཅག་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་འདྲའི་ཚང་མ་ཡིན་ཚར་དུས་སྒང་ལ་ང་ཚོ་གིས་དེ་ཚོ་སྒང་ལ་བསམ་བློ་ཅི་ཡང་བཏང་གི་མི་འདུག་ང་ཚོ་བོད་མི་མང་གི་བསམ་བློ་རྒྱ་ཆེན་པོ་ངོས་བཏང་གི་མི་འདུག་ལབ་ནས་ལབ་དགོས་རྒྱུ་མཚན་དེ་འོ་དེ་ཆགས་ཡོད་རེད། ཧ་གོ་སོང་ཨ། ད་ཡིན་ཚར་བ་རེད། ང་ཚོ་ཕྱི་རྒྱལ་ཡོ་རོབ་ཨ་རི་ཁང་དེ་བ་ལ་སྤྲད་མ་ནང་བཞིན་ཐོག་ཚར་བ་རེད། དེ་བ་གི་མི་སེར་ཁྱེར་ནས་བསྡད་ཡོད་རེད། ད་རིང་བོད་རྩ་དོན་གྱི་སྒང་སླེབས་ཡོང་དུས་སྒང་ལ་ད་རིང་ཡིན་ན་ཡང་ག་ལབ་དགོས་རེད། རྐུབ་ཏག་ཏག་བཏང་ནས་ནི་འགྲོ་ནས་མི་གཞན་པ་གི་རྒྱལ་ཁབ་གཞན་པ་གི་ལག་སྐྱེས་ཅིག་འཁྱེར་ཚར་བ་རེད། ད་རིང་ཡིན་ནའི་བོད་རྩ་དོན་ལ་ཕན་མ་ཐོགས་ནས་གནོད་དུ་མ་སྐྱེལ་ད་ལས་བྱ། ད་ལྟ་ཡོད་པ་བ་ཅག་ཀུ་ཅག་ག་རེ་ཡོད་པ་འདི་ལ་སོ་བརྒྱབ་ནས་སོ་སོ་བ་གི་རྒྱང་གི་ཡིན་ལབ་དུས་སྒང་ལ་དེ་ཏག་ཏག་བསྡད་གི་མི་འདུག་ངོ་ཚ་ཡ་ཡོད་ཞེས་ཁྱོད་རང་ང་ཚོ་ཕྱི་རྒྱལ་ཁབ་ལ་ཡོང་ནས་མི་སེར་ཞིག་ལེན་བསྡད་ཚར་བ་རེད། ང་ཚོ་ཕན་ནི་ཐོགས་ཐུབ་གི་མི་འདུག་ཡིན་ན་ཡང་བོད་ནང་ལོགས་ལ་ཡོད་མཁན་མི་དེ་ཚོ་ལ་བསམ་ཤེས་བྱས་ནས། དེ་ཚོ་ལ་གནོད་མ་སྐྱེལ་ཨ། གྲོངས་འགྲོ་མཁན་དེ་ཚོ་གི་རྣམ་ཤེས་དེ་ཚོ་ལ་ཡིན་ནའི་ང་ཚོ་གི་མཆོད་པ་ཅིག་ཕུལ་ནས་མ་ཎི་བགྲང་དགོས་རེད་མ་གཏོགས་ང་རང་ཚོ་གི་བྱེད་སྟངས་དེ་གི་ཁོ་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ཁོ་ཚོ་ག་བ་ལ་སྐྱེ་བ་ལེན་བསྡད་ཡོད་ནས་དེ་ཚོ་ལ་གནོད་པ་བྱེད་ཀྱི་རེད་ད། དེ་ཚོ་གི་སྲོག་བློས་བཏང་ཡོད་རེད་ད། སྲོག་རྒྱན་ལ་བཞག་ནས་ཁོ་ཚོ་གི་ལས་ཀ་དེ་འདྲ་ཅིག་ལས་ཡོད་དུས་སྒང་ལ་དེ་ཚོ་ལ་ང་ཚོ་གི་བསམ་བློ་བཏང་དགོས་ཀྱི་རེད་ད་ལབ་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་ལས་ང་ཡིན་ང་ལས་ཁྱོད་ཡིན་ཅི་ཅི་མི་གཅིག་ལ་བྱུང་སོང་ནས་དེས་ཆབ་སྲིད་ནང་ཁྲིད་ཡོང་གི་འདུག་བུད་མེད་བཙན་གཡེམ་བྱུང་ན་ཡང་ཆབ་སྲིད་ནང་ཁྲིད་ཡོང་གི་འདུག་སློབ་གྲྭ་ནང་ལོགས་ལ་གཅིག་སྤུ་གུ་དེ་ཚོ་ལ་དཀའ་ངལ་བྱུང་སོང་ལབ་ན་དེས་ཆབ་སྲིད་ནང་ཁྲིད་ཡོང་གི་འདུག་མི་སྒེར་གྱི་སྐད་ཆ་གང་ག་ཡར་འཐེན་ནས་ཆབ་སྲིད་ཀྱི་རྣམ་པ་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་སྐྱོན་འཛུགས་ཅིག་བྱས་བཞག་གི་འདུག་རེད་བ། ཧ་ལམ་མ་སོང་ན་རེད་བ། ཚང་མ་གི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཡོང་ནས་ཨ་ནི་ལྟ་དགོས་མཁན་བཟོ་འདྲ་འདྲ་བོ་ཅིག་དེ་འདྲའི་བྱས་ཡོད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དངོས་ཡོད་གནས་ཚུལ་ལ་སྤྱི་པའི་སྒང་ལ་ཡིན་པ་ཡིན་ན་སོ་བརྒྱབ་ནས་ཟ་ག་ཡོང་མཁན་ཚང་མ་ཡོད་རེད། ཡག་པོ་ཅིག་བྱུང་སོང་ན་ངས་འཇོན་ཡིན་དང་ངས་བྱས་ཡིན་ལབ་ནས་ཀྲེ་ཌིཊ་ལེན་མཁན་ཚང་མ་ཡོང་གི་རེད། ཅིག་དཀའ་ངལ་བྱུང་སོང་གནོད་བསྐྱལ་སོང་དངོས་གནས་དེ་ཤེས་དགོས་ས་དེ་ཤེས་དགོས་འདུག་ཤེས་དགོས་ས་དེ་ཧ་གོ་དགོས་ཡ་དེ་གོ་དགོས་ཀྱི་འདུག་ལབ་ན། སུ་གང་ཅིག་ལ་དུས་ཚོད་ཡོད་མ་རེད། ང་ལ་སྤུ་གུ་ཡོད། ང་ལ་ནང་མི་ཡོད། ང་ལས་ཀ་འགྲོ་གི་ཡོད། ལས་ཀ་ཁོ་རང་ཚོ་ལ་མ་གཏོགས་ལས་ཀ་མེད་པ་ནང་བཞིན་ཅིག་རེད། འོ་དེ་འདྲས་ཀྱི་ཇུས་གཏོགས་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་ཆབ་སྲིད་ལ་ཞེ་པོ་ཅིག་ཤེས་ཀྱི་ཡོད་པའི་གི་རྣམ་པ་གི་བྱས་ནི་ང་རང་ཚོ་གི་བོད་པའི་གི་ང་རང་ཚོ་རྐང་པ་ལ་སྟ་རེ་རྒྱག་གི་འདུག་ལབ་པའི་རྒྱུ་མཚན་འོ་དེར་ཐུག་གི་ཡོད་རེད། ད་མི་མང་ཧ་གོ་ཅི་ཡ་ཧ་གོ་སོང་། ཡིན་པ་དེ་ཡིན་པ་གང་བཞག་ན་འགྲིག་གི་རེད། དེ་ཡ་མཇིང་པ་སྒང་ལ་འཁྱེར་ནས་སོ་ཤལ་མི་ཌི་ཡ་ནང་ལ་ཡ་ཡ་ཨོར་ཕ་གི་ཤེར་བྱེད་མ་མ་ཨོར་ཕ་གི་ཤེར་བྱེད་བྱས་ནས་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། ཧ་གོ་དགོས་ཡ་སོ་སོ་ནང་གི་སྐད་ཆ་ཧ་གོ་དགོས་རེད། ད་གྲོས་ཚོགས་ནང་ལོགས་ལབ་ཡོད་རེད། ང་ཚོ་ནང་ལོགས་ལ་སྐད་ཆ་བཤད་མ་བཤད་ཡོད་མ་རེད། གོ་གི་མ་རེད་ལབ། དེ་གོ་གི་མེད་ན་ང་ཚོ་འཐབ་རྩོད་བྱེད་དགོས་ཡ་ཡོད་མ་རེད། ཧ་གོ་སོང་། ང་ཚོ་འདི་སྒང་ལ་སྐད་ཆ་བཤད་དགོས་ཡ་ཁོ་རང་ཆགས་ཀྱི་ཡོད་མ་རེད། ང་ཚོ་བོད་པ་ཡིན་ལབ་ནི་ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། ཨ་མེ་རི་ཀ་ལ་བསྡད་མཁན་ཚོ་ཨ་མེ་རི་ཀན་ཆགས་ས་རེད། ཁེ་ན་ཌ་ལ་བསྡད་མཁན་དེ་ཚོ་ཁེ་ན་ཌི་ཡན་ཆགས་ཡོད་རེད། ཨིན་ཌི་ཡ་ལ་བསྡད་མཁན་ཚོ་ཨིན་ཌི་ཡན་ཆགས་ཡོད་རེད། བལ་ཡུལ་ལ་བསྡད་མཁན་ཚོ་ནེ་པ་ལིས་ཆགས་ཡོད་རེད། ད་ག་ནང་བཞིན་འབྲུག་ལ་བསྡད་མཁན་དེ་ཚོ་བྷུ་ཊ་ནིས་ཆགས་ཡོད་རེད། ཧ་གོ་སོང་ཨ། སོ་ང་ཚོ་རྩོད་དགོས་ཡ་མི་འདུག་ཨ། ཨ་ནི་ང་ཚོ་འདི་ག་རེ་བྱས་ནས་འདི་ཁྱོད་རང་ཚོ་མི་45གི་ནང་ལོགས་ལ་ཕར་རིལ་རིལ་དང་ཚུར་རིལ་རིལ་བྱས་ནས་འདི་བར་ལ་ང་རང་ཚོ་གི་ཡག་སྡུག་གི་བར་ལ་བཤད་དགོས་ཡ་ཆགས་ཀྱི་མི་འདུག་ཨ། སྟབས་ཚིག་རྒྱབ་ལས་བྱ། དོན་དག་མེད་ས་ལ་འདི་གྲོས་ཚོགས་ག་དུས་ནས་བཏོན་རོགས། སྤྱི་ཚོགས་ནང་ལོགས་ལ་རྙོག་གླེང་རྐྱང་རྐྱང་རེད་ཤག་ལས་བྱ། བན་ག་ར་ལས་བྱ། འོ་དེ་རེད་བ། དེ་བྱས་ནས་ང་ཚོ་ཌའི་ལོག་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་ནང་ལོགས་ལ་ཌའི་ལོག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། གོ་རྟོགས་ཡིན་གཅིག་མིན་གཅིག་འཕྲོད་དགོས་ཀྱི་ཡོད་རེད། ད་ཁ་གཅིག་གིས་རྐང་བཙུགས་ནས་གོ་གི་མེད། གོ་རྟོགས་འཕྲོད་ཀྱི་མེད་ལབ་ནས་ཟུར་ལ་བསྡད་ཀྱི་ཡོད་ན་དེ་ཚོ་ཕར་ཟུར་ལ་བཞག་བཞག་དགོས་ཀྱི་ཡོད་རེད། ཡང་མིན་ན་དེ་འདྲའི་སྐད་ཆ་བཤད་མཁན་འགའ་ཤས་ཅིག་འདུག་མིང་བཏོན་མི་དགོས་ནས། ཚོགས་པ་གི་མིང་བཏོན་མི་དགོས་ནས་དེ་འདྲའི་འགའ་ཤས་ཅིག་སྤྱོད་པ་ངན་པོ་བྱས་ནས་འགྲོ་བསྡད་ཀྱི་འདུག་ལབ་འདི་ག་ས་ང་ཚོ་ཤེས་ཐུབ་ཀྱི་རེད་བ། ཡིན་པ་དེ་ཡིན་པ་བཤད་ཡ་ལ་ང་ཚོ་སྐྲག་དགོས་ཡ་དེ་ཞེད་དགོས་ཡ་ཡོད་མ་རེད་བ། ག་རེ་ལབ་ན་དེ་ཡིན་པ་དེ་ཡིན་པ་རེད་བ། ཕེག་ཊི་རེད་བ། འཛམ་བུ་གླིང་དེ་རིང་ཁ་སང་ཚང་མ་གི་ཕེག་ཊི་བཤད་འགྲོ་བ་ར། ང་ཚོས་ཕེག་ཊི་བཤད་ན་འགྲིག་གི་འདུག་ང་རང་ཚོ་མི་རེ་རེ་གཉིས་གཉིས་སྒེར་གྱི་ཕེག་ཊི་བཤད་ཐུབ་ཀྱི་ཡོད་ན་ཡ་གི་སྒང་ནས་སྲིད་གཞུང་དང་ག་ལབ་དགོས་རེད། གཞུང་འདི་ཚོ་གི་ཕེག་ཊི་བཤད་ལ་ག་རེ་ཧང་སང་ཡ་རེད། ད་མཐོང་གི་འདུག་དང་པོ་ད་རིང་འདི་UNO་ནང་ལོགས་ལ་ཊྲམ་གྱིས་སྐད་ཆ་ག་འདྲ་ག་འདྲ་བཤད་འདུག་ཧ་ལས་པར་ད་དེ་འདྲའི་འདྲ་བོ་ང་ཚོ་ལ་བཤད་མཁན་དགོས་ཀྱི་རེད། ག་རེ་བྱས་ན་དེ་འདྲའི་འདྲ་བོ་མི་མེད་དུས་སྒང་ལ་འཛམ་བུ་གླིང་མི་འདི་ག་བ་ཡིན་ནའི་མི་འདི་རྐུབ་བརྒྱབ་ནས་ཨ་ནི་ག་བ་ཡིན་ནའི་མཉམ་དུ་མཉམ་དུ་མཉམ་དུ་དཔུང་སྒྲིག་འགྲོ་གི་འདུག་འོ་འདི་གི་རྐྱེན་གྱིས་འགྲིག་གི་ཡོད་མ་རེད། དེ་རིང་ཁ་སང་ང་ཚོ་གི་དོ་སྣང་བྱས་ཡོད་ན་སྤྱི་ཚོགས་ནང་ལོགས་ལ་སྔོན་མ་སྤྱི་ཚོགས་ག་འདྲས་ཡོད། སྔོན་མ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་བཤད་མཁན་དེ་ཚོས་མི་ཨོ་ཙི་དེ་ཚོ་གིས་བཤད་ཀྱི་རེད། ང་ཚོ་མི་མང་ཆེ་གིས་ཉན་གྱི་རེད། དེ་རིང་ཁ་སང་ལག་པ་ལ་མོ་བཱའིལ་སླེབས་དུས་ལ་དེ་སྒང་ལ་ཚང་མ་ཡུ་ཊུབ་པར་ཆགས་ཡོང་དུས་སྒང་ལ་ཨ་ནི་ཆབ་སྲིད་སྒང་ག་མི་འདི་ད་མེན་སི་ཊ੍ರೀམ་མི་ཌི་ཡ་གི་ཆབ་སྲིད་སྒང་ལ་བཤད་པ་ཡིན་ནའི་ཆབ་སྲིད་དེ་ཐེབས་ཆག་ཞུ་བ་དེ་འདྲ་བཤད་ཡོང་གི་འདུག་ཁ་ཆུང་ཆུང་ཞུ་བ་དེ་འདྲ་བཤད་ཡོང་གི་འདུག་ག་ལབ་དགོས་རེད། མི་ལ་མཐོང་མེད་ཀྱི་རོ་བཟུང་མེད་ཀྱི་རོ་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་དེ་འདྲ་བཤད་ཡོང་དུས་སྒང་ལ་ཨ་ནི་དངོས་གནས་མི་ལ་དཔག་ཚོད་དང་གདེང་ཚོད་དང་དབང་ཐང་དང་མི་ལ་ལྗིད་ཁོག་མེད་ཀྱོག་གི་སྐད་ཆ་འདྲ་བོ་ཅིག་ཁོ་རང་ཚོ་གི་མེན་སི་ཊ੍ರೀམ་གྱི་རང་བཤད་ཡོང་དུས་སྒང་ལ་ང་ཚོ་མི་སྐྱོ་མོ་ད་ཡིན་ད་ཡིན། འདི་ཡུ་ཊུབ་པར་བྱང་བྱུང་ཡིན་ད་ཡིན་ད་ཡིན་ལབ་ཡ་འདྲ་བོ་ཆགས་ཀྱི་འདུག་འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཨ་ནི་ཕྱོགས་གཅིག་ནས་མེན་སི་ཊ੍ರೀམ་མི་ཌི་ཡ་དེ་ཚོ་ཡང་གང་ག་གཞུང་དང་གཞུང་ལ་འགྲིམ་ནས། ད་ང་ཚོ་གཞུང་ག་བ་དང་ག་བ་ལྟ་ནས་ལྟ་དང་གཞུང་དེ་ཁག་གཉིས་དང་ཁག་གསུམ་ལ་རིལ་བསྡད་རྒྱུ་རྐྱང་རྐྱང་རེད། རྒྱ་གར་ནང་ལོགས་ལ་ཡིན་ནའི་ཀོང་རེས་དང་BJP་འདྲ་བོ་རེད། ད་ག་ནང་བཞིན་ཨ་རི་ལ་ཌེ་མོ་ཀྲེ་ཊི་དང་རི་པབ་ལིག་འདྲ་བོ་རེད། སྟབས་ཡག་ནི་ང་རང་ཚོ་བོད་པའི་དེ་ཡུ་ནི་ཀེ་མ་རལ་རེད། དེ་ཡིན་ནའི་ཡང་ད་དུང་འདི་ལ་ཡང་གོ་རྟོགས་མ་འཕྲོད་ནས་རྐང་བཙུགས་ནས་མི་ཕྱི་རྒྱལ་དཔེ་རྐྱང་རྐྱང་ཞུ་དཔེ་རྐྱང་རྐྱང་ཞུ་ནས་ང་ཚོ་ཡང་ཁ་གཉིས་ཡིན་མདོག་མདོག་བྱེད་ག་བྱེད་དགོས། ང་ཚོ་ཁ་གཉིས་ཅི་ཡང་མ་རེད། ཡིན་ནའི། ད་ཕྱི་རྒྱལ་ཁབ་ཀྱི་འདི་ཚོ་ནང་ལོགས་ལ་ཁོ་རང་ཚོ་ཁག་གཉིས་ལ་ཡོད་དུས་སྒང་ལ་ཨ་ནི་མི་ཌི་ཡ་གཅིག་འདི་ཕྱོགས་ལ་འགྲིམ། མི་ཌི་ཡ་གཅིག་འདི་ཕྱོགས་ལ་འགྲིམ། འདི་གི་ཕན་ཌིང་དེ་སྤྲད། འདི་གི་ཕན་ཌིང་དེ་སྤྲད། ཁ་དམག་རྒྱག་ཡ་ལ་ཕན་ཐོགས་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ལུང་པ་རྒྱལ་ཁབ་ད་ག་རང་གི་མི་སེར་ལ་ཕན་ཐོགས་ཀྱི་ཡོད་རེད་པས་ལབ་ན་ནོ། ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ད་རིང་གི་ཉིན་མོ་ལ་བལ་ཡུལ་ནང་ལོགས་ག་རེ་ཟ། ཨ་རི་ནང་ལོགས་ལ་གཏོར་བཤིག་བརྒྱབ། རྐུ་མ་བརྒྱབ། ཇག་པ་བརྒྱབ། མི་ལམ་ཁ་ལ་མི་བསད། སྦྱིན་པ་ནས་ཅན་འཕྲོག་དེ་ནས་མར་ཚོང་ཁང་གང་ག་རྡིབ། ཚོང་ཁང་གང་ག་རྐུ་མ་བརྒྱབ་བྱེད་ཀྱི་འདུག་ད་ཊྲམ་གྱིས་ཕུད་དགོས་ཀྱི་འདུག་ལབ་ན། ད་ལྟ་སྲིད་བློན་ཊྲམ་རེད་བ། ཊྲམ་གྱིས་ཕུད་དགོས་ཀྱི་འདུག་ལབ་ན་དེ་དང་དེ་འདྲ་བོ་དེ་ཚོ་ཕུད་དགོས་ཀྱི་འདུག་རྐུ་མ་བརྒྱབ་མཁན། ཇག་པ་བརྒྱབ་མཁན། བཙན་གཡེམ་བྱེད་མཁན། མི་རིགས་རིགས་རྡོ་རིགས་ངན་ཚད་བྱེད་མཁན་དེ་ཚོ་རེ་རེ་གཉིས་གཉིས་ཟིན་ནས་མགོ་སྤུ་སྐོར་ར་ཟིན་ནས་མར་ཕུད་དགོས་ཀྱི་འདུག་ལབ། དེ་བདེན་པ་རེད་བ། ད་ཡིན་ཚར་བ་རྗེས་ལ་ཁོ་ལ་རོགས་པ་བྱེད་ཡ། ང་ཚོ་གི་ཨ་རི་དེ་བཟོ་ཡ་གི་ཆེད་དུ་ཌེ་མོ་ཀྲེ་ཊི་གི་རོགས་པ་བྱེད་ཡ་གི་ཚབ་ལ་ཌེ་མོ་ཀྲེ་ཊི་གི་ཁྱི་དང་ཨབ་ཕྲུག་དེ་ཚོ་ཨབ་ནི་ག་རེ་ལབ་ཡོད་རེད། ཨོ་ཊྲམ་གྱིས་དེ་འདྲས་ལབ་པ་ཡིན་ན་དང་ཤོས་ཊྲམ་གྱི་སྐྱེ་དམན་ཁོ་རང་ཕུད་དགོས་འདུག་ལབ་ཡོད་རེད། ཊྲམ་གྱི་སྐྱེ་དམན་ལབ་ཡོད་རེད། ང་ཁྲིམས་རྒྱག་འདོད་ཀྱི་ཡོད། ག་རེ་ཕུད་ཀྱི་ཡ་ལབ་ཡོད་རེད། ང་ཚོ་ཨ་རི་ཟེར་མཁན་ལུང་པ་ཁོ་རང་བཟོ་མཁན་ཁོ་རང་ཕྱི་ནས་སླེབས་ཀྱོག་མི་རྐྱང་རྐྱང་གིས་བཟོས་ཀྱོག་རེད། ཁྲིམས་རྒྱབ་མཁན་དངོས་གནས་ལུང་པ་ལ་གུས་བརྩི་དང་བྱམས་པོ་བྱེད་མཁན་དེ་ཚོ་དགོས་ཀྱི་ཡོད་ལབ་ཡོད་རེད་མ་གཏོགས། སྡུག་རུས་ངན་ཚད་བྱེད་མཁན་དེ་ཚོ་དགོས་ཀྱི་ཡོད་ལབ་ཡོད་མ་རེད། ད་ད་ལྟ་ཉེ་ཆར་ཉིས་སྟོང་ག་རེ། 2023་དང་22་ཀྱི་བར་ལ་དེ་ཉིས་སྟོང་དེ་ཚོ་2024་གི་བར་ལ་མི་མང་པོ་ཅིག་ཨི་ལི་གལ་ཨི་མི་གྷི་རེན་ཊི་མང་པོ་ཅིག་འཐེན་སླེབས། དེ་ཚོ་གི་ཨ་ནི་ཧོ་ཊེལ་རྫིག་རི་རྫིག་ཚད། ང་ཚོ་བོད་པ་དེ་ཚོ་ཧོ་ཊེལ་ལ་ལས་ཀ་བྱས་ནས་ཌོ་ལར་རག་གི་འདུག་ལབ་ན་ཧང་སང་གི་ཡོད་རེད། དེ་ཧོ་ཊེལ་ལ་བསྡད་མཁན་དེ་ཚོ་མི་དེ་ང་ཚོ་དེ་ལ་ལས་ཀ་བྱས་ནས་ཁྲིམས་རྒྱག་གི་ཡོད་རེད། དེ་ལ་བསྡད་མཁན་དེ་ཚོ་མི་དེ་སྐྱིད་ད་ཉམས་ཆུང་བསྡད་ནས་ལས་ཀ་ལས་དགོས་ཀྱི་ཡོད་མ་རེད། ཁོ་ཚོ་ཕེ་རེ་རྒྱབ། རྐུ་མ་རྒྱབ། མི་ལ་བཅོམ། ལམ་ཁར་འགྲོ་མཁན་དེ་ཚོ་ལ་གནོད་པ་བྱས་བྱས་འགྲོ་གི་ཡོད་རེད། དེ་ཚོ་དེ་ཧོ་ཊེལ་ནང་ལ་བཞག་དེ་ཚོ་ལ་ཁ་ལག་སྤྲད། ལྟོ་གོས་སྤྲད། ཁང་གླ་སྤྲད་བྱས་བཞག་གི་ཡོད་རེད། དེ་ཚོ་དྲན་དེ་ཨ་ནི་ག་ལབ་དགོས་རེད། ཨི་ལི་གལ་གི་ཨི་མི་གྷི་རེན་ཊི་གི་མིང་ལ་ཨ་ནི་པར་ཊི་གཉིས་ཀྱི་ཕྱོགས་རིས་ལངས་ནས་ཨ་ནི་འོས་བླུག་ག་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་ཉེན་ཁ་ལ་བཅོམ་དང་མི་འདུག་ད་རིང་བལ་ཡུལ་ནང་ལོགས་ལ་བྱུང་ཀྱོག་དེ་ཁོ་རང་ཚོ་གི་ཡག་པོ་ཅིག་བྱུང་ན་བསམ་ནས་ཇེན་ཛི་གི་སྐད་འབོད་བརྒྱབ་ནས་ཡག་པོ་ཅིག་བྱས་བྱས་པ་རེད་དེ། དེ་ཧའི་ཇེག་བྱུང་བ་རེད། ཡིན་ན་ཡང་ང་རང་ཚོ་ཨ་རིའི་ནང་ལོགས་ལ་ཧའི་ཇེག་སུ་གིས་བྱེད་ཀྱི་ཡོད་རེད་ལབ་ན་པོ་ལི་ཊི་ཀལ་པར་ཊིས་གིས་ཁྱེད་རང་ཧའི་ཇེག་བྱེད་ཀྱི་འདུག་ཨོ་དེ་འདྲས་བྱས་ཡོང་དུས་སྒང་ལ་དེ་འདྲའི་གྲངས་ཀྱིས་ང་ཚོ་ལ་ཆབ་སྲིད་དེ་དགོས་ཡག་མི་འདུག་ཟེར་ནས་མི་གི་མི་རིགས་གང་ག་ཡར་ལངས་ནས་སྐད་རྒྱག་གི་ཡོད་རེད། དེ་ང་ཚོ་ག་ཚོད་ཀྱི་ཧ་གོ་གི་ཡོད། ད་ང་རང་ཚོ་མཛུབ་གུ་སྒང་ལ་གྲངས་ཀ་ཡོད་ཀྱོག་བོད་པ་དེ་ཚོ་ག་པར་འགྲོ་ནས་གཅིག་རག་དགོས་འདུག་གཅིག་ཟ་དགོས་ཀྱི་འདུག་གཅིག་ཐོབ་ཐང་གཅིག་དགོས་ཀྱི་འདུག་ལབ་ན་རྒྱལ་བ་རིན་པོ་ཆེ་གི་སྐུ་པར་མདུན་ལ་འཁྱེར་ནས་ལབ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་ལབ་ནས་འགྲོ་ག་གཅིག་རེད། ཨ་ནི་གཅིག་ག་ལབ་དགོས་རེད། སོ་སོ་གི་བསམ་སྐྱོ་དང་སོ་སོ་གི་ཨ་ཞང་དང་ཨ་ཁུ་དང་བུ་མོ་དང་དེ་ཚོ་ལ་ཐོབ་ཐང་རག་མ་སོང་ལབ་ནས་ཨ་ནི་དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་དང་གང་ག་ལ་ཨ་ནི་མཚན་སྨད་ཞུ་ཡ་ལ་གྲ་སྒྲིག་ཡོད་རེད། སོ་སོ་གི་རང་བཙན་རྩོད་ཡ་ལ་གྲ་སྒྲིག་ཡོད་རེད། ད་ལྟ་བར་དུ་ཆུ་བཞི་སྒང་དྲུག་གི་བརྒྱུད་ནས་མི་ག་ཚོད་མི་གི་ལོ་རྒན་པ་ག་ཚོད་ཀྱི་རང་སྲོག་བློས་ཡོད་རེད། དཀའ་ལས་རྒྱག་ཡོད་རེད། དེ་ཚོ་གང་ག་རྡོག་རྩ་མནན་ནས་འགྲོ་རྩིས་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་ཆུ་བཞི་སྒང་དྲུག་གི་ནང་ལོགས་ལ་ཡོད་བཞག་ཡོད་ཀྱི་དམག་མི་དེ་ཚོ་དང་ཁྲག་དང་རྣག་གི་འབྲེལ་བ་རུས་ཁོག་དང་། དེ་ཁྲག་རྣག་རུས་ཁོག་དང་འབྲེལ་བ་ཅི་ཡང་མེད་རྒྱུ་དེ་ཚོ་ཨ་ནི་ཐོབ་ཐང་རྩོད་ག་ཡོང་ནས་ཆུ་བཞི་སྒང་དྲུག་ཡིན་ལབ་འདྲ་བོ། བསྟན་སྲུང་དང་བླངས་དམག་ཡིན་ལབ་མགོ་ཚོས་ལ་མ་ཚོས་ལ་གང་ག་མཉམ་དུ་མཐུད་རྒྱག་ནས་སྦྱར་ནས་ཡོང་ནས་ཨ་ནི་ཁེ་ཕན་ཅིག་ལེན་ག་སླེབས་ཀྱི་འདུག་ཨ། འོ་དེ་ཚོ་གི་བྱས་ནས་འགྲིག་གི་ཡོད་མ་རེད། དེ་འདྲའི་བྱས་ཡིན་ཙང་ཨ་ནི་ང་རང་ཚོ་གི་རྐང་པ་ལ་ང་རང་ཚོ་གི་སྟ་རེ་རྒྱག་གི་འདུག་དེ་བསམ་ཤེས་བྱེད་ཐུབ་མཁན་གྱི་མི་ནག་ཅིག་ཆགས་ཀྱི་ཁོ་རང་ཡོད་མ་རེད། དེ་དང་དེ་འདྲ་བོ་དེ་ཚོ་ག་བ་ཡིན་ནའི་འགྲོ་ནས་རྩམ་པ་སྒམ་ག་འགྲོ་གི་ཡོད་རེད། རང་བཙན་རྩམ་པ་རེད། ལ་དྭགས་ལ་རྩམ་པ་ཡག་པོ་རག་གོ་རག་གོ་ལབ་འདུག་ཨ། མི་མང་ལ་དྭགས་ལ་རྩམ་པ་ཡག་པོ་དཔེ་རག་གོ་རེད་ལ་གོ་སོང་ར། ད་ད་རིང་འཇུ་ཆེན་དཀོན་མཆོག་དང་ཨ་ནི་ཀ་ར་དངོས་གྲུབ་གཉིས་ལ་དྭགས་ལ་ཡང་སྐོར་སྐྱོད་འགྲོ་ཡ་རེད་འདུག་ཨ། ག་ལ་འོ་རེད། ང་རང་ཚོ་གི་ག་ལ་འོ་རེད། སྐབས་17་དེ་ནི་རྫོགས་ཚར་བ་རེད། རྫོགས་ཚར་བའི་རྗེས་ལས་ཀ་ནི་ཡོད་མ་རེད། བྱེད་དགོས་ཡ་དེ་གྲོས་ཚོགས་ནང་ལ་ནི་བྱས་མ་སོང་། 35་འདྲ་བོ་ཅིག་ལྷག་འཕྲོ་བཞག་འགྲོ་བ་རེད། ད་དེ་སྐོར་སྐྱོད་འདྲ་བོ་ཅིག་འགྲོ་ནི་ཆོག་ཅེས་ཡོད་རེད་པས། ད་གང་ལྟར་མེད་ཁོ་རང་ཚོ་རང་བཙན་རྩམ་པ་སྐམ་པོ་འདི་དང་སྒམ་ག་སླེབས་རེད། ལ་དྭགས་ལ་རྩམ་པ་ཡག་པོ་ཞུ་ཡོད་རེད་ས། ཨ་ནི་ལ་དྭགས་ལ་རྩམ་པ་མི་འདས་ཊྲག་ནང་ལོགས་ལ་ཨེ་འདྲས་པ་ལ་སི་ཊིག་ནང་ལོགས་ལ་ཀི་ལོ་1་དང་ཀི་ལོ་2་ལ་བཏུམ་ནས་བཙོང་མཁན་དེ་འདྲས་ཡོད་རེད། ཁྱེད་རང་ཚོ་གི་རྩམ་པ་དེ་གང་ག་དེ་ཊྲག་གི་རྒྱབ་ལོགས་ལ་ཨེ་འདྲས་མར་སྤུངས་བྱས་རོ། ཁོ་གཉིས་གཉིས་སླེབས་སོང་ན་མགོ་དེ་ལ་གཟིམ་ནས་ཨེ་འདྲས་ཕྱིན་རྩམ་པ་ནང་ལ་སྒམ་ཙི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 ་བྱེད་རོགས་བྱེད་ཨ་ལས་ཅོ། རྩམ་པ་ཟ་ཡིན་བསམ་བསམ་འདྲ་བོ་ཅིག་རྩམ་པ་སྒམ་ཡིན་བསམ་བསམ་འདྲ་བོ་ཅིག་ད་ནས་བཟུང་མ་འཇམ་སིང་ངེ་བསྡད་ཡིན་ལས་ཅོ། ད་རྩམ་པ་དགོས་ཡ་མི་འདུག་ལས་ཅོ། འོ་དེ་འདྲས་འདྲ་བོ་ཅིག་ཁོ་ཚོ་དོན་དག་ལ་རང་བཙན་རྩམ་པ་རེད། ཨ་ནི་རྩམ་པ་རང་གང་ག་སླེབས་རེད་ལ་ངས་འོ་དེ་ཅིག་ལས། ཨ་ནི། དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་དེ་འདྲའི་ཡོད་རེད། ཁ་ཤས་ཅིག་ཞེ་པོ་ཅིག་འཕག་འཚག་ལོག་ནས་ཞེ་པོ་བྱེད་ཀྱི་ཡིན། བྱེད་དགོས་ས་ལ་ཁོ་ཚོ་བྱེད་ཀྱི་མ་རེད། བྱེད་མི་དགོས་ས་ལ་ཁོ་ཚོ་མི་མང་གི་དཔལ་འབྱོར་དེ་ཕན་ཌིང་རག་གི་འདུག་དང་རག་གི་མི་འདུག་ཕན་ཌིང་ལ་དཀྲུགས་ནས་འདི་ཕན་ཌིང་དེ་ག་བ་འགྲོ་གི་འདུག་སྲིད་སྐྱོང་གིས་ང་ལ་སྤྲད་ཀྱི་འདུག་དང་སྤྲད་ཀྱི་མི་འདུག་ང་འགྲོ་ས་ལ་སྤྲད་ཀྱི་འདུག་དང་སྤྲད་ཀྱི་མི་འདུག་རྐྱང་རྐྱང་ལ་རྩོད་པ་རྒྱབ་རྒྱབ་ནས་གྲོས་ཚོགས་བཟོ་གི་ཡོད་རེད། དེ་འདྲའི་ཕན་ཌིང་སྒང་ལ་ཁོ་ཚོ་རྩམ་པ་སྒམ་ག་ག་བ་ག་ས་འགྲོ་གི་ཡོད་རེད། ད་རྩམ་པ་ཊེ་སི་ཊིང་འགྲོ་གི་ཡོད་རེད་ཁོ་ཚོ། ཧ་གོ་སོང་། རྩམ་པ་ག་བ་གི་ཡག་པོ་འདུག་ལ་ཊེ་སི་ཊིང་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་ད་རིང་རྩམ་པ་ནང་བླུགས་དང་བླུགས་ཅིང་མི་འདས་རྩམ་པ་སྒམ་ཡིན་བསམ་བསམ་འདྲ་བོ་ཅིག་བཟོ་རོགས་བྱས་ཨ་ལ་ནི། འོ་འདི་ཅིག་ཞུ་ཡ་ཡིན། ད་ག་གཅིག་པུ་ཚིག་མ་རེད། ད་རིང་ང་ཚོ་གྲོས་ཚོགས་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་བསོད་ནམས་བསྟན་འཕེལ་ཁོ་རང་ཚོགས་གཙོ་ཡག་པོ་ཅིག་རེད་འདུག་དང་རེད་མི་འདུག་འདི་ད་རིང་གྲོས་ཚོགས་ཀྱི་མཐའ་མ་འདི་ལ་གྲོས་ཚོགས་མཐའ་མ་འདྲ་བོ་ཅིག་རེད། ད་རིང་སྤྱི་ཟླ་9་པ་གི་འདི་ནང་ལོགས་ལ་ང་ཚོ་མཐོང་ཡ་བྱུང་སོང་། ཁོ་རང་ཚོ་བསོད་ནམས་བསྟན་འཕེལ། དཔལ་ལྡན་ཚོགས་གཙོ་བསོད་ནམས་བསྟན་འཕེལ་གྱིས་ཞེ་པོ་ཅིག་སྟངས་འཛིན་ཡག་པོ་བྱེད་ཀྱི་ཡོད་པའི་སྐད་ཆ་རེད། ད་རེས་གྲོས་ཚོགས་ནང་ལོགས་ལ་ལྟ་དང་ཀོ་ནི་ཅི་ནི་མ་རྫོགས་རྫོགས་བར་དུ་དེ། ཁྱེད་རང་སྟངས་འཛིན་བྱེད་སྟངས་འགྲིག་གི་མི་འདུག་དེ་འདྲས་བྱས་ན་རྐུབ་བཀྱག་དེ་ཆོ་ག་རེ་ཡོད་རེད་ལབ་མཁན་གང་ག་དགག་བྱ་གཏམ་གྱི་དགག་པ་རྒྱན་གུ་རི་དགག་པ་རྒྱན་རྐྱང་རྐྱང་རེད་ད། ཁོ་རང་ཚོ་ཚང་མ་ཨ་ཀྲུག་ཚེ་བརྟན་ནས་བྱས་ནས་གའོ་ཧྥེང་ཏེ་ནས་བྱས་ནས་གར་ས་ད་ལྟ་འདི་གར་ས་བསྟན་པ་ཡར་འཕེལ་ནས་བྱས་ནས་འཇུ་ཆེན་ནས་བྱས་ནས་ཨ་ནི་དཀོན་མཆོག་ཡར་འཕེལ་ནས་བྱས་ནས་ཨ་ནི་གསེར་རྟ་ཚུལ་ཁྲིམས་ནས་བྱས་ནས་སྨོན་ལམ་མཐར་ཕྱིན་ནས་བྱས་ནས་ད་ཀ་ར་དངོས་གྲུབ་ནས་བྱས་ནས་ཨ་ཀྲུག་རིན་ཆེན་ནས་བྱས་ནས་ཁོ་རང་ཚོ་ཚང་མ་གི་འགྲིག་མ་སོང་ལབ་མཁན་དེ་ལབ་ས་དེ་ང་ཚོ་ག་ལབ་ཀྱི་རེད། གྲོས་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་ཁོ་རང་བསོད་ནམས་བསྟན་འཕེལ། གྲོས་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་བསོད་ནམས་བསྟན་འཕེལ་ཁོ་རང་འགྲིག་གི་མི་འདུག་ལབ་མཁན་རྐྱང་རྐྱང་ཁོ་རང་ཚོ་གི་མི་ཤ་སྟག་ཆགས་འདུག་གོ་ར་ད། ཌྲ་མ་རྐྱང་རྐྱང་འཁྲབ་ནས་ཧ་གོ་ས། ཌྲ་མ་འཁྲབ་པ་ལས་འཁྲབ་སྟངས་ཡོད་ར། མིག་གིས་མཐོང་ཡག་བྱས་ནས་ཁོ་རང་ཚོ་གི་བྱས་ཡོད་ར་ད། དེ་ང་ཚོ་མཐོང་ཡག་ཡོད་རེད་ལབ། ངས་འོ་འདི་གཅིག་ལབ་ཡིན། འདི་དང་མཉམ་དུ། ད་ལྟ་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ། འདི་ག་ལབ་ཀྱི་རེད། གངས་སེང་ལབ་མཁན་དེ་མི་དེ་གིས་ཨ་ནི་མི་གཅིག་ལ་གནོད་ཀྱི་རེད་ད་མི་མང་པོ་ལ་གནོད་ཀྱི་རེད་ལབ་ཡ་དེ་ད་རིང་རྒྱལ་བ་རིན་པོ་ཆེ་གིས་དེ་དེ་ནང་ལ་གསུང་གི་འདུག་བ། དེ་ཅིག་གཟིགས་ཨ་ཁྱེད་རང་ཚོ་གིས། Some Chinese document say China's Tibet. However, everywhere where I go, people all, or newspapers, or people always say Dalai Lama of Tibet. No one says Dalai Lama of China. ཧ་གོ་སོང་ཨ། གངས་སེང་ལ་ཡིན་དེ། རྒྱལ་བ་རིན་པོ་ཆེ་ག་པར་ཕེབས་སོང་ནས། Dalai Lama of Tibet ལབ་དགོས་རེད་མ་གཏོགས་Dalai Lama of China ལབ་དགོས་མ་རེད། ད་ག་རང་ལ་ག་རེ་སྟོན་དགོས་རེད་ལབ་ན། བོད་དེ་བོད་པ་གི་རེད། རྒྱ་དེ་རྒྱ་མི་གི་རེད། འདི་སྒང་ལ་ག་རེ་ཟ། བོད་དེ་བོད་ལ་སྐྱིད། རྒྱ་དེ་རྒྱ་ནག་ལ་སྐྱིད་ལབ་ཡ་དེ་ཏག་ཏག་བསྡད་དགོས་རེད། ད་རིང་གི་ངའི་ཊོ་པིག་འདི་ནང་ལོགས་ལ། ལེ་ཚན་འདི་ནང་ལོགས་ལ་རོ། ད་ཅི་ངས་ལབ་སོང་ཨ། ང་རང་ཚོ་གི་མི་དེ་ཚོ་བོད་པ་དེ་ཚོ་ག་པར་འགྲོ་ནས་སོ་སོ་རྒྱལ་ཁབ་རེ་རེ་གཉིས་གཉིས་ཀྱི་ལག་ཁྱེར་ཅིག་འཁྱེར་ནས་བསྡད་ཀྱི་ཡོད་རེད། ཨ་ནི་འོ་རྒྱལ་ཁབ་ཁ་ཤས་ཀྱིས་dual citizen accept བྱེད་ཀྱི་ཡོད་རེད། རྒྱལ་ཁབ་ཁ་ཤས་ཀྱིས་accept བྱེད་ཀྱི་ཡོད་མ་རེད་ད། འདི་བྱས་ནས་བོད་པ་ཁ་ཤས་ཀྱིས་གཞིས་ཆགས་ནང་ལ་རྐང་པ་བཙུགས། དེ་ལ་ཡོང་ནས་རྐང་པ་བཙུགས་ཕྱིན་བསྡད་པ་ཡིན་ན། ཨ་རི་ནང་ལ་གཅིག་གིས་བྱེད་ཀྱི་འདུག་ལབ་ནས་གཞན་པ་གཅིག་གིས་བྱེད་ཀྱི་ཡིན་ལབ་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན། ཁྱོད་རང་ཚོ་ རང་ཚོ་རྒྱལ་ཁབ་ག་བ་ལ་ལག་དེབ་ཟིན་ནས་བསྡད་ཡོད། དེ་ཚོ་གི་སོ་སོ་གི་དེ་ག་རེ་ཟ། བཅའ་ཁྲིམས་དང་ཞེས་སོགས་ཡག་པོ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་གང་བྱུང་མང་བྱུང་བྱས་པ་ཡིན་ན་འགྲིག་གི་མ་རེད་ད། ཞལ་གྲུ་གཟིངས་གཉིས་ལ་རྐང་པ་བཞག་ག་བྱས་ཆུ་ནང་ལ་རྡབ་ལ་མར་འཛུལ་ན་དཔེ་བསགས་ཀྱི་རེད་ད་ལས་བྱོས། འོ་དེ་ཨ་ནི་ཁ་ཤས་ཀྱིས་བེད་ཁོ་ར་ག་ཡེ་སྐུ་ཅིག་མེད་ལབ་ནས་གཞིས་ཆགས་ལ་མེད་རི་འདྲ་བོ་སྤུངས་ནས་བཞག་ཨ་ནི་སྡེ་བ་ལ་ཡོང་ནས་ཨ་ནི་ཉམ་ཐག་ཡིན་ལབ་ནས་སྡེ་བ་ལ་ཡང་ཞུ་མཁན་དེ་འདྲ་ཡོད་རེད་བ། ཁྱོད་རང་ཚོ་ཡིན་ནའི་བསམ་བློ་བཏང་དགོས་རེད་ད། སྐྱག་རྫུན་བཤད་ཚར་བ་རྗེས་ལ་བཤད་ཚར་བ་རེད། དེ་ལ་ཕྲན་རྒྱག་དུས་སྒང་ལ་ལོ་མི་རེ་ངོ་རེ་ལ་ཕྲན་རྒྱག་དུས་སྒང་ལ་སྡེ་བ་ལ་དཔལ་འབྱོར་ག་ཚོད་ཡོད་བ། གྲྭ་བླ་ཕྲན་བུ་ག་ཚོད་ཡོད་བ་ནང་ལ་གཞན་པ་ཕྱི་ལོགས་ས་ཆ་ལ་ཡོད་པས། ཁྱོད་རང་ག་ནས་ཡོང་ཡིན་དེ་ལ་ཡོད་པས་ལབ་དུས་སྒང་ལ་མེད་ལབ་ཀྱི་ཡོད་བ། ཕ་གི་ལ་རི་འདྲ་བོ་སྤུངས་བཞག་གི་ཡོད་བ། སྡེ་བ་ནས་བཟོས་རྒྱུ་དེ་ཚོ་དེ་ནས་ཕར་བཏང་བཏང་བཏང་གི་ཡོད་བ། འོ་དེ་ཚོ་ཡང་ནག་ཉེས་ནང་ཚུད་ཀྱི་ཡོད་རེད་ད། དེ་ག་ལབ་ན་སོ་སོ་རྒྱལ་ཁབ་ལ་སྐྱག་རྫུན་བཤད་པའི་གི་རྟགས་དེ་སྟོན་གྱི་ཡོད་རེད། དེ་འདྲའི་གང་ག་བྱས་ཡོང་དུས་སྒང་ལ་ཕྱིས་སུ་རྔོག་ཆོས་བརྒྱབ་ནས་བལྟས་པ་ཡིན་ན་དེ་ཚོ་གང་ག་མ་བིའི་ནང་ཚུད་ཡོང་དུས་སྒང་ལ་ཨ་ནི་གྲུ་གཟིངས་གཉིས་ལ་རྐང་པ་བཞག་ན་ཆུ་རྫབ་དོང་ནང་ལ་རིལ་གྱི་རེད་ལབ་དེ་འོ་འདུག་ཆགས་ཀྱི་ཡོད་རེད། དེ་ཚོ་གང་ག་ཧ་གོ་དགོས་ཀྱི་ཡོད་རེད། ང་རང་ཚོ་བོད་པ་ཁ་ཤས་དཔེ་ལྐུགས་པ་འདུག་ད་དུང་ཡིན་ནའི་དེ། ང་ཚོ་ག་ལབ་ཀྱི་རེད། སྤྱི་མཐུན་ཚོགས་པ་ནང་ལོགས་ལ་ཁ་ཤས་ཁ་སང་ཨ་ཅག་ཅིག་གིས་ལབ་ཀྱི་འདུག་ང་ག་རེ་ཟ་གཞིས་ཆགས་ནས་ཡོང་པ་ཡིན། གཞིས་ཆགས་ལ་ང་ཁང་པ་ཡོད། ཨ་ནི་ང་དེ་ཨ་རི་ལ་སླེབས་ནས་ཨ་རི་གི་མི་སེར་དེ་རག་ཡ་དཀའ་ལས་ཁག་པོ་བྱེད་ཀྱི་འདུག་ད་ང་མར་འགྲོ་ན་མ་གི་དེ་ང་ཤོར་ན་དཔེ་བསགས་ཀྱི་རེད་བ་ལབ་ཀྱི་འདུག་དེ་འདྲའི་འདྲ་བོ་སྐད་ཆ་དེ་ཚོ་ཁྱེད་རང་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད། དྲ་རྒྱ་ནང་ལ་ད་འདིར་བཀྲམ། གོ་ངེས་ཅིག་གིས་གོ་དགོས་ཡ་ཅིག་ཆགས་ནས་ཁྱོད་རང་སྒང་ལ་དཔྱད་ཞིབ་བྱས་ནས་སླེབས་པ་ཡིན་ན་དཔེ་བསགས་ཀྱི་ཡོད་རེད་ད། ཁྱོད་རང་འདྲ་བོ་རེ་རེ་གཉིས་གཉིས་ཀྱི་ཁ་གིས་བྱས་ནས་ང་ཚོ་བོད་པ་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་འདྲས་བྱས་ཡིན་ཙང་བསམ་ཤེས་བྱེད་དགོས་ཀྱི་འདུག་ལབ་ཡ་དེ། གཞིས་ཆགས་ནང་ལོགས་ལ་ཁྱོད་རང་ཚོ་བསྡད་ཀྱི་མེད། ཨ་རི་ཡོང་གི་ཡིན་ལབ་ན་གཞིས་ཆགས་དེ་མར་པེ་ཀིང་བྱས་ནས་ཕར་སྤྲད་ཐག་ཆོད་སྤྲད་དགོས་ཀྱི་ཡོད་རེད། ཨ་རི་ནང་སླེབས་ཚར་རྗེས་ལ། ད་ཨ་རི་ནང་ལ་རག་གི་རེད་དང་རག་གི་མ་རེད། ཡང་འགྲོ་ན་འགྲོ་ནས་འགྲོ་ཆོག་ཆོག་བསྡད་ཆོག་ཆོག་ཟ་ཆོག་ཆོག་བཏུང་ཆོག་ཆོག་ཅིག་དགོས་ཀྱི་འདུག་བ་ལབ་པ་ཡིན་ན་དེ་དང་པོ་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། རྐང་པ་དང་པོ་དེ་ཕྱི་ལོགས་ལ་བཞག་དགོས་ཀྱི་འདུག་དང་མི་འདུག་ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མོ་རྒྱག་ཡ་ཡོད་ཨ། མོ་ལྟ་ཡག་པོ་ཅིག་ལྟ། ཨ་ནི་ཡག་པོ་ཡོང་ས་རེད་དང་མ་རེད། འགྲོ་དགོས་ས་རེད་དང་མ་རེད། འདི་གང་ག་ལྟ་ནས་ཨ་ནི་ཁྱེད་རང་ཚོ་ལས་ཀ་ལས་དགོས་ཀྱི་ཡོད་རེད། ཨ་ནི་བྱེད་དགོས་ཡ་དེ་མ་བྱེད་པ་བྱེད། བྱེད་མི་དགོས་ཡ་དེ་ཨ་ནི་གང་ག་ཁྱེད་རང་ཚོ་གིས་བྱེད། ཨ་ནི་གཞུག་ལ་བཙོག་པ་ཤོར་དུས་སྒང་ལ་ཨ་ནི་གསང་སྤྱོད་འཚོལ་ནས་འགྲོ་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་འདྲའི་རྐྱེན་གྱིས་ཁྱོད་རང་ཚོ་རོ། ང་ཚོ་སྤྱི་ཚོགས་ནང་ལ་མི་རེ་རེ་གཉིས་གཉིས་ཀྱིས་བྱས་ནི་ཨ་ནི་ང་ཚོ་བོད་པ་དེ་ཚོ་དཀའ་ངལ་མྱངས་ཀྱི་ཡོད་རེད། སྐབས་གཅིག་ལ་ང་ཚོ་ཤི་ལོང་ལ་ད་ག་རང་ཨ་འདྲི་གཉིས་པ་དང་དེ་ཤི་ལོག་དང་དེ་ག་རེ་ཟ། མི་ཆུང་ཏིག་ལེ་ཐོགས་མེད་ལབ་མཁན་ཅིག་ཡོད་རེད་ཤི་ལོང་ལ། དེ་པ་ར་ཤུ་གི་འགོ་ཁྲིད་འདྲ་བོ་ཅིག་ཡོད་རེད། འོ་དེ་ཚོ་དྲན་གྱི་དེ་ཚོ་མེད་དེ། རྒྱ་གར་གྱི་པཱ་བཟོས་བཟོས་བོད་པ་གི་ལག་དེབ་བཞག་བཞག་དེ་འདྲ་བྱས་ཡོད་དུས་སྒང་ལ་སྐབས་གཅིག་ལ་ཉེན་ཁ་ག་རེ་བྱུང་བ་རེད་ལབ་ན་ཨར་སི་ཡ། བོད་པ་ཡིན་ཚད་ལ་པཱ་སི་པོར་ཡོད་མཁན་དེ་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ལབ་རེད། བྱེད་ལབ་རེད། ང་ཚོ་གི་ལབ་རེད། བྱེད་ལབ་རེད། ག་རེ་ཧང་སང་ཡ་རེད། བྱེད་ལབ་རེད། ག་ལབ་ན་ང་ཚོ་གཞིས་ཆགས་ལ་མེད་བ། ང་ཚོ་གཞིས་ཆགས་ལ་གནས་རྒྱ་བསྡད་མེད་བ། བྱེད་ལབ་རེད། བྱེད་ལབ་དུས་སྒང་ལ་ཁོང་ཚོ་གི་ཞིབ་འཇུག་བྱེད་ཀྱི་ལབ་དུས་སྒང་ལ་ད་ཨར་སི་ཡོད་མཁན་དེ་ཚོ་གང་ག་ཨར་སི་ཕར་བསྡུ་ག་འགྲོ་གི་ཡོད་རེད་ད། ད་ཨར་སི་བསྡུ་ག་འགྲོ་དུས་སྒང་ལ་པུ་ལིས་གི་ག་ལབ་ཡོད་རེད། ཨར་སི་རེ་རེ་ལ་སྒོར་མོ་50000་ཁྱེར་ཤོག་ལབ་ཡོད་རེད། ད་ཁྱོད་རང་ཚོ་ཨར་སི་བཟོས་ཡོད་རེད། གཞིས་ཆགས་ནང་ལ་ཡིན་ལབ་ནས་ཨར་སི་བཟོས་ཡོད་རེད། ཤི་ལོང་ལ་སླེབས་ནས་པཱ་སི་པོར་བཟོ་གི་ཡོད་རེད། རྒྱ་གར་པཱ་སི་པོར། དེ་འདྲའི་བཟོ་དུས་སྒང་ལ་ཁྱོད་ཚོ་ཉེན་ཁ་ནང་འཛུལ་ཡོད་རེད་ད། ད་དེ་འདྲའི་ཡིན་གྱི་ཡིན་གྱི་ལ་མཐའ་མ་མཐའ་གཞུག་ལ་མི་བོད་པ་མི་གཅིག་ལ་ལག་འཁྱེར་གཉིས་ཡོང་གི་མ་རེད་ད། ཡང་མིན་ན་ཨར་སི་བཞག་དགོས་རེད། ཡང་མིན་ན་པཱ་སི་པོར་བཞག་དགོས་རེད་ལབ་དུས་སྒང་ལ་ད་ཨར་སི་ཡར་བསྡུ་ཡ་གི་རྩིས་རྒྱག་གི་ཡོད་རེད། ཁ་ན་པཱ་སི་པོར་དེ་ཕྱི་རྒྱལ་ལ་འགྲོ་ཡ་ཕན་ཐོགས་ཀྱི་ལབ་ནས་པཱ་སི་པོར་དེ་ཉར་གྱི་ཡོད་རེད། ད་ཨར་སི་དེ་ཡར་བསྡུ་ཡ་བྱེད་ཀྱི་ཡོད་རེད། ཨར་སི་ཡར་བསྡུ་ཡ་བྱེད་དུས་སྒང་ལ་སྒོར་མོ་50000་50000་ཁྱེར་ཤོག་ཁྱོད་ཚོ་ཡོད་མཁན་གྱིས་50000་སྤྲད་ཐུབ་ཀྱི་རེད། མེད་མཁན་གྱིས་50000་ག་ནས་སྤྲད་ཀྱི་རེད། དེ་འདྲའི་བྱས་ནས་ང་རང་ཚོ་བོད་པ་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་ཚོང་གི་རྣམ་པ་ལ་ཚོང་བཟོས་ནས་རྐང་བཙུགས་ནས་ཨར་སི་ཞུ་ན་སྒོར་མོ་འདི་ག་ཙམ་རེད། ཨ་ནི་རྒྱ་གར་པཱ་སི་པོར་ཞུ་ན་འདི་ག་སྒོར་མོ་འདི་ག་ཙམ་རེད་ལབ་ནས་ཨ་ནི་མི་ལ་སྒོར་མོ་གི་སྒང་ལ་བལྟ་ཡོད་དུས་སྒང་ལ་ང་ཚོ་བོད་མི་མང་ལ་སློབ་སྦྱོང་མ་རག་པ་བྱས། དགོས་པའི་ཡོན་ཏན་མ་རག་པ་བྱས། ག་འདི་ཁེ་ཡ་དང་སྟབས་བདེ་ཡ་དང་སྡུམ་བདེ་ཡ་དེ་རྐྱང་རྐྱང་ལྟ་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་ན་དེ་ན་བུང་འགྲོ་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་སོ་སོ་སྐད་ཆ་ལ་གནས་དགོས་ཀྱི་ཡོད་རེད། དེ་འདྲའི་གནས་མ་བཅུག་པའི་རྐྱེན་གྱིས་མཐའ་མ་མཐའ་གཞུག་ལ་ཨར་སི་ཡར་བསྡུ་གི་ཡིན་ལབ་དུས་སྒང་ལ་ཤི་ལོང་ནང་ལ་རེ་རེ་གཉིས་གཉིས་ལ་50000་50000་བསྡུ་དགོས་ཡོད་ལབ་རེད། ཧ་གོ་སོང་ཨ། ད་དེ་50000་50000་བསྡུ་དགོས་ཡོད་ལབ་དུས་སྒང་ལ་ཁྱོད་རང་ཚོ་དཀའ་ངལ་ག་ཚོད་འཕྲད་སོང་། ངས་བཤད་དགོས་ཡ་དེ་ནི་མ་ཨ། ཁྱོད་རང་ཚོ་རེ་རེ་གཉིས་གཉིས་ལ་བསྡད་ཚུགས་ཀྱི་མི་འདུག་ན་ངས་བཤད་དགོས་ཡ། ཁྱོད་རང་ཚོ་མིང་གང་ག་ངས་བཤད་དགོས་ཡ། ངོ་ཚ་ཡ་མེད་རྒྱུ་དེ་ཚོ་ཞབས་འདྲེན་ཞུ་འགྲོ། ད་འདི་ཞུ་གི་ཡིན་བསམ་གྱི་ཡོད་རེད། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད་ད། དེ་འདྲའི་རྐྱེན་གྱིས་ང་རང་ཚོ་བོད་པ་དེ་ཚོ་མར་གཡང་ནང་ལ་གཡུག་གི་འདུག་གཞིས་ཆགས་ཁྲོམ་པའི་ནང་གི་སྦལ་པ་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་ག་པར་འགྲོ་སོང་ན་པཱ་སི་པོར་རག་གི་འདུག་ལབ་ན་ནེ་པ་ལི་གི་པཱ་སི་པོར་ཡིན་ན་ཡིན། རྒྱ་གར་གི་པཱ་སི་པོར་ཡིན་ན་ཡིན། འབྲུག་གི་པཱ་སི་པོར་ཡིན་ན་ཡིན། གང་ག་མདུན་འགྲོ་གི་ཡོད་ཨ། ཕྱི་རྒྱལ་ཁབ་ལ་འགྲོ་ཡ་རག་གི་རེད། ཨར་སི་ལ་འགྲོ་ཡ་དེ་རག་གི་རེད་དེ་ཨར་སི་ལ་སྐད་ཆ་མང་པོ་དྲིས་ཀྱི་འདུག་ལབ་ཡ་འགྲོ། ཁྱེད་རང་ཚོ་ཚིག་ལ་ཚིག་ལན་སྤྲད་ཤེས་ཀྱི་ཡོད་མ་རེད། ཁྱེད་རང་ཚོ་མི་གིས་སྐད་ཆ་དྲིས་སོང་ན་མི་ལ་ལན་སྤྲད་ཤེས་ཀྱི་ཡོད་མ་རེད། དེ་སྤྲད་ཡ་གི་ཐབས་བརྩོན་ཡ་བྱེད་ཀྱི་ཡོད་མ་རེད། ལམ་སང་སྟབས་བདེ་ཡ་དང་སྡུམ་བདེ་ཡ་ག་པར་འདུག་དེ་ལྟར་འགྲོ་གི་ཡོད་ཡིན་ཙང་། ཨ་ནི་ང་ཚོ་བོད་པ་ཟེར་མཁན་དེ་མ་འོངས་པ་ལ་མི་རིགས་རྒྱ་ཆེ་ས་ལ་ལྟ་བ་ཡིན་ན་ང་ཚོ་བོད་མི་རིགས་ཚང་མ་ལ་དཀའ་ངལ་འཕྲད་དགོས་དེ་འདུག་སེ་འཕྲད་དགོས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་བར་ཆད་དང་རྒྱལ་བ་རིན་པོ་ཆེ་གི་མཚན་ལ་ཨ་ནི་མར་རྡོག་རྫིས་རྒྱག་འགྲོ་ཡ་དེ་ཁྱོད་རང་ཚོ་ང་ཚོ་ཞུས་བཞག་པའི་རྒྱལ་སངས་རྒྱས་སྐུ་ཤ་ལེན་པ་རྒྱལ་བ་རིན་པོ་ཆེ་ལགས་ལ་དངོས་གནས་བར་ཆད་བྱེད་ཀྱི་འདུག་ལབ་ན་ཁྱོད་འདྲ་བོ་དེ་ཚོ་གིས་བྱེད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། འོ་དེ་འདྲས་བྱས་ཡིན་ཙང་ང་ཚོ་ལ་རྣམ་སྨིན་འཁེལ་གྱི་ཡོད་རེད། ང་ཚོ་ལ་རྣམ་སྨིན་འཁེལ་གྱི་ཡོད་རེད། ཁ་ཅིག་ནི་རང་བཙན་ཁ་ལ་འཁྱེར་ནས་བཙོང་འགྲོ་གི་ཡོད་རེད། ཁ་ཅིག་ནི་ཆོས་ལུགས་དང་ཆོལ་ཁ་དང་ཆོས་ལུགས་ལབ་ནས་ཁམས་པ་གི་རིགས་ཡིན་ལབ་ནས་ཨ་ནི་ཁམས་པ་ལ་ཡར་བཀྱག་མཁན་དེ་ཚོ་གང་ག་དབུས་གཙང་དང་མདོ་སྨད་ཀྱི་གད་སྙིགས་རྐྱང་རྐྱང་ཡོང་ནི་མ་ཡིན། ཡར་བཀྱག་ཡོང་གི་ཡོད་རེད། ཁ་ཅིག་ནི་ཆོས་ལུགས་ཀྱི་མིང་ལ་ཨ་ནི་བད་ཀོ་ར་དོ་གལ་དེ་ཕ་ཚ་ཚིག་གི་ཤོ་འདྲེ་ཁྱོད་རང་ཚོ་འདྲེ་གསོད་གི་ཡོད་རེད་ད་ལབ་གི་ལབ་གི་ལ་ཉན་གི་མི་འདུག་བ། གོ་གི་མི་འདུག་བ། འོ་དེ་འདྲས་བྱས་ནས་ཨ་ནི་ང་རང་ཚོ་ནང་ཁོག་ལ་བར་ཆད་མང་པོ་ཅིག་བཟོ་ཡོང་གི་ཡོད་རེད། ཧ་གོ་སོང་བ། འོ་དེ་འདྲས་ཡིན་དུས་ག་ན་མདང་དགོང་ཟམ་གདོང་རིན་པོ་ཆེ་འགྲིག་མི་འདུག་ཟམ་གདོང་རིན་པོ་ཆེ་པར་ད་རྒྱབ་ལོགས་ནས་གབ་ནས་ལྟ་གི་འདུག་མང་པོ་ཅིག་ལབ་ཀྱི་ཡོད་རེད། དེ་ད་དེ་གཏམ་རྩེ་དང་ལུང་རྟོགས་དང་གང་ག་ངས་ཁྱད་རྒྱག་བྱེད་ཀྱི་ཡིན་ལབ་མཁན་མེད་དེ། གཏམ་རྩེ་འདྲ་བོ་ཅིག་ཡིན་ན་རྒྱ་མི་ལ་དགོས་མཁན་མི་དེ་ང་ཡིན་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། གཏམ་རྩེ་འདྲ་བོ་ཅིག་ཡིན་པ་ཡིན་ན་ཟམ་གདོང་རིན་པོ་ཆེ་གི་རྒྱབ་ལོགས་ནས་པར་ད་རྒྱབ་ལོགས་ནས་འདི་འདྲས་འདི་འདྲས་བྱས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལབ་མཁན་གང་ག་ཟམ་གདོང་རིན་པོ་ཆེ་རེད། ད་ལྟ་སྲིད་དབང་འཇུ་མཁན་གང་ག་ཟམ་གདོང་རིན་པོ་ཆེ་རེད་ལབ་ནས་ཟམ་གདོང་རིན་པོ་ཆེ་ལ་མ་ཉེས་ཁ་གཡོག་བྱས་བསྡད་མཁན་དེ། དེ་སྤྲེའུ་ཁམས་པ། སྤྲེའུ་ཁམས་པ་མེད་ན་དཀྲོག་གཏམ་མེད་ལབ་མཁན་དེ། གཏམ་རྩེ་དེ་གིས་ཅིག་བཤད་ཀྱི་ཡོད་རེད། ཁོ་འདྲ་བོ་མི་ལ་ཁྱད་རྒྱག་བྱས་ནས་འགྲོ་བསྡད་མཁན་གཏོར་མ་ལབ་མཁན་གཏོར་རྒྱག་དེ་གིས། ད་རིང་ག་རེ་ལབ་ཀྱི་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ད་ག་རང་ཆབ་སྲིད་ནག་པོ་རེད། མི་མང་ཁྱོད་རང་ཚོ་ཧ་གོ་གི་ཡོད་ན། ཧ་གོ་གི་མི་འདུག་ན་ད་ག་རེད། ཨ་ནི། དེ་འདྲའི་འདྲ་བོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཤ་ཞེན་བྱས་སྤྱི་ཚོགས་ལ་དངོས་ཡོད་གནས་ཚུལ་སྒང་ལ་བཤད་མཁན་དེ་འདྲའི་ང་དང་པོ་རེད་པས་ལབ་ན་མ་རེད། ང་ཡི་སྔོན་ལ་མང་པོ་བྱུང་ཚར། ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ཁང་བསྡད་ཤག་ནེ་པཱལ་ལ་ཧར་པ་སམ་པང་ལབ་མཁན་རེ་སྤུ་གུ་བྱས་འདུག་ཧ་ལས་པའི་སྤུ་གུ་ཤ་ཚ་བོ་ཡག་པོ་ཞིག་འདུག་དེ་འདྲས་ནེ་པཱལ་གོ་ཚོ་རོ་ལབ་ཀྱི་སུན་དར་ནེ་པཱལ་གོ་སུན་དར་ཚོ་རོ་ལབ་ཀྱི་དེ་འདྲས་ཀྱི་མི་ལྟ་སུ་བདེ་བོ། དེ་འདྲའི་འདྲ་བོ་དང་ད་བུ་མོ་འདྲ་བོ་དང་དེ་འདྲའི་འདྲ་བོ་དེ་འདྲའི་གང་དེར་འཛམ་བུ་གླིང་ལ་ང་རང་ཚོ་ཨ་རི་འདྲ་བོ་ལས་ནི་ཆར་ལི་ཁག་འདྲ་བོ་འདི་དེ་འདྲའི་འདྲ་བོ་མི་དང་ཀར་སོན་ཊ་ཀར་དང་ཁན་ཌེས་འདྲ་བོ་དང་དེ་འདྲའི་འདྲ་བོ་མི་དེ་འདྲ་གང་དེ་ཡོད་རེད། ཡིན་ན་ཡང་སོ་སོ་ལ་གནས་སོ་སོ་ལ་འགྲིག་གི་མི་འདུག་ན་ཨ་ནི་དགག་པ་རྒྱག་གི་ལབ་མཁན་དེ་འདྲའི་སྐྱག་པ་ནང་བཞིན་འབུ་སྲིན་ཁ་ཡ་གང་དེ་ཡོད་རེད། ཧང་སང་ཡ་ཅི་ཡོད་མ་རེད། ད་ག་ནང་བཞིན་འདི་ད་རིང་གི་འདི་ཇེ་ནེ་རེ་ཤན་དང་ཇེ་ནེ་རེ་ཤན་X་དང་Y་དང་Z་དང་རྐྱང་རྐྱང་ལ་རེད་པས་ལབ་ན་མ་རེད། དེ་འདྲའི་འདྲ་བོ་སྔོན་མ་རྒྱལ་རབས་ནང་ལོགས་ལ་ལོ་རྒྱུས་ནང་ལོགས་ལ་འཁོད་ནས་མང་པོ་བྱུང་ཚར་བ་རེད། མཐའ་མ་མཐའ་གཞུག་ལ་ལུང་པ་ལུང་པ་ལ་དམག་རྒྱབ། ཨ་ཤོ་ཀ་རྒྱལ་པོ་ཨ་ཤོ་ཀ་འདྲ་བོ་ཅིག་ནས་དམག་རྒྱབ་དམག་རྒྱབ་ཁྲག་དང་རྣག་གང་ག་ལུག་ལུག་གཉིས་ཀྱི་ད་འདི་ཁྲག་འདི་གི་ད་གང་ག་མཐོང་མཐོང་གཉིས་ཀྱི་གཟི་ཡུམ་རྒྱག་ནས་བད་ཀོ་ར་མགོ་ན་ནས་མཐའ་མ་མཐའ་གཞུག་ལ་ག་བ་ག་ས་ལ་བསམ་ཡས་བཞེངས་ནས་འགྲོ་དགོས་ཡ་གི་ཨེ་འདྲ་བྱས་ཆགས་ཡོད་རེད། འདི་གང་ག་ཡིན་འདི་གང་ལ་ཁྲག་རྣག་སྟོན་ཡ་འདི་དང་མི་ལ་གནོད་པ་བྱེད་ཡ་འདི་ཚོ་ཡག་པོ་མི་འདུག་ལབ་ཡ་འདི་ང་ཚོ་རྒྱལ་རབས་ནས་བྱས་ནས་སླེབས་ཡོད་རེད། ད་འདོད་ཡིན་ནའི་ང་ཚོ་འཛམ་བུ་གླིང་ད་རིང་གི་འཛམ་བུ་གླིང་ལ་ད་འདོད་ཡིན་ནའི་འདི་ཚོ་གང་ག་བཀག་མ་ཐུབ། འདི་འདྲའི་ནང་ལོགས་ལ་ལྷ་ས་ས་ལ་བདུད་ས་ལ་ན་ད་ག་རང་རེད། འཛམ་བུ་གླིང་ད་ག་རང་ནང་ལོགས་ལ་མི་ལྷ་ནང་བཞིན་ཡག་པོ་འདི་འདྲ་ཡོད་རེད། ཡིན་ནའི་ད་ག་རང་འཛམ་བུ་གླིང་ལ་མི་བདུད་ནང་བཞིན་བྱས་སྤྱི་ཚོགས་ག་རེ་དང་ག་རེ་ནང་ལོགས་ལ་ད་ག་ནང་བཞིན་བྱས་ནས་དབྱེ་འབྱེད་བྱས་ནས་བཏང་བཞག་ཡོད་རེད། འདི་བྱས་ནས་འདི་བཤད་ན་ལྷ་ཡུལ་ཡི་ད་ག་རང་ཡིན་ས། འདི་མ་བཤད་ན་མི་ཡུལ་ཡི་ད་ག་རང་ཡིན་ལབ་ཡ་དེ་སྐད་ཆ་དེ་གནད་འགག་དེ་འདི་ནས་སླེབས་ཡོད་རེད། ཧ་གོ་སོང་ཨ། གངས་སེང་འདྲ་བོ་ཅིག་ཡིན་པ་ཡིན་ན་ཧ་གོ་བ་བྱེད་ཨ། དེ་ང་རང་ཚོ་བོད་དང་བོད་པ་ཟེར་མཁན་དེ་ག་བ་སླེབས་ཀྱི་ལབ་ན་རྒྱལ་བ་རིན་པོ་ཆེ་གི་ཧ་ཆུང་ལབ་ན་རེད། རྒྱལ་བ་རིན་པོ་ཆེ་གི་བར་ཐ་ཌེ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་ན་རེད། རྒྱལ་བ་རིན་པོ་ཆེ་ཨ་རི་ཕེབས་ན་རེད། བོད་ཟེར་མཁན་དེ་དེ་རྒྱལ་བ་རིན་པོ་ཆེ་གི་རྗེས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 ་སླེབས་ཡོད་རེད། ད་ཧ་གོ་བ་བྱེད་ཨ། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ཁྱེད་རང་མི་སྤྱི་ལ་གནས་ཀྱི་འདུག་དང་མི་མི་མང་ལ་གནས་ཀྱི་འདུག་ལབ་ཡ་དེ་མི་མང་དེ་ར་རྒྱལ་བ་རིན་པོ་ཆེ་གི་འོག་ལ་ཡོད་རེད། ད་ཧ་གོ་བ་བྱེད་ཨ། ཧ་གོ་སོང་ཨ། ད་རིང་བོད་ཟེར་མཁན་དེ་འཛམ་བུ་གླིང་གི་མི་ག་བ་ག་ས་ནས་ཁོ་རང་ཚོ་གི་ཁ་ནས་གོ་ཡོང་གི་འདུག་ལབ་ན་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གི་བཀའ་དྲིན་གྱིས་རེད། ད་ཧ་གོ་བ་བྱེད་ཨ། ཧ་གོ་སོང་ཨ། གཞན་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བླ་མ་གཅིག་ལས་གཅིག་དྲག་ག་དེ་འདྲ་ཡོད་བ། ཡོད་བ་དེ་ཁོ་རང་ཚོ་གི་ཉམས་ལེན་སྒང་ལ་ངོ་ཤེས་པ་རེད་མ་གཏོགས་བོད་ཟེར་མཁན་དེ་གི་སྒང་ལ་ངོ་ཤེས་པ་རེད་པས། དྲི་བ་ཡིན་ཁྱེད་རང་ཚོ་ལ། ཧ་གོ་སོང་ཨ། དེ་ཚང་མ་ཡིན་ཚར་བའི་རྗེས་ལ་འགན་བཞེས་མཁན་བྱེད་དགོས་ཀྱི་ཡོད་རེད་ད། དེ་འགྲིག་གི་མི་འདུག་འགྲིག་གི་མི་འདུག་བཤད་ནས་བཤད་མཁན་ཁ་ལ་སྐྱག་པ་ལས་བེ་ལས། ཧ་གོ་སོང་ཨ། འགྲིག་གི་མི་འདུག་བཤད་མཁན། ཡིན་ནའི་འགྲིག་འགྲིག་གོ་འགྲིག་པ་བྱེད་གོ་ག་འདྲས་འགྲིག་ཐབས་བྱེད་ག་ལབ་མཁན་དེ་གཅིག་མ་གཏོགས་བྱུང་ཡོད་མ་རེད། དེ་འདྲས་བྱས་ནས་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སངས་རྒྱས་སྐུ་ཤ་ལེན་པ་ལ་ང་ཚོ་གི་དེ་འདྲས་བྱས་ནས་ཞུ་བའི་རིང་ལ་ངོ་མ་ཤེས་ན། ཨ་ནི་དེ་ག་རེ་འཇུ་ཆེན་ཆོས་སྒྲོན་དང་ ཀ་ར་དངོས་གྲུབ་ནང་བཞིན་ལ་དྭགས་ལ་རྩམ་པ་སྒམ་ག་འགྲོ་གི་འདུག་ཨ། ཨ་ནི་ང་ཚོ་ག་བ་བསྡད་ན་འོ་དེ་ལ་རྩམ་པ་རྐྱང་རྐྱང་སྒམ་བསྡད་ཡ་རེད། ཨ་ནི་སྔོན་མ་སྔོན་མ་ངས་ཆུང་ཆུང་སྒང་ལ་ར་ང་ཚོ་ཤི་ལོང་ལ་ཡོད་དུས་སྒང་ལ་ག་བ་རེད། ཊི་པ་ཡིན་ན་ག་བ་ཡིན་ན་གང་ལྟར་མ་ལྟར་དེ་འདྲའི་ཚོགས་པ་རེད། དེ་ལྷ་མོ་ཚོགས་པ་འདྲ་བོ་ཞིག་སླེབས། ཁོ་རང་ཚོ་འཁྲབ་ཀྱི་འདུག་ཨ། འཁྲབ་དུས་སྒང་ལ་དེ་ཡིན་ད་བཀྲ་ཤིས་ཤོལ་པ་གི་འབག་དེ་ཡོད་ཨ། འོ་དེ་གྱོན་འདུག་ཨ་ནི་གཅིག་དེ་ཁ་ཤས་ཅིག་གིས་དེ་འདྲའི་གྱོན་ཤག་ཁ་ཤས་ཅིག་གིས་རྦད་ཁོ་ར་ང་ཚོ་སྐུ་དྲག་གི་དེ་མགོ་སྐྲ་བསྡམ་སྟངས་བྱས་ཨ། འོ་དེ་འདྲའི་འདྲ་བོ་བྱས་བསྡམས་ཤག་ང་གི་དྲན་ཡ་དེ་རུ་ད་ང་དུས་དེ་སྒང་ལོ་2-3་ཡིན་ས་རེད། ཨ་ནི། ཁ་ཤས་ཅིག་གིས་ག་ལབ་དགོས་རེད། བཀྲ་ཤིས་ཤོལ་པ་ཡིན་པ་འདི་ལ་ཨ་ནི་པགས་པ་འདི་མ་གོན་པ་བྱས་ད་ག་ཟེ། ཨ་ནི་གདོང་པ་ལ་རས་ནག་པོ་ཅིག་བཏིང་། དེ་ནས་མ་བྱས་ནས་རས་ནག་པོ་ཅིག་བཏིང་། ཨ་ནི་སྐྲ་འདྲ་བོ་རིང་པོ་འདྲ་བོ་ཅིག་བཞག་བྱས་ནས་སླེབས་ཀྱི་འདུག་ད་བཞུགས་ས་དེ་ལ་འདི་བཀྲ་ཤིས་ཤོལ་པ་གི་འདི་ག་ས་འབག་ཅིག་ཡོད་ར། འབག་འདི་མ་ཨེ་འདྲས་ཕུད་བཞག་འདི་གང་གདོང་པ་གང་ག་རྩམ་པ་རྩམ་དེ་རེད་ཤག་དཀར་པོ་དཀར་རྐྱང་རེད་ཤག་ད་འོ་འདི་འདྲ་ང་ད་གོ་འདི་ག་ག་ས་རྩམ་བྲིས་དེ་བྲིས་ཡོད་དུས་སྒང་ལ། འཇུ་ཆེན་དང་ཀ་ར་དངོས་གྲུབ་གཉིས་ལ་དྭགས་ལ་རྩམ་པ་སྒམ་ག་ཡོང་གི་འདུག་རྩམ་པ་མང་ཙམ་གྲ་སྒྲིག་བྱེད་ཨ་ལབ་ནས་མངགས་ཡོད་ཨ། འོ་དེ་འདྲའི་འདྲ་བོ་ཅིག་གི་སྒང་ལ་ང་དེ་དྲན་སོང་ཨ། ང་ཚོ་ང་དེ་དུས་ལོ་2-3་འདྲ་བོ་ཅིག་རེད། ཤི་ལོང་ལ་ད་ཇ་ལུ་པ་ར་ལབ་ས་ཅིག་ཡོད། འོ་དེ་ལ་ཐང་སྟེང་ཆེན་པོ་ཅིག་ལ་ང་ཚོ་སློབ་གྲྭ་གང་ག་མི་འདས་རྩྭ་གི་ཁང་པ་བཙུགས་ནས་སློབ་གྲྭ་བཟོས། འོ་དེ་ལ་སྐབས་ཅིག་ལ་དགོང་དག་མཚན་འདྲ་བོ་ཅིག་ལ། ཁོ་ཚོ་དེ་འདྲའི་གཏམ་བརྗོད་ཅིག་འཁྲབ་སོང་། ཨེ་འདྲས་མི་མང་པོ་འདུག་ཨ། ལྷ་མོ་འཁྲབ་གི་འདུག་ཨ་ནི་ཁ་ཤས་ཨ་ཅག་དེ་ཚོ་རྦད་ཁོ་རང་ལྷ་མོ་སྐོར་འཁྲབ་རེས་བྱས། དེ་འདྲའི་འདྲ་བོ་ཅིག་གྱོན་ནས་དེ་ཨ་ནུ་ན་ཀི་གི་སྐོར་གོན་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་གྱོན་ནས་ཨེ་ལ་འཁྲབ་གི་འདུག་འོ་ཨེ་འདྲའི་འདྲ་བོ་ཅིག་ངས་མཐོང་མྱོང་ཡོད། Anyways ད་ངས་ལབ་ཡག་དེ་ང་རང་ཚོ་གི་འཛམ་གླིང་འདི་ནང་ལ་ད་ཧ་གོ་ཡ་ལ་རྒྱལ་རབས་ནང་ལོགས་ལ་བལྟ་བ་ཡིན་ན་རེད། ཆོས་ལུགས་ཀྱི་རྒྱུན་བལྟ་བ་ཡིན་ན་རེད། ཁྱེད་རང་ཚོ་ཧིན་དུ་ལབ་ན་ལ་ཧིན་དུ་ནང་ལ་མ་ཧཱ་བྷ་རད་ནང་བཞིན་ཅིག་བྱུང་ཡོད་རེད། དེ་ཡག་སྡུག་གཉིས་ཀྱི་སྒང་ལ་དམག་འཛིང་ཡོད་རེད་རོ། དེ་ཡིན་དུས་སྒང་ལ་དམག་འཛིང་ཡག་སྡུག་ཡག་པོ་ཅིག་དྲང་པོ་ཅིག་གི་སྒང་ལ་གནས་དགོས་དུས་སྒང་ལ་སོ་སོ་གི་སྤུན་ཀྱག་འདྲ་བོ་ཅིག་ཡིན་པ་ཡིན་ནའི་ཀ་ར་བ་དང་པཱན་ཌ་བ་ལབ་ན་ཀ་ར་བ་ལབ་ན་སོ་སོ་གི་སྤུན་ཀྱག་ཁེ་གོ་བར་དང་ཨ་ཁུ་ཨ་ཞང་གི་རྒྱུན་ཁེ་གོ་བར་ཡིན་ནའི་དེ་ཚོ་ཡིན་ནའི་སེལ་དགོས་ཡ་གི་དུས་ལ་བབ་ཡོད་རེད། ག་རེ་བྱས་ནས་ལབ་ན་ཡག་སྡུག་གཉིས་ཀྱི་བར་ལ་དབྱེ་འབྱེད་བྱེད་དགོས་ཀྱི་ཡོད་ཡིན་ཙང་། འོ་དེ་འདྲས་བྱས་ནས་པཱན་ཌ་བ་གིས་ཨ་ནི་ཀ་ར་བ་དེ་ཏག་ཏག་བཟོས་ཡོད་རེད། ཨ་ནི་དེའི་ཕྱོགས་ནས་ཨ་ནི་ཀྲིཤ་ན་དེ་རྦད་ཁོ་རང་པཱན་ཌ་བ་ཕྱོགས་ལ་སླེབས་པ་རེད་ལབ་ཡ་དེ་གི་ལོ་རྒྱུས་ཡོད་རེད། ད་ག་ནང་བཞིན་ང་ཚོ་ཁྲི་སི་ཊན་ནང་ལ་བལྟ་བ་ཡིན་ན་རེད། Noah of Ark ལབ་ཡ་ཅིག་ཡོད་རེད། འོ་དེ་འདྲའི་ནང་ལོགས་ལ་དེ་ཁྱེད་རང་ཚོ་མཐོང་གི་འདུག་བ། དེ་འདྲས་བྱས་ནས་མཐའ་མ་མཐའ་གཞུག་ལ་མི་འཛམ་བུ་གླིང་གང་ག་རྙོག་པ་དམག་འཛིང་ཁྲག་ལུད་ཨ་འདྲ་མང་པོ་བྱས་ཡོང་དུས་སྒང་ལ་འུ་ཐུག་ནས་དཀོན་མཆོག་གིས་ནས་རོགས་པ་བྱེད་དགོས་ལབ་ནས། ད་ཁོ་རང་ཚོ་དཀོན་མཆོག་བརྩི་གི་ཡོད་ར། They believe in God. ང་ཚོ་we don't believe in God ལབ་ན་ཡག་པོ་ཡོད་མ་རེད། ད་ཌོ་ལར་ལ་I believe in God ལབ་ཡོད་ར། ད་ཧ་གོ་ས། འོ་དེ་འདྲ་ཡིན་དུས་སྒང་ལ་ད་ཁོ་ཚོ་God ལ་བི་ལིབ་བྱེད་ཡོད་དུས་སྒང་ལ་ཨ་ནི་ཁོ་ཚོ་ག་ལབ་ཡོད་ལབ་ན་ག་ལབ་ཡོད་རེད། ད་མི་སྡུག་ཅག་དེ་ཚོ་མེད་པ་བཟོ་དགོས་འདུག་འཛམ་བུ་གླིང་ཐ་ཤི་ཕི་སི་བཟོ་དགོས་འདུག་འཛམ་བུ་གླིང་གང་ག་མི་གང་ག་མགོ་རྙོག་རྐྱང་རྐྱང་རེད་ཤག་ཡིན་ནའི་མི་ཡག་པོ་ཁ་ཤས་ཅིག་མེད་པ་ཡིན་ན་མ་འོངས་པ་ལ་མི་རིགས་ཁྲིད་མཁན་རག་གི་མ་རེད་ལབ་ནས་དེ་Noah of Ark ལབ་ཡ་དེ་ཨ་ནི་རྒྱ་མཚོ་གི་བར་ནས་ཨ་ནི་དཀོན་མཆོག་གི་ལམ་ཁ་བཏོད་ནས་ཨ་ནི། རྒྱ་མཚོ་འདྲ་བོ་ཅིག་ཡིན་ན་རྒྱ་མཚོ་དེ་ཁ་སྦས་ནས་དེ་བར་ལ་ལམ་ཁ་བཟོ་ནས་མི་ཡག་པོ་ཁ་ཤས་ཅིག་དེའི་ནང་ལོགས་ལ་བླུགས་རེད། ད་ག་ནང་བཞིན་དེ་ནང་ནས་གཅིག་ལ་གཉིད་ལམ་ནང་ལོགས་ལ་དཀོན་མཆོག་གིས་ལན་བཏང་ནས་ཨ་ནི་ཁྱེད་རང་ཤིང་གི་ག་རེ་ཟ་གྲུ་གཟིངས་ཆེན་པོ་ཅིག་བཟོས། དེའི་ནང་ལོགས་ལ་ཁྱོད་རང་མི་ག་ཚོད་སྤུངས་ཐུབ་ཐུབ་སྤུངས་ཨ་ལབ་ནས་དེ་འདྲས་བྱས་ནས་མི་ཡག་རེ་ཡག་ཚད་དེ་དེའི་གྲུ་གཟིངས་ནང་ལ་སྤུངས་ནས་དེ་འདྲས་བྱས་ནས་དེའི་གི་མི་རིགས་དེ་ཚོ་ལྷག་ནས་དེ་གི་མི་རིགས་ཀྱི་རྒྱུད་ནས་ཨ་ནི་ང་ཚོ་མི་མང་པོ་ཅིག་ཆགས་པའི་གི་སྐད་ཆ་བཤད་ཀྱི་ཡོད་རེད། ད་ཆགས་ཚར་དུས་སྒང་ལ་ཨ་ནི་ག་རེ་ཟ་དུས་དང་མཉམ་དུ་ཨ་ནི་ཆབ་སྲིད་འགྱུར་བ་ཐེབས། ཨ་ནི་ག་ལབ་དགོས་རེད། འཕྲུལ་ཆས་ཀྱི་ཅ་ལག་དེ་ཚོ་འགྱུར་བ་ཐེབས་བྱེད་དུས་སྒང་ལ་ད་ང་ཚོ་ཞིང་ཁ་ཡང་རྨོ་མི་དགོས་པ། ཟ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་ལག་པ་དུམ་དུམ་གང་ག་དུམ་དུམ་ཆགས་ཡོང་དུས་སྒང་ལ་ཨ་ནི་ལས་ཀ་མེད་ནས་ཨ་ནི་ཁ་དམག་བརྒྱབ། ཨ་ནི་ཁྲག་དང་རྣག་ལུད་རེས་རྩེ། བམ་གཏོར་རེས་རྩེ། ནུ་ཀི་ལི་ཡར་བམ་གཏོར་ཨ་འདྲ་མང་པོ་བྱེད་ཀྱི་འདུག་ཨ། ད་ཡང་དཀོན་མཆོག་གིས་ད་ལམ་ཁ་ཅིག་སྟོན་རན་ཡིན་ས་རེད་ལབ་ཡོད་ཅོ། ཨ་ནི་ཁྱེད་ལ་གོ་ལ་ཡ་ལབ་རོ། ད་ད་རིང་སྡེ་བ་ལ་ག་བ་ག་ས་ལུང་པ་ཆུ་ཆེ་ཆུང་གང་ག་ལ་དམག་མང་པོ་ཅིག་ཆགས་ཡོང་གི་འདུག་ཨ། དེ་གང་ག་ཆགས་ཡོང་དུས་ག་ལ་now it's time to understand, you know, we are just like, you know, going through a cycle and history repeats in itself ལབ་ཀྱི་འདུག་ཨ། འོ་ད་ག་རང་རེད། དེ་ཡིན་དུས་སྒང་ལ་ང་ཚོ་ཧ་གོ་ཤེས་དགོས་རེད། ད་ང་ཚོ་སྤྲེའུ་ནས་ཐོན་ན་དེ་སྤྲེའུ་ང་ཚོ་ནས་ཐོན་ན་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གི་བྱེད་སྟངས་ཁ་ཤས་ལ་ལྟ་བ་ཡིན་ན་དེ་ཚོ་ད་ལྟ་ཡང་མི་ཆགས་མི་འདུག་དེ་ཚོ་ད་ལྟ་ཡང་སྤྲེའུ་ལ་ལྷག་བསྡད་འདུག་ལབ་ཅག་འོ་དེ་འདྲས་ཅིག་ཡིན་དུས་སྒང་ལ་ང་ཚོ་འདི་གང་ག་བསམ་བློ་བཏང་དགོས་ཅིག་ཆགས་ཡོད་རེད། ཨོ་ཀེ་མི་མང་། དེ་ཡིན་དུས་སྒང་ལ་ང་རང་ཚོ་ལ་ ཕྱོགས་གཅིག་ནས་ཊྲམ་གི་འགྲིག་གི་མི་འདུག་ཊྲམ་ད་ད་ལྟ་ཊུའིཊ་བྱས་ནས་ག་རེ་ལ་ལ་རེད་ཤག་ཊྲམ་སྨྱོན་པ་རེད་ཤག་ལབ་ཀྱི་རེད། ཧར་ཀ་སམ་བྷང་སྨྱོན་པ་རེད་ཤག་ལབ་ཀྱི་རེད། དེ་འདྲའི་འདྲ་བོ་སྨྱོན་པ་ང་ཚོ་ལ་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་འདྲ་བོ་གི་ཝལ་ནེ་རི་ཊི་དེ་ཚོ་མི་འདུག་དེ་འདྲའི་འདྲ་བོ་གི་ཧིའུ་མི་ལི་ཊི་དེ་ཚོ་ང་ཚོ་སྤྱི་ཚོགས་ནང་བརླག་འགྲོ་དུས་སྒང་ལ་མི་གང་ག་རོ་བོཊ་ནང་བཞིན་AI རྐྱང་རྐྱང་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་། ཁ་ཡ་ལི་པ་ལའོ་ལབ་བྱས། तू भी वही ख्याली पुलाव बन के पेरिस आया ना ལབ་བྱས། कौन सा སྡིངས་ཆ के ऊपर से तुमने ཤོག་གུ मांगा ལབ་བྱས། འོ་དེ་ཆགས་ཀྱི་ཡོད་རེད། ཨོ་ཁེ། དེ་འདྲ་ཡིན་དུས་སྒང་ལ་ང་ཚོ་གང་ག་བསམ་བློ་བཏང་ཤེས་དགོས་ཀྱི་ཡོད་རེད། ང་རང་ཚོ་གི་ག་རེ་བྱེད་ཀྱི་ཡོད་དེ་བྱེད་ཀྱི་མེད། ཧ་གོ་སོང་ཨ། འདི་དེ་གཅིག་པ། ད་དེའི་ནང་ལོགས་ལ་ངས་ཁྱེད་རང་ཚོ་ལ་འགའ་ཤས་ཅིག་གོམ་པ་རིམ་བགྲོད་བྱས་ནས་འགྲོ་དགོས་ཀྱི་འདུག་ག་དེ་ངས་དབུ་མའི་ལམ་གྱི་ཁེ་ཕན་ག་རེ་ཡོད་པ་དེ་རེད། དེ་ངས་གསལ་བཤད་བྱས་ཏེ་ངའི་ལས་འགན་རེད། དེ་ཁྱེད་རང་ཚོའི་སེམས་ལ་ཡང་ངེས་པ་བྱེད་ཨ། ཤེས་སོང་ཨ། ཡང་མི་ཚུགས་ཏེ་རང་བཙན་ཟེར་ནས་སྐད་རྒྱབ་བྱས་བསྡད་པ་ཡིན་ནའི་དེ་སོ་སོ་རང་དབང་རེད། རང་ཨ་ནི་ག་ལེ་ག་ལེ་རང་བཙན་མ་རེད་པའི་ཁ་ཐུག་ལ་ཨ་ནི་སོ་སོའི་མགོ་ལ་མུར་རྫོགས་ཤིག་བྱས་ཏེ་ད་ར་བྱེད་རེད། ཤེས་སོང་ཨ། དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། ཤེས་སོང་ཨ། ད་ང་ཚོ་མིའི་རྣམ་དཔྱོད་ཟེར་ཡ་དེ་ད་རང་ཞོགས་ཀས་ཁ་ན་སངས་རྒྱས་པའི་ཆོས་ལབ་དུས་ཙང་ནས་ཁོ་གོམ་པ་རིམ་བགྲོད་བྱས་ནས་འགྲོ་དགོས་ཀྱི་འདུག་ཨ། རེད་པ། ལམ་སང་ད་ག་ཅིག་ཕ་གིའི་སེམས་ཤུགས་ཡིན་མདོག་མདོག་བྱས་བྱས་ཅིག་ཨུ་ཚུགས་བརྒྱབ་ནས་ཡོང་ཐུབ་ཡ་ཡོད་མ་རེད། ཁོ་རང་ཐབས་དང་ཤེས་རབ་ཟེར་ཟུང་འབྲེལ་ཐོག་ནས་འདུག་ཟེར་ནས་འགྲོ་བ་རེད་པ། ཤེས་སོང་ཨ། ད་ངས་ཏོག་ཙམ་ཧམ་པའི་བཟོ་ཞིག་ཆགས་སོང་། ཁྱེད་རང་ཚོ་ནི་མི་གཞོན་སྐྱེས་ཕོ་གསར་མོ་གསར་པའི་སེམས་ཤུགས་ཧྲ་ཤ་ཡོད་མཁན་ཚོ་དང་ང་དགའ་པོ། ལོ་ང་ད་84ལ་སླེབས་བསྡད་མཁན་ཉམས་མྱོང་མང་པོ་བསགས་བསྡད་པ་འདི་གི་ཉམས་མྱོང་འདི། ཉམས་མྱོང་དེ་དང་འབྲེལ་བའི་རྣམ་དཔྱོད་ཏོག་ཙམ་ཆེ་གི་རེད། ཡིན་ད་ཡིན། ཁྱེད་རང་ཚོ་ཕོ་གསར་མོ་གསར་ཚོ་རྣམ་དཔྱོད་ཆེ་གི་རེད། པོར་ཏོ་འདི་རྣམ་དཔྱོད་ཆེ་གི་རེད། དེ་ངས་དབུ་མའི་ལམ་གྱི་ཁེ་ཕན་ག་རྒྱལ་བ་རིན་པོ་ཆེ་རྣམ་དཔྱོད་ཆེ་གི་རེད། ཧ་གོ་སོང་མི་མང་། རེད་པ། དེ་འདྲའི་ལམ་སང་ད་ག་ ཤ་ཚ་བའི་གཏམ་ལ་ག་རེ་ཟ། དེ་ང་རྟག་པར་བརྗེད་འགྲོ་གི་འདུག་ང་རང་གི་བྲིས་ཡོད་ཡིན་ན་ང་བརྗེད་གི་མི་འདུག་ད་མེད་གི་བྲིས་ཡོད་ཡིན་ན་ང་བརྗེད་འགྲོ་ཡ་ཅོ། ཤ་ཚ་བའི་གཏམ་ལ་ག་རེ་ཟ་སྙན་པོ་མེད། རེད་པ། ཨ་ནི་what was the next line? ཤ་ཚ་བའི་གཏམ་ལ་སྙན་པོ་མེད། ནད་དྲག་པའི་སྨན་ལ་ཞིམ་པོ་མེད་ས། དེ་འདྲ་ཡིན་དུས་སྒང་ལ་ཧ་གོ་དགོས་རེད་ད། ད་རང་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་བརྗེད་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་དེ་དུས་སྒང་ལ། ལོ་བཅུ་ཕྲག་གཅིག་གི་10 15 20གི་སྔོན་རེད་འདུག་ཨ། དེ་ཡིན་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་རང་བཙན་རྩོད་ནས་བྱེད་ཀྱི་ལབ་ན་ཡོང་མ་རེད་ད། ང་ཉམས་མྱོང་བསགས་པའི་གི་སྐད་ཆ་ཅིག་བཤད་ཀྱི་ཡོད་ད་ལབ་དུས་སྒང་ལ། ད་རང་བཙན་དེ་ཨིན་ཌི་པེན་ཌེན་སི་རྩོད་ཀྱི་མེད་པ་དེ་དེ་ནས་རྟགས་སྟོན་གྱི་ཡོད་རེད། ཡིན་ན་ཡང་ད་རིང་བལ་ཡུལ་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་བྱུང་ནས་ཉ་ལི་སྒྲོལ་དཀར་དེ་གྲོས་ཚོགས་ནང་ལ་ཚ་ག་ཚ་གི་ཤོར་གི་འདུག་དེ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་སོ་སོ་གི་གནོང་དེ་འཁྱེར་ཡོང་ནས་SFT་དང་Free Tibet Movement་གི་པེ་ཤག་མང་པོ་ཅིག་སྒམ་ནས་ཟ་ཡོད་རེད་བ། འོ་འདི་ལ་ད་འདི་འཇུས་ས་རེད། འདི་བརྒྱུད་ནས་ང་ཚོ་ཏག་ཏག་བཟོས་ས་རེད། མྱངས་ས་རེད་ལབ་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་ཡོང་གི་ཡོད་རེད། དེ་ཚོ་དྲན་གི་ཧ་གོ་སོང་ཨ། གཅིག་པ་གཅིག་རྐྱང་འདི་ཕན་ཌིང་སྤྲད་མཁན་སུ་དང་སུ་ཡིན་པ་ཡིན་ན་དེ་ཚོ་ཡིན་པ་ཡིན་ནའི་ཕྱོགས་གཅིག་ནས་དཔེ་བོད་མི་སྒྲིག་འཛུགས་ལ་ཡག་པོ་བྱས་ཡིན་མདོག་མདོག་བྱས་ནས་ཕན་གྱི་མིང་ལ་ཞེ་པོ་ཅིག་སྤྲད་ག་བྱེད་ག་བྱེད་ཀྱི་ཡོད་རེད། དེ་ཚོ་རང་གིས་སོ་རྒྱག་གི་ཡོད་རེད་ད། ད་རིང་གི་ཉིན་མོ་ལ་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་གིས་ང་ལ་མགོ་སྐོར་གཏོང་གི་ཡོད་མ་རེད། ཁྱེད་རང་ཚོ་གིས་སོ་སོ་ལ་མགོ་སྐོར་གཏོང་གི་ཡོད་རེད་ད་ལབ་དེ། ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད་ད་མི་མང་། དེ་འཛམ་བུ་གླིང་ལ་ཡོད་བཞག་ཡོད། རྒྱལ་བ་རིན་པོ་ཆེ་ལ་སྐྱབས་སུ་མཆི་ལབ་ནས་རྨོངས་དད་འདྲ་བོ་ཅིག་འཁྱེར་ནས་ཡོང་། སྐྱག་རྫུན་རྫུན་མ་ཁྲམ་པ་རྫུན་མ་འདྲ་བོ་བཤད་པར་འདྲ་བོ་རྒྱབ་ག་ཡོང་མཁན་ཅིག་ཡོད་ཨ། འོ་དེ་ཚོ་ལ་བཤད་ཀྱི་ཡོད་རེད་ད། གོ་བ་ཡོད་རེད་ད་མི་མང་གོ་བ་ཧ་གོ་སོང་ཨ། དེ་བྱས་ནས། རྒྱལ་བ་རིན་པོ་ཆེ་གིས་སུ་ལ་ཡི་གེ་བཏང་ན་བཏང་། རྒྱལ་བ་རིན་པོ་ཆེ་གིས་སུ་མཉམ་དུ་སྐུ་པར་སྒྲོན་ན་སྒྲོན། སྐུ་པར་ག་འདྲའི་འདྲ་བོ་ཞིག་ཐོན་ན་ཐོན། དེ་ང་ཚོ་རྒྱལ་བ་རིན་པོ་ཆེ་མཉམ་པོ་འདུག་ལབ་པ་ཙམ་ལ་དེ་མི་དེ་ཡག་པོ་ཡོད་རྐྱང་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། རི་ཅར་གྷེར་ཁོ་རང་འདྲ་བོ་ཅིག་ནས་ཁོ་རང་ལ་རྙོག་དྲ་མང་པོ་ཡོད་རེད། རི་ཅར་གྷེར་ཡིན་པ་ཙམ་ལ་ག་རེ་ཧང་སང་ཡ་ཡོད་ལབ་བྱས། མི་ཡག་པོ་རེད། ང་ཚོ་བོད་པའི་རྩ་དོན་ལ་ཞེ་པོ་སྙིང་རྗེ་ཡོད་ལབ་ཀྱི་ཡོད་རེད། དེ་ནས་ཁོ་རང་ཡང་མགོ་ཚོས་ཀྱི་ཡོད་རེད་པས་ལབ་བྱས། ག་ལ་གང་འཚམ་ཅིག་འོ་དེ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་མགོ་ཚོས་ཀྱི་མེད་ན། ཁ་མེད། མགོ་ཚོས་ཀྱི་ཚོས་ཀྱི་ལ་དེ་ཚོ་གང་ག་བྱེད་ཀྱི་ཡོད་ན་རི་ཅར་གྷེར་ལ་ཕན་ཐོགས་ཀྱི་མི་འདུག Thank you. ཧ་གོ་སོང་། འོ་དེ་ལས། འོ་དེ་འདྲས་ཡིན་ཙང་ངས་ཁ་སང་ICT་གི་ཨ་ཅག་བསྟན་འཛིན་ག་རེ། རྒྱ་མཚོ་ལགས་ལ་ལབ་དགོས་ཡ་འདི་བྱུང་བ་རེད། ག་ལབ་ན་ངས་ཕྱི་ལོགས་ཀྱི་མི་ལ་ངས་ལབ་ན་འགྲིག་གི་ཡོད་མ་རེད། ICT་གི་མེན་འདྲ་བོ་ཅིག་ ཨ་ཅེ་བསྟན་འཛིན་རྒྱ་མཚོ་ཆགས་དུས་སྒང་ལ་ཨ་ཅེ་བསྟན་འཛིན་རྒྱ་མཚོ་ལབ་ཡོད་ན་ཁོ་རང་ཚོ་འབུ་ནི་ཤེས་ཀྱི་རེད་བ། ངས་ཤེས་ཀྱི་མེད་ད། ཆུ་ཡི་རི་ཅར་གེར་ཁྱེད་རང་ལ་ཅིག་ལབ་ཀྱི་འདུག་ལབ་ཀྱི་འདི་གོ་རེད། ངས་ཤེས་གོ་ལབ་ཀྱི། तेरा हर एक ཁྱེད་རང་གི་ན་ཚ་གདོང་ངན་གང་ག་ངས་ག་ཅིག་ལབ་ཀྱི། ངས་ཀྱི་རྣམ་པ་རྫིག་པོ་གང་ག་ཁྱོད་ག་ཅིག་ལབ་ཀྱི། ཧ་གོ་ས། དེ་འདྲའི་བྱས་ནས་ང་ཚོ་མི་གི་ག་ལབ་དགོས་རེད། ནོར་འཁྲུལ་དེ་ང་ཚོ་ངའི་མགོ་སྒང་ལ་གཡུག་ད་ལབ་ནས་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཨ། གཅིག་གཅིག་ལབ་གི་འདུག་ན་ངའི་མགོ་སྒང་ལ་དོ་གས་ཀྱི་འདི་འདྲེ་དེ་ཕར་གཡུག་བྱས་ན་གལ་ཡོད་མ་རེད། ཁྱོད་ཚོ་གནོད་པ་བྱེད་གི་ལབ་ནས་ཞེད་སྣང་ཡོད་ན་ངའི་མགོ་སྒང་ལ་གཡུག་ཤོག་ལབ་གི་འདུག་ཨ། མི་བསམ་ཤེས་ཆེན་པོ་ཁོག་པ་ཆེན་པོ་ཡོད་དེ་མེད་དེ་ནི་རྟགས་སྟོན་དགོས་རེད། ཧ་གོ་སོང་ཨ། ནོར་འཁྲུལ་ཁས་ལེན་ཐུབ་དགོས་ཀྱི་རེད་མ་གཏོགས་ཡར་རྒྱས་འགྲོ་གི་མ་རེད། འོ་དེ་ཡིན་ཙང་སོ་སོ་ནོར་འཁྲུལ་དེ་སོ་སོ་མ་མཐོང་ན་ཨ་ནི་འགྲིག་གི་ཡོད་མ་རེད། ཁ་ཤས་ཅིག་སླེབས་རྡ་རམ་ས་ལ་དེ་བ་ཡོང་ནས་ཨ་ནི་ཁ་རྫིག་པོ་མང་པོ་བཤད་པ་རེད། ད་རིང་གི་ཉིན་མོ་ལྟ་ཡོང་དུས་ག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་མདུན་ལ་ཨ་ནི་རང་བཙན་རྩོད་ན་རོགས་པ་བྱེད་ཐུབ་ས་མ་རེད། དབུ་མའི་ལམ་རྩོད་ན་རོགས་པ་བྱེད་ཀྱི་ཡིན་ལབ་འདི་རྒྱལ་ཁབ་ཚང་མ་གི་ལབ་པ་རེད་བ། ད་རིང་གི་ཉིན་མོ་ལ་ཕན་ཌིང་གི་རྒྱབ་ལོགས་ལ་དེ་ཚོ་རང་འགྲོ་ཕན་ཌིང་སྤྲད་འགྲོ་བསྡད་འདུག་བ། ཧ་མི་ནེ་པཱལ་ཡིན་ན་ཡིན། SFT ཡིན་ན་ཡིན། Free Tibet Movement ཡིན་ན་ཡིན། Tibet Independence ཡིན་ན་ཡིན། དེ་ཚོ་རྒྱབ་ལོགས་ལ་ཁོ་རང་ཚོ་རང་ཕན་ཌིང་སྤྲད་འགྲོ་བསྡད་འདུག་བ། དེ་བྱས་ནས་ཡིན་ས་ར། འཇིགས་མེད་ཨོ་རྒྱན་དང་ཤན་པན་དང་དེ་ག་བསྟན་རྡོར་དང་ལྷ་ག་རེ་ལྷ་གདོང་སྤྲེལ་གདོང་ལ་ཧེ་དེ་ཚོ་ལ་བློ་ཁོག་ལ་ལས་འཇོག་འཇམ་དབྱངས་ནོར་བུ་འདྲ་བོ་མི་དེ་ཚོ་ལ་བློ་ཁོག་ལ་ལས་འཇོག་ཀྱ་ག་རེ་བློ་ཁོག་རེད་དེ་འདྲས། བོད་རྩ་དོན་སྐོར་བཙོང་ཟ་གི་འདུག་ད་འདོད་བློ་ཁོག་ཆེ་ཡ་ལ་ལས་འཇོག་པགས་པ་མཐུག་གོ་ལ་ལས་འཇོག་ད་ཧ་གོ་གི་འདུག་ཁོ་རང་ཚོ་རྒྱབ་ལོགས་ལ་མི་ཆེ་རེ་ཆེ་ཚེ་ཡོད་ལ་ངོ་མི་ཡོང་གི་འདུག་ཨ། སྐྲག་ལེ་མ་རེད་ཁོ་རེ། ཧ་གོ་སེ། སྐྲག་ལེ་མ་རེད། ཡིན་པ་དེ་ཡིན་པ་རེད། ཧ་གོ་སོ་ཨ། ངོ་ཚ་ཡ་མེད་གི་ཁྱོད་རང་ཚོ་གང་ག་ད་ལྟ་བར་དུ་པེ་ཤ་ཟ་ནི་མིད་པ་བཏང་ནི་བསྡད་གི་ཡོད་རེད། ངས་ལབ་སོ་ཨ། ང་རང་ཚོ་བླ་མ་དང་བླ་ཆེན་དང་རིན་པོ་ཆེ་དང་ཁོ་རང་ཚོ་ལ་རྒྱལ་ཁབ་སུ་དང་སུ་ཡིན་ན་རེད། མི་རེ་རེ་གཉིས་གཉིས་ཀྱིས་ཕུལ་བ་ཡིན་ན་དེ་བྱང་ཆུབ་སེམས་དཔའ་ཡིན་ཙང་དུག་དེ་སྨན་ལ་འགྱུར་འགྲོ་གི་ཡོད་རེད། ཁྱོད་རང་ང་ཚོ་མི་སྐྱོ་མ་ཡིན་པ། ཁྱོད་རང་ཚོ་གང་ག་ཨ་ནི་དེ་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཡིན་མདོག་མདོག་བྱས་འདྲ་བོ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཀྱི་ཡིན་འདྲ་བོ། ཨ་ནི་ཁོ་རང་གི་ཐང་ག་ཡིན་ན་ཅེས་གཤམ་དུ་ལུག་འདུག་ཨོ་དེ་འདྲ་འདྲ་བོ་མི་ང་ཁྱོད་དང་ང་འདྲ་བོ་ཁྱི་ཁེར་རྐྱང་འདྲ་བོ་དེ་ཚོ་གང་ག་ཅིག་ག་ཅན་ཅིག་ཡིན་མདོག་མདོག་བྱས་ཡོང་དུས་གང་ལ་གཏོར་བཅོམ་དེ་ལོག་གི་རེད། ཁྱོད་རང་ཚོ་འཇུ་གི་འདུག་བས་ད། ཁྱོད་རང་གིས་པེ་ཤ་ཟ་ནས་ཁང་པ་མི་ལི་ཡན་ཌོ་ལར་གྱི་ཁང་པ་ཉོས་ཡོད། གཅིག་ཉོས་མ་རེད་ས། གཉིས་ཉོས་ཡོད་རེད་ས། ད་ཁང་པ་དེ་བསྡད་ཚུགས་འདུག་བས། ད་རིང་ཉིན་མོ་ལ་ཁྱོད་རང་ཁྱི་ནང་བཞིན་ཡ་ཡ་རྒྱུག་མ་མ་རྒྱུག་ཕ་གི་རྒྱ་གར་དེ་བ་ལ་ད་རིང་དེ་ལ་གཅིག་ལྟ་སང་ཉིན་དེ་ལ་གཅིག་ག་བ་ག་ས་ཐོན་ཡོང་གི་འདུག་གནས་སྟངས་འཛམ་བུ་གླིང་གི་གནས་སྟངས་ལྟ་ད། འཛམ་བུ་གླིང་གི་གནས་སྟངས་འདི་འདྲའི་ཆགས་བསྡད་པ་ནང་ལ་བལ་ཡུལ་ནང་ལོགས་ལ་ཁ་ཅིག་གིས་ཧ་མ་གོ་ནས་རྒྱལ་བ་རིན་པོ་ཆེ་སྐྱོན་འཛུགས་ཅིག་བྱེད་ཀྱི་ཡོད་རེད། ཁ་ཅིག་གིས་ག་རེ་ཟ། ང་ཚོ་ཨ་རི་ལ་ཡོད་པའི་གི་མིག་ནང་ལ་ཤོང་གི་ཡོད་མ་རེད། ཨ་རི་ལ་ཏུ་རེ་ངན་ཚེ་ལོག་གོ་ར་ང་ཚོ་ལ་ཕོག་གོ་ར་ཨ་རི་ལ་སྡུག་ཅག་ལབ་སོང་ན། དེ་ཚོ་མཐོང་གི་ཡོད་མ་རེད། དེ་ཚོ་གང་ག་ལྟ་ཡོང་དུས་གང་ལ་ད་རིང་བློ་བཟང་སེང་གེ་བོད་པ་ཅིག་ཆགས། ཨ་རི་གི་མི་སེར་ཅིག་ཆགས། རྒྱ་གར་ནང་ལོགས་ལ་འགྲོ་ནི་རྒྱ་གར་ལ་ཞེ་པོ་རྒྱབ་སྐྱོར་ཡིན་པའི་གི་རྣམ་པ་རྐང་བཙུགས་དཀྲུག་ཤིང་བརྒྱབ་ནི་ཨ་ནི་ཊྲམ་གྱིས་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོ་ནང་ལ་གདན་འདྲེན་ཞུས་སོང་ལབ་དེ་དེ་དཀྲུག་ཤིང་རེད་ད། ཧ་གོ་སོང་ཨ། འོ་དེ་ད་རིང་གི་ཉིན་མོ་ལ་དུས་ཚོད་ལྟ་ལ་ཡོད་དོ། དུས་ཚོད་ཊའི་མིང་ཊའི་མིང་དེ་གོ ऊपर नीचे आगे पीछे གཡས་དང་གཡོན་གང་ག་ལྟ་ནས་སྐད་ཆ་བཤད་དགོས་རེད་ད། དེ་མ་བཤད་ན་མི་ཇོ་ཀར་རེད་ཇོ་ཀར། ཧ་གོ་སོང་ཨ། You are only famous for being joker ལབ་ཅོ། འོ་དེ་རེད། དེ་འདྲས་ཡིན་དུས་གང་ལ་ད་རིང་གི་ཉིན་མོ་ལ་ང་ཚོ་ད་འཛམ་བུ་གླིང་གནས་སྟངས་འདི་འདྲས་ཆགས་འདུག་ལབ་དུས་གང་ལ་ང་ཚོ་དབུ་མའི་ལམ་གྱི་ལྟ་བ། ཌའི་ལོག་གི་རྣམ་འགྱུར་དེ་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་ལ་ཕན་ཐོགས་ཐུབ་ས་རེད་ལབ་དུས་གང་ལ་ད་ང་རང་ཚོ་གི་ད་ལྟ་བར་དུ་དགྲ་བྱེད་ས་རྒྱ་མི་འདྲ་བོ་ཅིག་ལ་ཡང་ང་ཚོ་སྐད་ཆ་བཤད་བཅུག་ཡས་ཀྱི་གོ་སྐབས་ཅིག་བཟོ་གི་ཡོད་མ་རེད། རྐང་བཙུགས་ནས་ཁོ་འགྲོ་ནས་མི་དེ་གཅིག་བྱས་ནས་རྒྱ་མི་རེད། ནེ་པཱལ་ནང་ལོགས་ལ་ཡང་རྒྱ་མི་རེད། ཁྱོད་མཐོང་སོང་། དེ་འདྲའི་ཁྱོད་རང་ཨེ་འདྲ་ཡག་པོ་ཧ་གོ་གི་འདུག་ན་ཁྱོད་རང་ཡང་འདི་ནང་ལ་པ་ཀ་100%མ་གོ་200% involve འདུག་ལབ་ཅོ། བློ་བཟང་སེང་གེ་ཁྱེད་རང་ག་ལབ་ན་ཁྱོད་རང་སྙིང་དང་མཆིན་པ་ཚང་མ་ཧ་གོ་གི་འདུག་ང་ཚོ་དེ་ཕྱི་ལོགས་ནས་འདྲ་བྱས་ནས་ཨོབ་ཛརབ་བྱས་ནས་སྐད་ཆ་བཤད་འོང་། ཁྱོད་རང་ད་བུ་བུ་ལ་འགྲོ་ནས་སྐད་ཆ་གང་ག་ཧ་གོ་ཡོད་དུས་ག་ལ། You are100% involved ལབ་ཅོ། ཧ་གོ་ས། འོ་དེ་འདྲ་ཆགས་འོང་། དེ་འདྲ་ཡིན་དུས་ག་ལ། ཁ་དེ། ཚ་ན་རུ་ཚོད་མ་ཟིན་ན་ཉ་ན་རུ་ཉོས་ཆགས་ཡོང་ཁོ་རེ་ལེགས་ད། འོ་དེ་རེད། སྒོ་ང་རྡོག་རྩ་རྒྱག་ནས་ཟ་ལབ་ཅོ། འོ་དེ་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་དེ་ཚོ་གང་ག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་མི་མང་། དེ་འདྲས་མ་བྱས་ཡིན་ཙང་། ཨ་ནི་ང་ཚོ་ཌའི་ལོག་ཟེར་མཁན་དེ་བྱུང་གི་བྱུང་གི་ལ་བྱུང་མ་བཅུག་ཡ་དང་བཤད་གི་བཤད་གི་ལ་བཤད་མ་བཅུག་ཡ། རྒྱ་གར་ལ་འགྲོ་ནི་རྒྱ་མི་གི་སྐོར་ལ་སྡུག་ཅག་ལབ་མ་ལབ་ཡོད་མ་རེད། མོ་དི་ཁོ་རང་འགྲོ་ནི་པུ་ཏིན་གི་ལག་པ་དེ་ནས་སིམ། རྒྱ་མི་གི་ལག་པ་དེ་ནས་སིམ། འཆམ་དེ་བྱས་ཡོད་རེད། ཧང་སང་ཡ་རེད། དེ་བྱས་ལ་ཡོད། ང་ཚོ་མི་མང་we people, we the people, of the people, for the people ལས་ང་ཚོ་མང་ཚོགས་མི་གཅིག་འདུག་ང་ཚོ་གི་ག་རེ་བྱེད་རྒྱུ་ཡོད་མ་རེད་ལབ་ན། India is not about Modi. China is not about Xi Jinping. Tibet is not about just His Holiness. ཁྱེད་རང་ཚོ་གི་ལབ་ལབ་ལ་ལྟ་བ་ཡིན་ན། Tibet is not, ག་རེ་ཟ། America is not about Trump. It's about the people who live in it. ཧ་གོ་སོང་ཨ། རྒྱལ་ཁབ་འདི་དང་འདི་ནང་ལོགས་ལ་བསྡད་བཞག་པའི་གི་མི་རིགས་ཅིག་ཡོད་རེད་བ། འདི་གི་ཆེད་དུ་རེད། ད་ལྟ་བར་དུ་ང་ཚོ་རྒྱ་མི་ལ་ང་ཚོ་དགྲ་བྱེད་ཀྱི་ཡོད་མ་རེད་ད། ང་ཚོ་རྒྱ་མི་གི་གཞུང་ལ་དགྲ་དགའ་པོ་བྱེད་ཀྱི་ཡོད་མ་རེད། རྒྱ་མི་གཞུང་གི་བྱེད་སྟངས་འགྲིག་གི་མི་འདུག་ང་ཚོ་འདི་བཤད་ཡོད་རེད་མ་གཏོགས་ང་ཚོ་རྒྱ་མི་ལ་དགྲ་ཞིག་ཡིན་ལབ་ཀྱི་ཡོད་མ་རེད་ད། དེ་འདྲའི་གི་གོ་བརྡ་མ་འཕྲོད་དུས་སྒང་ལ་ཨ་ནི་ཆབ་སྲིད་ཀྱི་མི་སྣ་ཁ་བདེ་བོ་ཁ་སྤྱང་པོ་དེ་ཚོ་གིས་གང་བྱུང་མང་བྱུང་བཤད་ཡོང་དུས་སྒང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ད་རིང་ཕྱིའི་རྒྱལ་ཁབ་ལ་སླེབས་ཚར་ན་ཡང་བོད་རྒྱབ་ལ་བཞག་རྒྱ་གར་རྒྱབ་ལ་བཞག་ཨ་རི་དང་ཕྱི་རྒྱལ་དང་ཡོ་རོབ་དང་པེ་རིས་དེ་བ་ལ་སླེབས་ཚར་ན་ཡང་རྒྱ་མི་ལ་རླུང་ལངས་ཡག་གི་ང་རྒྱལ་དེ་གཡུག་མ་ཐུབ་ནི་ད་རིང་པེ་རིས་ནང་ལོགས་ལ་ཨ་ནི་པ་ལ་སི་ཊིག་ནང་ལོགས་ལ་མི་སྤུ་གུ་གཏུབ་གཏུབ་ནི་ཨ་ནི་བླུགས་འདུག་ལབ་ཀྱི་འདུག་བ། དེ་གང་ག་སླེབས་དགོས་ས་དེ་ག་བ་རེད་ལབ་ན་དེ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་ཕན་ཌིང་བ་གི་ནང་ལ་རྐྱང་རྐྱང་ནས་རྒྱ་མི་ཟེར་མཁན་དེ་སྡུག་ཅག་རེད། རྒྱ་མི་ཕར་རེད། རྒྱ་མི་ཚུར་རེད། གཞུང་ལ་རེད། ཁྱོད་རང་ཚོ་འགྲོ་ས་ནི་མི་ཕ་ལ་ཤིང་དང་ཆའི་ན་ཊའུན་རྐྱང་རྐྱང་རྒྱུག་རྒྱག་ག་འགྲོ་གི་ཡོད། རྒྱ་མོ་རྐྱང་རྐྱང་འཚོལ་འགྲོ་གི་ཡོད། འོ་དེ་ཚང་མ་ཡིན་ཚར་བའི་རྗེས་ལ་རྒྱ་མོ་འཚོལ་འཚོལ་འགྲོ་གི་ཡོད་རྐང་བཙུགས་ནས། འོ་དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་སྙིང་ན་དགོས་ས་ཡོད་མ་རེད། ཁྱེད་རང་ཚོ་གི་གཟུགས་པོ་གི་སོ་སོ་གི་ནུས་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་དཔུང་ཁ་འགྲོ་གི་ཡོད། འོ་དེ་ཚང་མ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཧ་གོ་དགོས་ཡ་དེ་གོ་གི་ཡོད་མ་རེད། ཉལ་ས་ནང་ལ་རྒྱ་མི་མཉམ་དུ་ཉལ་གི་རེད། རྒྱ་མོ་ལ་ཉལ་གི་རེད། མ་དགའ་ས་དེ་ད་ག་རང་ལ་སོ་སོ་ལྟོ་གོས་བཟོ་ས་ལ་ཡིན་ནའི་ཨ་ནི་མ་དགའ་བ་གི་རྣམ་འགྱུར་སྟོན། སོ་སོ་གི་ནོར་འཁྲུལ་དེ་ངོ་མ་ཤེས་ཕ་སྦྱིན་བདག་ལ་སྡུག་རིང་ངན་ཚད་ལབ་བྱས་ན་ཨ་ནི་ཁོ་རང་ཚོ་བཞི་ལྔ་གི་རྒྱུད་ནས་རོ་ཁྱོད་རང་འདི་ཚུགས་ཀྱི་མི་འདུག་ན་ཉལ་ལ་ནི་ཨ་ནི་ཏག་ཏག་བཟོས་གི་རོ། དེ་ཡིན་གར་ད། དེ་ལ་ང་ཚོ་ཧང་སང་ཡ་ཡོད་མ་རེད། ཡིན་པ་དེ་ཡིན་པ་ཤེས་ཀྱི་ཡོད། ཧ་གོ་སོང་ཨ། དེ་བྱས་ནི། རྒྱག་རེས་རྒྱག་ས་མ་འགྲོ། ཨ་སྣུམ་བཙོང་ས་འགྲོ་ལབ་དེ་འོ་དེ་འདུག་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་རེས་ཉིན་མོ་ལ་ཨན་ཇེ་ལི་ན་ཇོ་ལི་ཡ་སྙིང་རྗེ་འཐོམས་ཤག་མོ་ཡིན་ནའི་ག་ལབ་ཀྱི་འདུག་ལབ་ན། ད་རིང་གི་ཉིན་མོ་ལ་ང་རྒྱལ་ཁབ་ག་འདི་གི་མི་སེར་ཡིན་པ་ང་རང་མགོ་ཚོས་ཀྱི་མི་འདུག་ཟེར། ག་ལབ་ན་ང་ཨིན་ཊར་ནེ་ཤ་ནལ་ཡིན་ཟེར། བདེན་པ་རེད། མོ་ག་བ་ཡིན་ནའི་མོ་རང་སྤུ་གུ་ནང་ལོགས་ལ་ཡང་མི་རིགས་འདྲ་མ་འདྲ་ཆ་ཚང་ཡོད་རེད། ད་ག་ནང་བཞིན་མོ་ས་ཆ་གཅིག་ལ་བསྡད་ཀྱི་ཡོད་མ་རེད། ག་པ་ག་ས་ག་ས་འགྲོ་གི་ཡོད་དུས་ག་ལ་ད་གི་ལབ་ཀྱི་འདུག་དངོས་གནས་ལྟ་བ་ཆེན་པོ་ལབ་ན་འདིར་ད། ལྟ་བ་ཆེན་པོ་ལབ་ན་ལྟ་བ་ཧ་ལས་པའི་གི་ཧང་སང་ཡ་འཛམ་བུ་གླིང་ལ་མི་རིགས་ལ་སྐྱེས་ཚར་བ་རྗེས་ལ་ས་ཆ་ཡོད་ན་མ་གཏོགས་རྐང་པ་བཙུགས་ཐུབ་ན་མ་གཏོགས་གང་ག་ལ་ང་བཙུགས་འགྲོ་ཐུབ་ཀྱི་ཡོད་ལབ་ན་དེ་ལ་རྒྱལ་ཁབ་ཅིག་གི་མི་སེར་ཁྱེར་ནས་ག་བྱེད་དགོས་རེད་ལབ་ཀྱི་འོ་འདི་རང་རེད་ད། ད་ང་ཚོ་རྒྱལ་ཁབ་ཅིག་གི་མི་སེར་ཅིག་དགོས་ཡ་དགོས་ཀྱི་འདུག་ག་ཅི་ལབ་ན་བོར་ཌར་ནི་པཱས་ཆགས་ཀྱི་མི་འདུག་ལབ་ནས་ང་ཚོ་རྒྱ་གར་པཱས་ཅིག་འཁྱེར་དགོས་རེད་བ། འོ་དེ་བྱས་ནས་ཡིན་དུས་སྒང་ལ་ང་ཚོ་ད་བོར་ཌར་བཙུགས་ནས་ཁྱོད་དང་ང་ལབ་དགོས་ཀྱི་ཉིན་མོ་སླེབས་ཀྱི་འདུག་བས་ལབ་ཀྱི་ང་ཚོ་ཚང་མ་ད་ཅི་ཇོན་ལེ་ནན་གྱི་གཞས་འདྲ་བོ། Imagine there's no heaven. Imagine above us ག་རེ། Below us no ག་རེ། Hell ལབ་ཀྱི་འདུག་ང་ཚོ་ལྷ་ཡུལ་ཟེར་ནས་ཡོད་མ་རེད། དམྱལ་བ་ཟེར་ནས་ཡོད་མ་རེད། ཡོད་པ་དེ་ང་རང་ཚོ་ཡོད་ས་ད་ག་རང་རེད། ང་རང་ཚོ་མ་འོངས་པ་དང་ཚ་ཚ་རྒྱུ་དེ་ལ་དྲུད་ནས་མ་བསྡད་པ་བྱས། ང་རང་ཚོ་ཡོད་པའི་རིང་ལ་གནས་ཐུབ་ན་བསྡད་ཐུབ་ན་ལབ་ནས་ག་འདྲའི་སྙིང་རྗེ་པོ་མེ་སེ་ཇི་སྤྲད་ཀྱི་འདུག་དེ་ཚོ་གང་ག་ང་ཚོ་གོ་ཤེས་དགོས་ཀྱི་ཡོད་རེད། དེ་འདྲའི་ཕྱིན་ལྟ་བ་ཡིན་ན་རོ། ང་རང་ཚོ་ཚང་མ་འཛམ་བུ་གླིང་གི་མི་དེ་གཅིག་སྡུད་ཀྱི་རྒྱུད་ལ་གྱུར་ནས་ང་ཚོ་བསྡད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་བོར་ཌར་ལའིན་མེད། མི་གི་མི་སེར་མེད་བྱས་པ་ཡིན་ན་ཨ་ནི་མི་སེར་བརླག་བཅོས་དང་རྐུ་མ་རྒྱག་ཡ་དང་གཏོར་བཤིག་བཏང་ཡ་དང་བཙན་གཡེམ་བྱེད་མཁན་དང་དེ་འདྲའི་མང་པོ་ཅིག་སླེབས་ཀྱི་ཡོད་ཡིན་ཙང་དེ་ཚོ་དེ་ཨ་ནི་ཨ་དྷར་ཀར་དང་སོ་ཤལ་སེ་ཀུ་རི་ཊི་གི་མིང་ནས་ཨ་ནི་ཌ་རའི་ཝར་ལའི་སེན་སི་གི་མིང་ནས་ཨ་ནི་དེ་མི་དེ་ཟིན་ན་ག་བ་ཟིན་དགོས་འདུག་དེ་གི་ཨེ་ཌེ་རེ་སི་ག་བ་རེད་འདུག་ལབ་འདི་ཧ་གོ་ཡ་ཆེད་དུ་ཨ་ནི་དེ་འདྲ་བཟོ་དགོས་རེད་མ་གཏོགས་གཞན་ང་ཚོ་ཚང་མ་མི་དང་མི་གཅིག་པ་རེད་ད། ཁྱོད་རང་ཡག་པོ་བྱེད་ཀྱི་ཡོད་ན་ཡིན་ད་ཡིན་མི་ཡག་ག་དྲང་ན་མི་གི་མི་རིགས་ནང་ལ་ཚུད་དགོས། ཡག་པོ་བྱེད་མཁན་ཞིག་མེད་པ་ཡིན་ན་དེ་ཀླ་ཀློ་དང་ཨ་ནི་སྤྱི་ཚོགས་ག་བ་དང་ག་བ་ལ་ཡང་མི་དགོས་ཡག་གི་མི་ཅིག་ཆགས་ཡོད་རེད། ད་རིང་ཡོ་རོབ་ནང་ལོགས་ལ་ཨི་ལི་གལ་ཨི་མི་གྷི་རེན་ཊི་གི་སྒང་ལ་རྙོག་དྲ་ག་ཚད་འདུག་དེ་ཚོ་གང་ག་ག་རེ་ཟ། ཌོ་ནལ་ཊམ་གྱིས་བཤད་ཡོང་དུས་སྒང་ལ་ལབ་ཡ་དེ་ཕ་ག་རེ་ཟ་ཡོ་རོབ་ནང་ལ་ལབ་ཀྱི་ཡོད་རེད། ཡོ་རོབ་ནང་ལོགས་ལ་རྐུ་མ་རྒྱག་མཁན་ད་ག་ནང་བཞིན་ཡོད་རེད། བཅོམ་འགྲོ་བསྡད་མཁན་དེ་རེད། ཡོ་རོབ་དང་ཡུ་ཀེ་དང་གང་ག་ཧང་སང་ནས་སྐད་ཤོར་གི་འདུག་མི་མང་ཁོ་རང་སྐད་ཤོར་གི་འདུག་ཁྲལ་ང་ཚོ་གིས་རྒྱབ། ཟ་ཡ་བཏུང་ཡ་ཁོ་རང་ཚོ་གིས་སྤྲད། དེ་འདྲའི་གི་འོས་སྒང་ལ་ཨ་ནི་ཆབ་སྲིད་ནག་པོ་བཙལ་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་མི་མང་སྐད་ཤོར་གི་འདུག་དེ་ཡིན་དུས་སྒང་ལ་ཕ་གིའི་ནང་ལབ་པ་རེད་མ་གཏོགས་གཅིག་པ་གཅིག་རྐྱང་ང་རང་ཚོ་གི་ཨ་མེ་རི་ཀའི་ནང་ལོགས་ལ་ཆགས་པ་རེད་ད། འོ་དེ་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གསེར་རྟ་ཚུལ་ཁྲིམས་ཀྱིས་ད་རྒྱ་ནག་ནས་ཡོང་མཁན་བོད་པ་ཤར་རྐྱང་དེ་ཚོ་ལ་ཨ་ནི་འདུག་བྱས་ནས་ང་ཚོ་དཔྱ་ཁྲལ་ལག་དེབ་སྤྲད་དགོས་ཡོད་ལབ་ན། ཕྱོགས་གཅིག་ནས་ལྕགས་དེབ་ལག་དེབ་འདི་རང་མཐོང་བྱས་ན་བྱས་པ་རེད། མཐོང་མ་བྱས་ན་དེ་འདྲའི་སླ་པོ་སྒོར་མོ་ཁ་ཤས་ཅིག་ལ་སྤྲད་རྐྱང་ཡིན་པ་ཡིན་ན་ལོ་གཅིག་ལ་སྒོར་མོ་ག་ཚོད་ཅིག་སླེབས་ཀྱི་འདུག་སྒོར་མོ་100་དང་ཨ་རིའི་ཌོ་ལར་100་དང་ཙམ་ཙམ་སླེབས་ཀྱི་འདུག་ལབ་ནས་35་འདྲ་བོ་ཞིག་སླེབས་ཀྱི་འདུག་ལབ་ནས་སྤྲད་རྐྱང་སྤྲད་རྐྱང་བྱས་པ་ཡིན་ན་ཨ་ནི་ད། ག་ལ་རང་བཙན་དཔེ་སླ་པོ་རེད་འདུག་ཨ་ལས་བྱ། རང་བཙན་སྒོར་མོ་ག་ཚོད་རེད་ལས་བྱ། ལྕགས་དེབ་ལག་དེབ་ལ་སྒོར་མོ་135་ཌོ་ལར་རེད་ཤག་ལས་བྱ། འོ་དེ་འདྲ་རུ་ཆགས་འོར་ཧ་གོ་ས། འོ་དེ་ཡིན་དུས་ག་ལ། མི་གཞན་གྱི་རྒྱལ་ཁབ་གཞན་གྱི་ཁོ་རང་ཚོ་གི་བྱེད་དགོས་ས་དེ་ལ་བྱེད་དགོས་འོ་རེད། ང་ཚོ་བོད་པ་གི་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ང་ཚོ་གནས་སྟངས་དེ་རྐང་བཙུགས་ནས་ཁོ་ཚོ་དང་མ་འདྲ་བ་ཅིག་རེད། ང་ཚོ་རྦད་ཁོ་རང་way too ahead རེད། ང་ཚོ་ག་རེ་ཅིག་བྱས་པ་ཡིན་ན་གོམ་པ་སྔོན་ལ་གོམ་པ་110་སྔོན་ལ་ཡོད་རེད། ཧ་གོ་སོང་ཨ། ཟམ་གདོང་རིན་པོ་ཆེ་གིས་གསུང་གི་ཡོད་རེད། ང་ཚོ་རྒྱལ་རབས་ནང་ལོགས་ལ། ཆབ་སྲིད་ཀྱི་འགོ་ཁྲིད་མཁན་དང་། དམག་གི་དམག་དཔོན་འགོ་ཁྲིད་མཁན་གང་ག་ང་ཚོ་བོད་པ་ཆགས་བསྡད་ཡོད་ད་ལབ་དུས་གང་ལ་མགོ་ཚོས་དགོས་ཀྱི་ཡོད་རེད། དེ་ག་སྐད་རིན་ཐང་ཆེན་པོ་ཡོད་ལབ་ཡོད་རེད། ད་རིང་གི་ཉིན་མོ་ལ་འཛམ་བུ་གླིང་གི་ཆབ་སྲིད་ལ་སྡུག་བསྔལ་ཅིག་ཡོད་ལབ་པ་ཡིན་ན་དབུ་མའི་ལམ་ཆགས་བསྡད་ཀྱི་ཡོད་རེད། དབུ་མའི་ལམ་གྱི་ལྟ་བ་ནི་མ་གཏོགས་ཐུག་ས་ཡོད་མ་རེད། They exhausted all the ག་ལ resources ཧ་གོ་སོང་ཨ། ཁོང་ཚོ་རྩ་ལ་ཡོད་པའི་ཐམས་ཅད་དེ་རྫོགས་ཚར་བ་རེད། བེད་སྤྱོད་བཏང་ནས་རྫོགས་ཚར་བ་རེད། ད་སྐྱག་རྫུན་བཤད། ཁྲམ་པ་བཤད། མ་བི་བཤད། མི་ལ་མགོ་སྐོར་བཏང་ཚང་མ་རྫོགས་ཚར་བ་རེད། ད་མཐའ་མ་མཐའ་ཤུལ་དེ་ལ་དངོས་ཡོད་གནས་ཚུལ་ལ་གདོང་ལེན་བྱས། དྲང་པོ་ལ་གདོང་ལེན་བྱས་ནི་དབུ་མའི་ལམ་གྱི་ལྟ་བ་ལ་འགྲོ་ཡ་མ་གཏོགས་ལྷག་ཡོད་མ་རེད། ད་དུང་ཡིན་ནའི་ཅིག་བོ་ལོ་ལོ་ཅོ་རེ་རེ་བྱས། ཨ་ནི་ང་ཚོ་བོད་པ་སྦ་ར་གང་དེ་སོ་སོ་མི་ལ་རིན་ཐང་མེད་སྐྱོ་རོ་བྱས་ནས་ཨ་ནི་སར་རེན་ཌར་བྱེད་རྐྱང་བྱེད་རྐྱང་བྱས་པ་ཡིན་ན་ཨ་ནི་ཚ་ཚ་རེད་ལབ་ཡ་རེད། ཧ་གོ་སོང་། ང་ཚོ་ལྕགས་དེབ་ལག་དེབ་དེ་བི་ཀའོ་མ་རེད་ད། ང་ཚོ་ལྕགས་དེབ་ལག་དེབ་དེ་བཙོང་ཆོག་ཆོག་མ་རེད་ད། ཨ་རི་གི་པཱ་སི་པོར་བཙོང་ན་བཙོང་། ཌོ་ནལ་ཊམ་གྱིས་ད་ལྟ་པཱ་སི་པོར་བཙོང་གི་ལབ་གི་འདུག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་རྐུ་མ་རྒྱབ་རྒྱབ་བཙོང་བཙོང་གི་ཡོད་རེད། གཞུང་གིས་ཁ་རི་ཁ་ཐུག་བཙོང་བཞག་ལོ། དེ་འགྲིག་གི་ཡོད་རེད། མ་འགྲིག་པ་ཅི་ཡང་ཡོད་མ་རེད། ད་མེ་ཇོ་ག་རོ་འདྲ་བོ་ཅིག་ཡིན་ན་ཁ་མ་ཞུ་རྒྱག་གི་འདུག་རྒྱབ་དགོས་ཡ་ལྷག་ཡོད་མ་རེད། ཁྱེད་རང་ཚོ་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་རི་ནང་ལོགས་ལ་ཡོང་ཡོང་རྐུ་མ་ག་ཚོད་རྒྱག་གི་ཡོད། གཞན་པ་ཤོག་གུ་ལག་དེབ་སྒང་ལ་ད་ཡིན་ག་རེད། ས་ཚོང་ཁང་ཡན་ཆད་ལ་འཛུལ་འཛུལ་ནས་རྐུ་མ་ག་ཚོད་རྒྱག་གི་ཡོད། ཞབས་འདྲེན་དེ་གོ་ཞུས་ཚར་རྗེས་ལ་ད་རིང་ཁ་མ་རྒྱག་ཡ་རག་སོང་ལབ་དུས་སྒང་ལ་ཨ་རི་སྐེད་པ་ཏོག་ཙམ་ནད་པ་རེད་འདུག་ལབ་དུས་སྒང་ལ་ཨ་རི་ལ་རྡུང་རྐྱང་རྡུང་རྐྱང་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲའི་འདྲ་བོ་མི་འདི་སྐྱག་པ་ལས་བེ་ལེ་མང་པོ་གསོན་བཞག་ཡོད་རེད་ཨ་རི་གི། ཧ་གོ་སོང་ཨ། དེ་འདྲའི་ཡིན་དུས་སྒང་ལ་ཨ་རི་ལ་སྡུག་ཅག་ལབ་ནའི་འགྲིག་གི་མ་རེད། སུ་གང་ཅིག་སྡུག་ཅག་མ་རེད། སུ་གང་ཅིག་ཡག་པོ་ཡང་མ་རེད། ཚང་མ་ཨེ་ཀི་ཁེད་ཀི་མུ་ལི་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་ཚོ་གཅིག་གིས་གཅིག་ལ་བསམ་ཤེས་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཁྱོད་ལས་ང་རྫིག་ག་དང་ང་ལས་ཁྱོད་རྫིག་ག་ལབ་ནས་འགྲོ་བ་ཡིན་ན་ཏག་ཏག་ཡོང་གི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཚང་མ་གཅིག་གིས་གཅིག་ལ་བསམ་ཤེས་བྱེད་དགོས་ཀྱི་རེད། ད་ག་ནང་བཞིན་ང་ཚོ་གི་ལྕགས་དེབ་ལག་དེབ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རོ། ཨ་འདྲས་བཙོང་དགོས་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་ད། ཟེར་ད་ཚུལ་ཁྲིམས་ཧ་གོ་ས། གྲོས་ཚོགས་ནང་གི་མི་45་རྐུབ་ལྗིད་ཁོག་45་དེ་ཧ་གོ་ས། ང་ཚོ་ལྕགས་དེབ་ལག་དེབ་དེ་དེ་ལ་མཐོང་ཡོད་ན་འདྲ་མེད་ན་འདྲ། ང་རང་ཚོ་པེ་ཤག་རག་གི་འདུག་ལབ་པ་ཙམ་ལ་བཙོང་གི་ཡོད་མ་རེད་ད། ད་ལྟ་བར་དུ་ཕྱིའི་རྒྱལ་ཁབ་ལ་ཡོང་བཞག་མཁན་དེ་ཚོ་ད་ང་ཚོ་སྤྱི་ཚོགས་ནང་ལབ་ཀྱི་འདུག་ཁྱེད་རང་ཚོ་ཕ་ཡུལ་དང་ནེ་པ་ལི་དེ་ཚོ་དང་ཁྱེད་རང་ཚོ་ནེ་པཱལ་གྱི་མི་དེ་ཚོ་མང་པོ་ཅིག་རྒྱ་གར་གྱི་བོད་པའི་གི་ལག་དེབ་འཁྱེར་ནས་ཁྱེད་ཚོ་མི་1000་ནང་ཐར་ཡིན་པ། ཨ་རིའི་ནང་འཛུལ་ཡིན་པ་ལབ་ཀྱི་འདུག་འཛུལ་བཅུག་མཁན་རང་ང་རང་ཚོ་བོད་པ་ལྕགས་སྡོང་ངོ་ཚ་ཡ་མེད་སྐྱོ་ཞབས་འདྲེན་ཞུ་མཁན་དེ་ཚོ་ཡིན་པ་ཡིན་ན་བྱས་མེད་རེད། ཧ་གོ་སོང་ཨ། ད་ག་རང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ངས་ན་བཟའ་དམར་མོ་གོན་མཁན་གྱིས་རང་ང་རང་ཚོ་གི་ནང་ཆོས་དེ་གཏོར་བཤིག་བཏང་གི་རེད་ལབ་དུས་སྒང་ལ་ད་རིང་ཉིན་མོ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཕ་གི་ར་ཤི་ཡ་ནང་ལ་གྲགས་པ་རྒྱལ་མཚན་འདྲ་བོ་དེ་འདྲ་འདུག་ཨ། དེ་གཡས་གཡོན་ལ་ཧ་ཡང་རྡིབ་སྐྱོ་དང་ཧ་ཡང་རྡིབ་སྐྱོ་གི་བུ་མོ་རྡིབ་སྐྱོ་འདྲ་བོ་ཅིག་ཁོ་རང་ཚོ་གང་ག་འཕག་འཚག་ལོ་ཚ་ག་ཚིག་བྱེད་ཀྱི་འདུག་ཨ། དེ་དང་དེ་འདྲ་བོ་དེ་བི་ཤྭ་མི་ཏྲ་གི་འགྲམ་ལ་རྐང་བཙུགས་ནས་མོ་ཧི་ནི་འདྲ་བོ་དེ་འདྲ་སླེབས་ཡོང་དུས་སྒང་ལ་བི་ཤྭ་མི་ཏྲ་དེ་མཁྲེགས་པོ་ལོ་ཁ་འདྲ་བོ་ཡོད་རྒྱུ་དེ་ཞུ་འགྲོ་གི་ཡོད་རེད། ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ལ་གཅིག་འདུག་ལབ་ན་དེ་ལ་ཁོ་སི་ཡོད་ཡོད་ག་རེད། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་ཐེབས་ཆག་སྐྱོ་མ་ཐབས་སྐྱོ་བོ་དེ་འདྲ་ཞུ་འདུག་ཁྱོ་ག་ཐབས་སྐྱོ་བོ་ཞུ་དེ་འདྲ་འདུག་ལབ་པ་ཡིན་ན་དེའི་ཁྱོ་ག་དེ་གྲོད་ཁོག་ནང་ལ་ཟླ་བ་9་འཁྱེར་མཁན་དེ་ཨ་མ་རེད། ཨ་མ་དེ་སོ་སོ་ཐང་ཐང་མེད་པ་ཡིན་ན་སྤུ་གུ་དེ་འདྲ་འདྲ་བོ་ཅིག་སྐྱེ་གི་རེད། ཧ་གོ་སོང་ཨ། སོ་སོ་ལ་ཡང་མ་ཕན། སྤྱི་ཚོགས་ལ་ཡང་མ་ཕན། མི་རིགས་ལ་ཡང་མ་ཕན་བྱེད་མཁན་ཅིག་ཁྱོད་རང་ཚོ་གི་རྒྱུད་པ་དེ་འདུག་སེ་འདུག་སེ་ཐོན་ཡོང་གི་རེད། དེ་བྱས་ནས་ཨ་མ་ཟེར་མཁན་དེ་མཁྲེགས་པོ་ཞེ་པོ་དགོས་ཀྱི་རེད། ཧ་གོ་སོང་ཨ། ཨ་མ་ཨ་མ་ལ་ཨ་མ་ལ་ལས་ཅི་ད་དེ་དབྱངས་གཅིག་པོ་བཏང་ཡ་མ་རེད། ད་དེ་ཨ་མ་ལ་ལས་དེ་ལ་མཐོང་བྱེད་དགོས་ཀྱི་རེད། ཨ་མ་ལ་ཟེར་མཁན་དེ་ལ་བྱམས་པོ་བྱེད་དགོས་ཀྱི་རེད། ཨ་མ་ལགས་ཀྱི་གསུང་བ་ཉན་དགོས་ཀྱི་རེད། ད་ག་ནང་བཞིན་ཨ་མ་ལགས་ལ་རྒྱབ་དང་དཔུང་ལངས་དགོས་ཀྱི་རེད། ཧ་གོ་སོང་ཨ། ཨ་མ་ལགས་རྩ་ལ་འགྲོ་ནས་ཊི་སི་ཝི་སྤུ་གུ་50,000་50་ཅིག་ཞེ་པོ་ཅིག་ཨིན་ཇི་ནི་ཡར་དང་ཌོག་ཊར་དང་པའི་ལོཊ་དང་ཐོན་ཡོད་ལབ་ནས་ཧང་སང་གི་མ་རེད། ད་རིང་ཉིན་མོ་ལ་ཨ་མ་ལགས་སྒང་ལ་ཅིག་བཤད་དགོས་ཀྱི་འདུག་ལབ་ན་ཨ་མ་ལགས་དང་འབྲེལ་བ་ཅི་མེད་མཁན་ཅིག་ང་ཐག་རིང་པོ་ནས་ངས་སྐད་ཅིག་རྒྱག་ཡོད་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཚང་མ་ལ་ཁ་ནང་ལ་གུ་ས་བ་ར་གི་བེ་ཊ་ཡ་ལས་ཅོ་ག་ལབ་རེད། དེ་ཤིང་སོག་གི་ཨ་འདྲ་ཨ་འདྲ་བྱས་ནས་ཤིང་བརྡར་ནས་ཤིང་ ཅ་ལག་ཕྲན་བུ་དོན་གྱི་ད་དེ་གང་ག་ཁ་ནང་བརྫངས་བསྡད་འཇོག་འོ་དེ་འདྲ་བྱས་ཡོང་དུས་གང་ལ་ཨ་མ་ལགས་ཡར་ཙམ་ཕེབས་དུས་གང་ལ་ཁ་བཏགས་འཁྱེར་ནས་འགྲོ་བ་བྱས། ཨ་མ་ལགས་མར་ཙམ་ཕེབས་དུས་གང་ལ་ཅིག་འཛོམས་འཛོམས་ཤིག་ཤིག་འདྲ་བོ་བྱས། བྱེད་དགོས་ས་ལ་ཁྱོད་ཚོ་བྱེད་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱས་ནས་ཁྱོད་ཚོ་གིས་ལན་འདེབས་རྒྱབ་ཐུབ་ཀྱི་རེད་ལབ་ན། This is not the time to do all of these གྲབས་ཆག་ཧའོ་ས། གྲབས་ཆག་རྐྱང་རྐྱང་བྱས་ནས་གྲབས་ཆག་དར་སོ་བཏང་མཁན་ང་རང་ཚོ་མི་མང་རང་རེད་ད། ད་རིང་སྤྱི་ཚོགས་ནང་ལོགས་ལ་བལ་ཡུལ་ནང་ལོགས་ཀྱི་གནས་སྟངས་ཡིན་ན་རེད། ང་རང་ཚོ་ཨ་རིའི་ནང་ལོགས་ཀྱི་གནས་སྟངས་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་གིས་བཟོས་ནས་བྷི་རན་བཏོན་བཏོན་ནས་བྷི་རན་བཟོས་བཞག་རྒྱུ། འཇིགས་མེད་ཨོ་རྒྱན་དང་ཤན་བེན་དང་བློ་བཟང་སེང་གེ་དང་དེ་ཚོ་གང་ག་བྷི་རན་ཁྱོད་རང་ཚོ་གང་བཟོས་རྒྱུ་རེད་ད། གཅིག་ཧར་ཝརཌ་རེད་ལབ་ཡ་འདྲ་བོ། གཅིག་ཆུ་བཞི་སྒང་དྲུག་གི་མུ་བི་བཟོས་རེད་ལབ་ཡ་འདྲ་བོ། གཅིག་འཇིགས་མེད་ཨོ་རྒྱན་ཞེ་པོ་ཅིག་ཤེས་ཀྱི་འདུག་ལབ་ཡ་འདྲ་བོ། དེ་ལ་སེ་ནེ་ཊར་མཉམ་པོ་པར་བརྒྱབ་འདུག་གཅིག་མཉམ་པོ་པར་བརྒྱབ་འདུག་ལབ་ནས་བྷི་རན་བཟོ་མཁན་གང་ག་ཁྱོད་རང་ཚོ་རེད། ཁྱོད་རང་ཚོ་གང་ལ་འདི་འདྲའི་བླངས་བཞག་དུས་གང་ལ་དེ་མི་དེ་ཚོ་གི་ད་རིང་གི་ཉིན་མོ་ལ་གལ་ཀུ་ཅིག་ཤེས་ཀྱི་མི་འདུག་ལབ་དུས་གང་ལ་ཡ་མཚན་གྱི་མི་འདུག་ང་ད་དཔེ་གད་མོ་ཤོར་གྱི་འདུག་ག་འཇིགས་མེད་ཨོ་རྒྱན་འདྲ་བོ་བསམ་བློ་འཁོར་ར། ཡ་ཡ་གད་མོ་ཤོར་གྱི་འདུག་སྟོན་ཐོག་འགྲོ་མེད་རྫིག་མདོག་ཁ་དེ་ནས་རྐང་པ་ཨེ་འདྲས་བསྟན་ནས་རྐང་པ་ཨེ་འདྲས་ཨེ་འདྲས་བྱིན་སྐད་ཆ་བཤད་ད། ང་གད་མོ་ཤོར་གྱི་འདུག་ག་སྙིང་རྗེ། དེ་ཚོ་རོ་རང་བཙན་འདི་ཡ་ད་ཅིག་སོ་བརྒྱབ་ནས་སྦ་གི་ནང་བཅུག་བསྡད་ར། ད་ལྟའི་སྤྱི་ཚོགས་སྒང་ལ་བོད་རྩ་དོན་སྒང་ཅིག་བཤད་ཀྱི་ཡིན་ལབ་ར། ཨ་ཕའི་སྐད་ཆ་ལྷུང་ལ་བསམ་གྱི་འདུག་གས། ངོ་ཚ་ཅེས་མི་འདུག་ད་ལྟའི་ཨ་རིར་ཁྲིམས་ཡོད་རེད་བ་མ་གཏོགས། ཅིག་ཁྲིམས་མེད་ས་ཅིག་སླེབས་སོང་ན་ཤོག་ཨ་བསམ་མེད་ཅིག་ངོ་ཚ་མེད་ཁྱོད་ལས་ཅིག་ཁྱེད་རང་ཚོ་འགྲོ་འདི་འདྲས་ཀྱི་བྱས་ནས་ཨ་རིའི་ནང་ལ་ཡོང་བ་དེ་ག་རེ་ལབ་ན། བོད་ནང་ལོགས་ལ་སྔོན་མ་བསྟན་འཛིན་བརྩོན་འགྲུས་ཀྱིས་ག་བ་ག་ས་ལ་འགྲོ་ནས་རྒྱལ་དར་དེ་གཡུག་ནས་བྱེད་རྒྱུ་བྱས། བིལ་ཌིང་སྒང་ལ་ལངས་ནས་རྒྱལ་དར་འདྲས་བྱེད་རྒྱུ་བྱས། དེ་རིང་ཁ་སང་བུ་དེ་ཕར་བཞག་དང་བུ་མོ་དེ་ཚོས་པོལ་སྒང་ལ་འཛེགས་ནས་པས་རྒྱལ་དར་གཡུག་ཡས་བྱེད་ཀྱི་འདུག་འོ་དེ་འདྲས་འདྲ་བོ་གི་བྷི་རན་བཏོན་ཡོང་དུས་སྒང་ལ། དང་པོ་གཅིག་བྱས་ན། ཨོ་ཁེ། གསར་པ་རེད་ལབ། གཉིས་ཀྱི་བྱས་གསུམ་གྱི་བྱས་བྱས་ན་ཨོ་དེ་པིའུ་རེད་ལབ་ཅོ། སྤུ་གྲོག་མ་རེད་ལབ་ཅོ། གཅིག་རྗེས་གཅིག་གཅིག་རྗེས་གཅིག་འགྲོ་འདུག་ལབ་ཅོ། འོ་དེ་རེད། གཅིག་པ་གཅིག་རྐྱང་བསྟན་རྡོར་གྱིས་དེ་ག་རང་བྱས་བྱས་པ་རེད། ཨ་རི་གི་མི་སེར་ཁྱེར་ནས་ཁོ་ག་རེ་ཟ་བོད་ནང་ལོགས་ལ་འགྲོ་ནས་ཨ་ནི་པོ་ཏ་ལ་གི་མདུན་ལ་རྒྱལ་དར་བསླང་ཡ་ཡིན་ལབ་ཅོ། དེ་འདྲའི་འདྲ་བོ་ཁྱོད་རང་གྲབས་ཆག་ཡིན་པ། ཁྱོད་རང་ད་རྗེས་རྗེས་ཨ་ཡི་ཆ་མ་ཐུབ་ནས་དེ་རེད། སྐབས་གཅིག་ལ་གི་ཊར་ཟིན་ནས་2007་8་དེ་བ་ད་ཁོ་གི་བི་ཌི་ཡོ་དེ་ཚོ་རྐང་བཙུགས་ནས་རྗེས་རྗེས་ཨ་ཡི་ཆ་མ་ཐུབ་རྫུན་མ་འདྲ་བོ་གཞས་འདྲ་བོ་ཛ་བར་ཛ་སི་བཏང་ནས་ཁོ་ཨར་ཊིསི་རེད། ཨེག་ཊི་བིསི་རེད། ག་རེ་རེད། ཁོ་ག་རེ་ཡིན་ནའི་कहीं भी फिट हो जाता है ལབ་ཅོ། Jack of all ལབ་ཀྱི་འདུག Master of none ལབ་ཀྱི་འདུག་འོ་དེ་ཁོ་གཅིག་འཁོར་ད། དེ་འདྲས་ཡིན་དུས་སྒང་ལ་དེ་འདྲས་འདྲ་བོ་བྱས་ཡོང་དུས་སྒང་ལ་དེ་འདྲས་འདྲ་བོ་ལ་བྷི་རན་བཟོས་ཨ་ནི་མི་ཨུ་ཚུགས་ཚ་བོ་འདུག་མི་ལྕགས་སྡོང་རེད་འདུག་ལབ་དུས་སྒང་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤེས་མཁན་འདུག་གཅིག་བྱེད་ས་རེད་གཅིག་འཇོན་ས་རེད་ལབ་ན་གང་ག་ལྕགས་སྡོང་རྐྱང་རྐྱང་ཐོན་ཡོང་དུས་སྒང་ལ་ང་ཚོ་འདྲ་བོ་ཡིན་པ་ཡིན་ན་དཀྲུག་བསམ་གི་ལབ་ཀྱི་ད། མོ་སྤྱི་ཚོགས་ནང་སླེབས་ཡོད་མ་རེད་ད། ད་ལྟ་བར་དུ་སྤྱི་ཚོགས་ལ་ཞབས་ཕྱི་ཞུས་ཡོད་མ་རེད་ད་ལབ་ད། མ་གཞི་སྤྱི་ཚོགས་ནང་མ་ཐོན་ཡག་གི་རྒྱུ་མཚན་ག་རེ་ལབ་ན། ང་ཚོ་ཡ་ཡིན་སྐོར་ལ་ལྕགས་སྡོང་མང་པོ་འདུག་ཐེངས་ཡ་ལ་ངོ་ཚ་གི་འདུག་ལབ་བྱས་ང་ཚོ་ཁུ་སིམ་པོ་བསྡད་ཀྱི་ཡོད་རེད། ད་ད་རིང་ལོ་བཞི་འདི་གི་ནང་ལོགས་ལ་ངས་ཁྱོད་རང་ཚོ་ལ་བུད་མེད་རྩོད་ཡམས་ནི་བྱས་ནས་དོན་ནས་གསུངས་པ། སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཀྱི་མེ་ལོང་ཅིག་སྟོན་བཞག་དུས་སྒང་ལ་ཆབ་སྲིད་རྣམ་པ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་གཅིག་པོ་མ་རེད། འཛམ་བུ་གླིང་གི་ཆབ་སྲིད་ཅིག་བཤད་བཞག་དུས་སྒང་ལ། ད་ང་ཚོ་ད་ག་འཚར་ལོངས་བྱུང་འདུག་བས་ལབ་ཅོ། ང་ཚོ་དོན་དག་མ་སྤྲད་ནས་བསྡད་འདུག་བས་ལབ་ཅོ། ཁྱོད་རང་ཚོ་ལ་ཚང་མ་ངས་དྲན་གསོ་བླངས་པ་ཡིན། དེ་ལབ་དུས་སྒང་ལ་ང་སྤྱི་ཚོགས་ནང་ལ་ཡིན་གཅིག་མིན་གཅིག་གྲབས་ཆག་བྱས་ནས་ཐོན་ནས་ང་ཡི་ཡོད་ད་ལབ་མཁན་འདྲ་བོ་བྱས་ནས་ཐོན་མ་ཐོན་ན་ཡང་སྤྱི་ཚོགས་ནང་ལ། རེ་རེ་གཉིས་གཉིས་སྒང་ལ་ཊེབ་བཞག་ནས་ངས་ཧ་གོ་ཐུབ་འདུག་ཨ། ད་དུང་ཁྱོད་རང་ཚོར་ཕར་ངས་ལབ་ཐུབ་འདུག་ཨ། དེ་གི་རྣམ་དཔྱོད་ག་རེ་སྟོན་དགོས་ལབ་ན། ང་ཚོ་བོད་པ་ཡིན་པ་བརྗེད་ཡོད་མ་རེད་ད། ང་ཚོ་བོད་པའི་གི་ལས་ཀ་ལས་ཀྱི་འདུག་དང་མི་འདུག་ལབ་ཡ་དེ་ཡིན་ནའི་མིག་གི་མདུན་ལ་གཅིག་པོ་མ་རེད། མིག་གི་རྒྱབ་ལ་བྱས་ནས་ནུས་པ་གཏོང་ཐུབ་ངེས་ཅིག་ཡིན། ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་བུ་མོ་ཡག་པོ་ག་ཚོད་ཐོན་སོང་ཨ། གཅིག་ལས་གཅིག་ང་ཡིན། ང་ཡི་སྤུ་གུ་ནད་པ་ཡིན། ང་ཡི་གཅིག་བྱེད་ཐུབ་ཀྱི་ཡོད་ལབ་མཁན་འདྲ་བོ། ང་ཡི་སྤུ་གུ་གསུམ་གསུམ་སྐྱོང་ཡིན། ཁྱོ་ག་གི་གདོང་གསུམ་ལབ་ཡ་འདྲ་བོ། དེ་འདྲ་ཐོན་སླེབས་སོང་ཨ། སྐྱེ་དམན་བུ་མོའི་ནུས་སྟོབས་སྒང་ལ་ཐོན་སླེབས་སོང་ཨ། ད་ག་གཅིག་པུ་བཙལ་གི་མ་རེད། གཞས་དང་ཞབས་བྲོ་སྒང་ལ་ཚང་མ་གི་འཁྲུངས་སྐར་གྱི་ལྟེ་བ་ལ་ག་བ་ག་ས་ལ་བོད་པའི་གི་གཞས་ཞབས་བྲོ་འཁྲབ་ཡ་འདྲ་བོ་དེ་འདྲ་ཐོན་སླེབས་སོང་ཨ། དེ་ནས་ནང་མ་སྟོད་གཞས་དེ་ཚོ་ལ་ཏོག་ཙམ་ཨིན་ཊ་རེ་སི་སྐྱེ་ཡ་དེ་འདྲ་ཆགས་སོང་ཨ། དེ་ག་གཅིག་པུ་བཙལ་གི་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བླ་མ་བླ་ཆེན་དང་གྲྭ་པ་དང་དེ་ཚོ་གི་བྱེད་དགོས་ཡ་དང་བྱེད་མི་དགོས་ཡ་གི་སྒང་ལ་གོ་ཡ་བྱུང་སོང་ཨ། དེ་ག་གཅིག་པུ་བཙལ་གི་མ་རེད། ང་རང་ཚོ་གི་རྩ་དོན་སྒང་ལ་དོ་སྣང་བྱས་ནས་སྐད་ཆ་བཤད་མཁན་དེ་འདྲ་མང་པོ་བྱུང་སོང་ཨ། དེ་ཁ་གཅིག་གི་གཅིག་པོ་ད་ལྟ་བར་དུ་གཏོར་མ་གཏམ་ཚིག་གི་སྐད་ཆ་གཅིག་པོ་ཅིག་ཉན་ནས་འགྲོ་བསྡད་ཡོད་རེད། གཏོར་མ་གཏམ་ཚིག་ལུང་རྟོགས་ཀྱི་སྐད་ཆ་གཅིག་པོ་ཅིག་ཉན་ནས་འགྲོ་བསྡད་ཡོད་རེད། དེའི་ནང་ལོགས་ལ་བཤད་མཁན་ཞིག་འདུག་ཨ་ལབ་དུས་སྒང་ལ་ཁོ་རང་ཚོ་དྲང་དེ་ཡིན་ནས་ཁ་སིམ་པོ་འགྲོ་སོང་ཨ། དེ་ཚོ་ཚང་མ་ག་རེ་སྟོན་གྱི་ཡོད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་མ་ཐོན་ནས་ཡོང་དགོས་ཆགས་ཀྱི་མ་རེད། དངོས་གནས་མི་ལ་ཤེས་བྱ་ཡོད་འདོད་ཡོད། མི་ལ་བཟུང་ཡོད། མི་ལ་མཐོང་ཡོད་བྱས་པ་ཡིན་ན་ཁ་ཁ་མ་བསྡད་ཀྱི་ཡོད། ཁྱོད་རང་ཚོ་ལ་ངས་དེ་དྲན་གསོ་བསླངས་སོང་ཨ། ཨ་རིའི་སྡེ་བ་ལ། དེ་Times Square་དང་Union Square་དང་དེ་བ་ལ་བོད་ཀྱི་རྒྱལ་དར་བཞག་ཡ་དང་རྒྱལ་བ་རིན་པོ་ཆེ་གི་སྐུ་པར་སྒྲོན་ཡ་དང་དེ་འདྲའི་ལས་ཀ་ཆེ་རིགས་ཆེ་ཚད་སུས་བྱེད་ཀྱི་ཡོད་རེད། དེ་ཚོ་གི་མི་མཐོང་ཡ་འདུག་གས། གོ་ཡ་འདུག་གས། དེ་འདྲའི་donation་སྤྲད་ཀྱི་ཡོད་རེད་ད། ཆེ་རིགས་ཆེ་ཚད་དེ་འདྲས། ད་ང་རང་ཚོ་སྤྱི་མཐུན་ཚོགས་པ་ནང་ལོགས་ལ་སྒོར་མོ་60000་མིང་མ་བླུག་ཨ་ལབ་ནས་དེ་འདྲས་སྤྲད་མཁན་ཡོད་རེད་ད། ཧ་གོ་སོང་ཨ། དེ་ཚོ་གང་ག་གྲབས་ཆ་དོན་གཉེར་མ་རེད་ད། ནོར་བུ་ལྷ་མོ་དང་དཀྲུག་བསམ་མ་གཏོགས་མེད་ལབ་མཁན་འདྲ་བོ་དེ་འདྲ་དོན་གཉེར་མ་རེད་ད། དེ་ཁྱེད་སྐུ་ཅིག་མེད་མཁན་དེ་ཚོ་ཧ་ར་ཡོད་དོན་གྱི་རེད། ཡོད་མཁན་དེ་ཚོ་རྒྱབ་ལ་བསྡད་ཀྱི་རེད། ཧ་གོ་སོང་ཨ། ད་ད་རིང་གི་ཉིན་མོ་ལ་མཐོང་སོང་ཨ། རང་བཙན་ལབ་ཡ་འདྲ་བོ་དང་Independence Tibet་ལབ་ཡ་འདྲ་བོ་དང་དེ་ཚོ་གང་ག་ལའིན་གཅིག་ལ་ཐག་པ་བཏགས་བསྡད་ཡོད་རེད། འདི་ནང་ལོགས་ལ་ཆུ་བཞི་སྒང་དྲུག་དང་དེ་ཚོ་ཆུ་བཞི་སྒང་དྲུག་གི་རོ་དེ་ཚོ་ད་ག་སྐུ་ཅིག་ཤེས་ཀྱི་མ་རེད་དེ། ད་ག་ཚ་སྐྱག་པའི་ཨུ་ཚུགས་བརྒྱབ་ནས་ད་དེ་ལ་ཡ་ཆུ་ཇི་མི་ཡོད་མཁན་འདུག་དེ་ལ་ཡ་བསྟན་རྡོར་འདུག་ལྷ་གདོང་བཀྲས་མཐོང་འདུག་དེ་ལ་ཉ་ལི་འགྲོ་ག་ཡ་ཅིག་ལབ་ཀྱི་འདུག་ལབ་ནས་དེ་གི་རེ་བ་ཅིག་ལ་ད་དེ་ཅིག་ད་ཡོད་ས་རེད་བསམ་ནས་ཨ་ནི་དངོས་ཡོད་གནས་ཚུལ་ལ་བཤད་བསྡད་མཁན་དེ་ལ་ཁྱོད་ཚོ་གི་མཐོང་ཆུང་བཅག་ནས་ཨ་ནི་སྨྱོན་མ་ལབ་ཡ་ལ་སོགས་པ་རྐུབ་བཙོང་མ་ལབ་ཡ་ལ་སོགས་པ་སྨད་འཚོང་མ་ལབ་ཡ་ལ་སོགས་པ་ཁྱོད་རང་ཚོ་ཞང་ཕྲུག་ཡིན་པས་ལབ་ཅོ། འོ་དེ་འདྲས་ཡིན་དུས་གང་ལ། ཨ་ནི། དེ་འདྲས་བྱས་ནི་ང་ཚོ་སྤྱི་ཚོགས་ནང་ལ་སློབ་སྦྱོང་ཡོད་ཨིན་ཇི་ཕ་ར་ཕུ་རི་ཤེས་ཀྱི་ཡོད་ལབ་དུས་གང་ལ་གང་བྱུང་མང་བྱུང་བྱས་ནི་མི་གི་བར་ལ་བྲིམ་གྱི་ཡོད་དབང་མི་གི་བར་ལ་བསྡུས་ཚར་གི་ཡོད་རེད། ཁྱོད་ཚོ་ཞུ་དགོས་ས་གི་བཀའ་ཆོས་ཞུ་གི་ཡོད་མ་རེད། དབང་ཞུ་གི་ཡོད་མ་རེད། སོ་སོ་ལ་རང་སྦྱོང་བྱེད་ཀྱི་ཡོད་མ་རེད། དེ་གང་ག་བྱས་ནི་ཁྱོད་རང་ཚོ་མི་གི་བར་ལ་རྐྱང་རྐྱང་ཐུམ་འགྲོ་ཡོད་དུས་གང་ལ་ཁྱོད་རང་ཚོ་རེ་རེ་གཉིས་གཉིས་གཅིག་པོ་མ་རེད་ད། མི་མང་གང་ག་གཡང་ལ་མ་གཡུག་གི་ཡོད་རེད། ད་ག་གཅིག་པོ་ཚད་ཀྱི་མ་རེད། ཕྱི་རྒྱལ་ཁབ་ཀྱི་སྲིད་བློན་དེ་ཚོ་ཡང་ལྟ་ད། དེ་ཚོ་ཡང་མི་གི་དབང་བསྡུས་བྱ་རྒྱུ་དེ་འདྲ་རྐྱང་རྐྱང་རེད་འདུག་བ། ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ཁྲོམ་རའི་ནང་གི་བོད་པ་གཅིག་པུ་རེད་མི་འདུག་ད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་མི་འདུག་ས་ཊམ་ནས་བྱས་ནས་མེ་ཀི་རོན་ནས་བྱས་ནས་གཙང་མ་མི་འདུག་སྡིངས་ཆ་སྒང་ལ་མི་འདུག་མི་གཞན་པ་གི་པ་ར་ཤུ་གི་འགོ་ཁྲིད་རེད་འདུག་བ། པ་ར་ཤུ་རྩེ་མཁན་མེན་དེ་ཚོ་རྒྱབ་ལོགས་ལ་བསྡད་འདུག་བ། མདུན་ལ་འཁྲབ་མཁན་དེ་ཚོ་གང་ག་མི་འདུག་སྔོན་མ་ནས་ཌན་སི་འཁྲབ་བསྡད་མཁན་དེ་འདྲ་ཡོད་བ། བུ་ཆེ་ས་ཀོ་ཡི་ལ་ནས་འོ་དེ་ཚོ་རེད་འདུག་བ། ཨོ་ཀེ་མི་མང་ད་ག་རེད། ད་རིང་གི་ཆབ་སྲིད་ཀྱི་གནས་སྟངས་སྒང་ལ་ངས་བཤད་ཚར་བ་ཡིན་བསམ་སོང་། ཨ་ནི་ངས་ཀྱི་ད་ལྟ་རྩོམ་ཁ་གསར་པ་ཁ་ཤས་ཅིག་ངས་བྲིས་ཡོད། འདི་དེ་ཁྱེད་རང་ཚོ་གི་Facebook་ནང་ལ་ལྟ་ནས་གཟིགས་རོགས་གྱིས། ཁྱེད་རང་ཚོ་གི་བསམ་ཚུལ་སྤུངས་རོགས་གྱིས། ད་ག་ནང་བཞིན་ང་ཚོ་we are living in the circle of life ལབ་དུས་སྒང་ལ་we can you know ང་ཚོ་མི་གི་མི་རིགས་ཡིན་པ་ཡིན་ན་སྐྱེ་བའི་རྗེས་ལ་ཤི་རྒྱུ་རེད། ཤི་ནས་ཡང་བསྐྱར་སྐྱེ་བ་ཕྱི་མ་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་it's all a cycle of life. Recycle ཆགས་ཡོད་རེད་ང་ཚོ། ཧ་གོ་སོང་། ཡིན་ནའི་ང་ཚོ་ག་པར་འགྲོ་ནས་མི་འགའ་ཤས་ཅིག་ག་འདྲ་ཡོད་ལབ་ན་ཅ་ལག་ཁ་ཤས་གད་སྙིགས་ཙམ་མ་ཡིན་པར་བསྐྱར་གསོ་བྱེད་མི་ཐུབ་ས། དེ་ཚོ་མི་ཁ་ཤས་ག་འདྲ་ཡོད་ལབ་ན་གད་སྙིགས་ཡིན་པ་མ་ཟད་མི་དེ་དེ་ཚོ་ལ་རི་སའི་ཀལ་བྱེད་ཡ་ཡོད་མ་རེད། ཡག་པོ་ཆགས་ཡ་ཁོ་རང་ཡོད་མ་རེད། དེ་ཚོ་རང་གི་དེ་ཚོ་ལ་མི་དེ་སྐད་ཆ་བཤད་ནི་དུས་ཚོད་འཕྲོ་བརླག་རྩ་བ་ཉིད་ནས་མ་བཏང་ང་ལས་ཅོ། ཁྱེད་རང་ཚོ་སོ་སོ་མི་ཁ་ཤས་ཅིག་ཨམ་ཅོག་ཉན་ཐུབ་མཁན་གྱི་ཨམ་ཅོག་ཅིག་ཡོད་རེད་དངོས་གནས། འོ་དེ་ཚོ་ལ་ཁྱེད་རང་ཚོ་གི་བཤད་ནས་འགྲོ། དེ་ཚོ་ལ་དྲན་གསོ་བླངས་ནས་འགྲོ། དེ་མ་ཟད་པ་གཡས་གཡོན་གྱི་ཚ་ར་པེ་རེ་མཉམ་དུ་ཉན་གི་ཉན་གི་ལ་གོ་ཤེས་ཀྱི་མི་འདུག་མདོག་མདོག་བྱས་དྲན་མཁན་དེ་ཚོ་སྤོར་ཅོག་ལོག་འགྲོ་དྲན་མཁན་དེ་ཚོ་མི་དེ་དེ་ཚོ་ལ་དུས་ཚོད་འཕྲོ་བརླག་ཁ་ཚང་བཏང་ཡ་རེད་མི་འདུག་ད། བཏང་ཡིན། སྙིང་རྗེ། མི་དེ་མི་གཅིག་པ་རེད། ཕ་ཡུལ་གཅིག་པ་རེད་འདུག་ཁམས་སྐད་རྒྱག་གི་འདུག་ད་ཆོག་རེད་ལ། དེ་ཁམས་སྐད་རྒྱག་ནས་ངས་དེ་ལ་སྐད་ཆ་བཤད་བཤད་བཤད། མི་སྟོང་ཕྲག་དེ་འདྲའི་མང་པོ་ཡོད་ང་ལ་སྐད་ཆ་བཤད་མཁན་ར། དེ་ཚོ་གང་ག་ཟུར་གཅིག་ལ་བཞག་ནས་ངས་དེ་ལ་སྙིང་རྗེ་དེ་དེ་ག་ལབ་དགོས་རེད། དབང་པོ་མ་ཚང་རྒྱུ་ཅིག་རེད་ཤག་ལབ་ནས་དེ་ལ་བརྟག་དཔྱད་བྱས། སྨན་བྱུག་སྨན་གསོས་ཡག་པོ་བྱམས་པོ་ཞེ་པོ་བྱས་ཡིན་ར། གོ་གི་མི་འདུག་ཕན་ཆད་ཐོགས་གི་མི་འདུག་རང་འཇགས་རང་འཇགས་མི་འདུག་ར་བར་ནང་བཞིན་མི་འདུག་ཨེ་འདྲ་ཅིག་བག་ལ་ལས་ཀྱང་ཡོད་ཅག་ཤ་ཤ་ལས་ཅག་དེ་ཡུ་ཟོན་ཟོན་དུ་ཐང་ཆེ་རོ་རེད་ལས་ཅག་ཤ་ཤ་ལས་ཅག་འོ་དེ་འདྲ་ཅིག་ཤ་ཤ་ཡ་རེད་མི་མང་། ཨོ་ཀེ། ད་ག་རང་ཡིན། ཁྱེད་རང་ཚོས་འདི་གཟིགས་ཟེར། བཀའ་ཕེབས་པར་ད་ཨིན་ཇིའི་སྐད་ནང་ལ་ཞུས་པ་ཡིན་ན། མིས་བྱུང་བ་འདྲ་ཞིག་དེ་གཅིག་གི་ཞུ། ཨིན་ཇིའི་སྐད་ནང་ལ་ཞུས་པ་ཡིན་ན། མིས་བྱུང་བ་འདྲ་ཞིག་དེ་གཅིག་གི་ཞུ་བའི་འདོད་པ་བྱུང་། ཚོགས་གཙོ་མཆོག་ད་ལྟ་སྲིད་སྐྱོང་གིས་འགྲེལ་བཤད་རྒྱག་པའི་སྐབས་སུ་ལ་མིས་བྱས་ཡོད་ས་རེད་ལས། སྲིད་སྐྱོང་གིས་འགྲེལ་བཤད་རྒྱག་པའི་སྐབས་སུ་ལ་མིས་བྱས་ཡོད་ས་རེད་ལས། མིས་བྱས་ཡོད་ས་རེད་ལས། སྲིད་སྐྱོང་གིས་འགྲེལ་བཤད་རྒྱག་པའི་སྐབས་སུ་ལ་མིས་བྱས་ཡོད་ས་རེད་ལས། ཨོ་ཁེ་མི་མང་། འདི་མཉམ་དུ་ངས་ག་རེ་ཅིག་བཤད་ཡིན་ལབ་པ་ཡིན་ན། ད་ལྟ་མོ་ད་ཡོང་ཡ་གི་འོས་བསྡུ་གི་སྒང་ལ་རོ། ཨ་ནི་ག་རེ་ཟ། ང་རང་ཚོ་བོད་མི་སྒྲིག་འཛུགས་ནས་Central Election Commission ནས་ཁོ་རང་ཚོ་གི་དོན་ཚན་དགུ་འདྲ་བོ་ཅིག་བཏོན་ཤག་དོན་ཚན་དགུ་ནང་ལོགས་ནས་དོན་ཚན་དང་པོ་དང་གཉིས་པ་བཞག་ནས་དོན་ཚན་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་དེ་གང་ཟག་ད་ལྟ་བསྡད་བཞག་པའི་གི་གྲོས་ཚོགས་ནང་ལོགས་ཀྱི་གུ་རི་གེང་དེ་ཚོ་གི་ གཏོར་བཅོམ་ཏག་ཏག་ལོག་ཤག་དགག་པ་བརྒྱབ་ཤག་འདི་སྒང་ལ་གོམ་བགྲོད་བརྒྱབ་ནས་འགྲོ་ཤག་དེ་ཅིག་ཟེར་གྱི་ཡོད་རེད་པས། འདི་ཡང་མིན་ན་འདི་ད་རིང་ཐེངས་དང་པོ་རེད་པས་ལབ་ངས་འདི་ཅིག་དྲི་བ་ཅིག་སྐུ་ཉིད་གྲོགས་ཟེར་བ། དེ་Central Election Commission ལ་མ་གཏོགས། དོན་ཚན་གསུམ་པ་འདི་ནང་ལོགས་ལ་ག་རེ་ལབ་འདུག་ལབ་ན། Candidate must not have been declared mentally unsound ཟེར། འདི་ལབ་དུས་སྒང་ལ། འོས་ནང་ལ་ཡར་ལངས་མཁན་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི། སེམས་པ་ཐང་ཐང་མེད་རྒྱུ་ཅིག་ཡོད་ན་འགྲིག་གི་མ་རེད། རེད་བ། ཨ་ནི་ཌོག་ཊར་དང་ཁྲིམས་དང་དེ་ནས་ནི་སེམས་པ་ཐང་ཐང་མེད་པའི་གི་སྐད་ཆ་ཅིག་བཤད་ཡོད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་དུས། ང་ཚོ་གྲོས་ཚོགས་ནང་མཐོང་ཡ་དེ་སེམས་པ་ཐང་ཐང་མེད་རྒྱུ་རྐྱང་རྐྱང་མཐོང་སོང་རེད་བ། ཨ་ནི་ཁུངས་ལུང་དྲང་ཡ་མེད་རྒྱུ། སེམས་པ་ཐང་ཐང་མེད་རྒྱུ། སྐད་ཆ་གཅིག་ལ་ཡང་སེ་ཡང་སེ་སྐོར་ར་བརྒྱབ་ནས་བཤད་དགོས་མཁན་དེ་འདྲ་རྐྱང་རྐྱང་མཐོང་སོང་། ད་ག་གཅིག་པུ་བརྩི་གི་མ། དོན་ཚན་བཞི་པ་དེ་ནང་ལོགས་ལ། Candidate must not have unsettled public dues and debt. འདི་དེ་གའོ་ཧྥིན་ཏེ་ལ་འགྲོ་གི་ཡོད་རེད། གའོ་ཧྥིན་ཏེ་ལ་ད་གཞིས་ཆགས་ཁག་ལ་མི་ཁ་ཤས་ཀྱིས་བུ་ལོན་དེད་བསྡད་མཁན་དེ་འདྲ་ཡོད་རེད། བུ་ལོན་དེད་མཁན་དེ་འདྲ་ཡོད་ན་འགྲིག་མེད་ལབ་ཤག་བུ་ལོན་དེད་མཁན་དེ་འདྲ་ཡོད་རེད། དོན་ཚན་ལྔ་པ་དེ། Candidate must not be convicted or found guilty by the court of law ཟེར། ད་དོན་ཚན་ལྔ་པ་འདི་ནང་ག་རེ་ལབ་འདུག་ལབ་ན། ཨ་ནི་འོས་ནང་ལ་ལངས་མཁན་འདི་ཚོ་ཨ་ནི་ག་རེ་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་རེ་ལབ་དགོས་རེད། ཁྲིམས་ཀྱི་ངང་ནས་ཡིན་ན་རེད། ཁོ་རང་ཚོ་ད་གིལ་ཊི་ཡོང་མི་དགོས་མཁན་ཅིག་དགོས་ཀྱི་ཡོད་ལབ་ཤག་ཡིན་ན་ཡང་ང་ཚོ་གི་མཐོང་ཡ་དེ་ལ་ནི་མི། Guilty with association, guilty with associate ལབ་ནས་ཉ་ལི་འགྲོ་ག་ཅིག་མཐོང་ཡ་ཡོད་རེད། མོ་རང་གིས་ཡ་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་དེའི་སྒང་ལ་གཙང་མ་ཆ་མེད་ན་ཆ་མེད་པའི་གི་སྒང་ལ་བཞག་ན་ཡང་འགྲིག་གི་ཡོད་རེད་དེ། མོ་རང་རྐང་བཙུགས་ནས་འདི་ཚོ་གང་ག་དྲུད་ནས་ཡོང་དུས་སྒང་ལ་ཡ་མེད་ན་འགོ་བཙུགས་ཚར་བའི་རྗེས་ལ་ཐག་བཅད་དགོས་རེད། ད་ཐག་བཅད་ཤེས་ཀྱི་མེད་ན་ལག་པ་སྐོར་འཐམ་རྒྱུ་ཡོད་མ་རེད་དེ། མོས་ཀྱི་2023ནས་ཕྱིན་ད་ལྟ་བར་དུ་དེ་གཙང་མ་བཟོ་ཡ་གི་ཐབས་ཤེས་ཅིག་བྱས་ཡོང་དུས་སྒང་ལ་དངོས་གནས་གྲོས་ཚོགས་དེ་བཅོམ་པ་མ་ཟད་ཁྲིམས་བཟོ་མཁན་གྱི་མིང་ལ་ཁོ་རང་ཚོ་གི་ཁྲིམས་ལོག་སྤྱོད་བྱེད་ཀྱི་འདུག་ལབ་ནས་ལབ་དགོས་དེ་གཅིག་དེ་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། དྲུག་པ་དེ། Candidate mustn't be CDA employees དང་། ཨ་ནི་གཞུང་དང་གཞུང་གི་ལས་བྱེད་དེ་འདྲས་ཆགས་ན་འགྲིག་གི་ཡོད་མ་རེད། དེ་མ་ཟད་པ་གི་ཨ་ནི་འོས་སྒང་ལངས་ཆོག་གི་རེད་ལབ་འདི་ཅིག་བཤད་ཤག་རེད་བ། ཨ་ནི་བདུན་པ་དེ། ཨ་ནི་བདུན་པ་དེ་ག་རེ་ལབ་ཤག་ལབ་ན། Candidate must not be entrusted with task entitled with any rank or position granted with the cash. ད་འོས་ལ་ལངས་མཁན་འདི་ལ་རེད་བ། ག་ས་ཡིད་ཆེས་བྱེད་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། ཨ་ནི་གཞན་གྱི་རྒྱལ་ཁབ་དང་གཞན་གྱི་མི་གི་དཔལ་འབྱོར་གང་བྱུང་མང་བྱུང་སྤྲད་ནས་ཨ་ནི་ཟ་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར། ཨ་ནི་ང་ཚོ་ཚང་མས་མཐོང་སོང་ཨ། གྲོས་ཚོགས་ནང་གི་གུ་རི་གེང་དེ་ཚོ་གང་ག་ཊེ་རོ་རིསི་འདྲ་བོ་ཅིག་ལ་དེ་ཉིན་གུང་ཁ་ལག་ཡིན། ཞོགས་ཀས་ཁ་ལག་ཡིན། དགོང་དག་ཁ་ལག་འདི་ལས་ཀྱི་གྲ་རྒྱས་པ་ཡོད། ཨ་ནི་རི་དེ་ནས་རི་ཕ་ཕྱོགས་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཡོད་ལེ། ད་ཁོང་ཚོ་གི་ཟ་ཡ་ཡན་ཆད་ནས་རི་ཕ་ག་གི་པེ་ཤ་བཏང་དགོས་འདུག་ད་དེ་རི་ཕ་ག་ཨ་ཁུ་ག་རེ་ཨ་ཁུ་ཨ་ཞང་རྒྱ་མི་ཡིན་ན་རེད། ད་ཁྱེད་རང་ཚོ་སྤྱི་ཚོགས་ནང་རྙོག་དྲ་བཤད་བསྡད་མཁན་ཁམས་པ་ཡིན་ཚད་དེ་ཨ་ནི་ཆུ་བཞི་སྒང་དྲུག་ཡོང་དགོས་རེད་ལབ་ནས་ཨ་ནི་བློ་བཟང་སེང་གེ་སུའི་ཙེར་ལན་གྱི་ཁོ་རང་ཡིན་པ། བློ་བཟང་བསྟན་འཛིན་ཁོ་རང་ཡིན་པ་ཡིན་ན་རེད། དོལ་རྒྱལ་གྱི་སྒང་ནས་རྙོག་དྲ་བཤད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་ཟུར་ཟ་དང་མཚན་སྨད་ཞུས་ནས་འགྲོ་བསྡད་མཁན་ཅིག་ཁོ་རང་ཡིན་ན་རེད། དགག་བཞག་གཏམ་གྱི་ཐོག་ཐག་ལབ་མཁན་དེབ་དེ་བཀྲམ་ནས་འགྲོ་བསྡད་མཁན་ཁོ་རང་རེད། ཁོས་ཀྱི་པེ་ཤ་དེ་བཏང་ཡིན་པས་དེ་བསྟན་པ་ཡར་འཕེལ་གྱི་བརྒྱུད་ནས་བཏང་པ་དེ་ཁོ་རང་ཚོ་གི་རྡ་རམ་ས་ལ་ལ་ཟ་བསྡད་རྒྱུ་གི་པར་དེ་ང་ཚོ་ཚང་མས་མཐོང་སོང་ཨ། ད་དེ་འདྲའི་ཚང་མ་ལབ་ཚར་དུས་སྒང་ལ་དེ་འདྲའི་ཡི་གེ་འདྲ་ཆགས་པོ་དེ་འདྲ་བྲིས་རོགས། ཁྱོད་རང་ཚོ་ནང་ལོགས་ལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཅི་ཡས་གཏན་འབེབས་ཅི་ཡས་མེད་པ་ལ་ཨ་ནི་སྤྱི་ཚོགས་ནང་དེ་འདྲའི་རྫིག་པོ་རྫིག་པོ་དེ་འདྲ་བཤད་བསྡད་པ་ཡིན་ན་དངོས་གནས་སེན་ཊྲལ་ག་རེ་ཨི་ལེག་ཤན་ཀོ་མི་ཤན་ཁྱོད་རང་ཚོ་ལ་གུས་བརྩི་མེད་པ་མེད་དེ་ཡིན་ན་ཡང་། ཡིག་ཐོག་ལ་ཕབ་ཚར་བའི་རྗེས་ལ་གནས་དགོས་ཀྱི་རེད་ད། མ་གནས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཨ་ནི་གང་བྱུང་མང་བྱུང་ལབ་ནས་འོ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་ཨ་གི་པི་ཆེ་མེད་ལབ་ཀྱི་འདུག་ཨ་ནི་ག་བ་ནི་ཡིན་ནའི་འགྲིག་གི་འདུག་ལབ་ཀྱི་འོ་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ལབ་ཀྱི། ཨ་ནི་དོན་ཚན་བརྒྱད་པ་དེ། Candidates nomination mustn't be against any electoral rules finalized by the Tibetan Parliament in Exile. ད་ང་རང་ཚོ་གྲོས་ཚོགས་ནང་ལོགས་ཀྱི་ད་དེ་ཀེན་ཌི་ཌེ་ཊི་དེ་ནོ་མི་ནེ་ཤན་ཆགས་ཀྱི་རེད་བ། ད་དེ་ཐོབ་ཚར་གྱི་རེད་བ། ཨི་ལེག་ཤན་ཐོབ་ཚར་བ་ཡིན་ན་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱིས་ག་རེ་གསུངས་པ་འདི་ལ་དགག་པ་བརྒྱབ་ནས་འགྲོ་གི་མ་རེད། འདི་ལ་གནས་ནས་འགྲོ་གི་རེད་ས། ད་ལྟ་བར་དུ་འདས་པའི་ལོ་བཞི་དེ་ནང་ལོགས་ལ་ནི་གུ་རི་གེང་དེ་ཚོ་གིས་ང་རང་ཚོ་བོད་མི་སྒྲིག་འཛུགས་ལ་གཏོར་བཤིག་རང་བཏང་བསྡད་སོང་མ་གཏོགས་འདི་ལ་ཕན་ཐོགས་ནི་རྩ་བ་ཉིད་ནས་བྱས་མ་སོང་། འདི་དོན་ཚན་དེ་དེ་ལ་ཏག་ཏག་ཐེབས་ཀྱི་འདུག་རོ། ཨ་ནི་དོན་ཚན་དགུ་པ་དེ། Candidate must have full faith and trust in the Charter of Tibetan Exile, and he or she mustn't be the one who has been proved to be working against the Tibetan cause directly or indirectly. ད་དེ་ཡང་ད་ཉ་ལི་སྒྲོལ་དཀར་མོ་རང་ཡིན་པ་ཡིན་ནའི་ཚུད་ཀྱི་ཡོད་རེད། དེ་དང་མཉམ་དུ་གུ་རི་གེང་ཆ་ཚང་མཉམ་དུ་North America གི་སྤྱི་འཐུས་གཉིས་དང་མདོ་སྟོད་ཀྱི་སྤྱི་འཐུས་10་དང་། གུ་རི་གེང་གི་སྤྱི་འཐུས་10་དེ་གང་ག་ཚུད་ཀྱི་ཡོད། ཁོང་ཚོ་གི་དད་པ་དམ་ཚིག་མེད་པ་མ་ཟད། ང་རང་ཚོ་བོད་པའི་སྤྱི་ཚོགས་ལ་གནས་པ་མ་ཟད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་གྱི་ཡིན་གྱི་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་བཞག་གི་ཡོད་དེ། ཨ་ནི་དེ་དོན་ཚན་དེ་ཏག་ཏག་དེ་ལ་བསྡད་ཀྱི་འདུག་འདུག་བྱས་ནས་དོན་ཚན་དགུ་འདུག་དགུ་ནང་ནས་དོན་ཚན་དང་པོ་དང་གཉིས་པ་བཞག་ནས་དོན་ཚན་གཞན་པ་བདུན་དེ་ཆ་ཚང་ད་ལྟ་ཁོ་རང་ཚོ་གི་བྱས་དང་བྱས་བཞག་རྒྱུ་དེ་ལ་ཏག་ཏག་འཐད་ཀྱི་འདུག་ད་ཟེར་ནས། འོ་དེ་ཅིག་ངས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་གང་མང་མང་ཤེར་བྱེད་ཡ་མི་མང་། ཁྱེད་ཀྱི་སྤྲད་པའི་ཀིས་ཀིས་ཀིས། བུ་མོ་ལ་ངས་འདི་ཨ་ཕ་གི་གཞས་ཅིག་བཏང་གོ་ཡ། ང་ཚོ་བོད་པ་ཟེར་མཁན་དེ་འདྲ་རེད་ད། སྦ་ར་སྒང་གི་སྤྱི་ཚོགས་རེད། བློ་ཕམ་དགོས་ཡ་ཡོད་མ་རེད་ད། ང་ཚོ་མི་ལ་བཟུང་ཡོད་རྒྱུ་མི་རེད་ད། མི་བརྟན་པོ་དྲང་པོ་བཟུང་ཡོད་རྒྱུ། དེ་ཡིན་དུས་གང་ལ་ང་ཚོ་ལ་ང་ལ་དགོས་ང་ལ་དགོས། བོད་པ་ཟེར་མཁན་དེ་ང་ལ་དགོས། མཐོང་གི་ད། བོད་པ་རྒྱ་གར་ལ་དགོས་ཀྱི་ཡོད་རེད། བོད་པ་འབྲུག་ལ་དགོས་ཀྱི་ཡོད་རེད། བོད་པ་བལ་ཡུལ་ལ་དགོས་ཀྱི་ཡོད་རེད། བོད་པ་ཨ་རི་དང་ཁེ་ན་ཌ་དང་པེ་རིས་དང་གང་ག་ལ་དགོས་ཀྱི་ཡོད་རེད། ང་ཚོ་བོད་པ་དེ་འདྲ་ཡོད་རེད། དེ་ཡིན་ཙང་ང་ཚོ་ཝོཊ་བླུག་ག་འགྲོ་ན་ར་མི་ཨང་ཀི་སྦ་ར་སྒང་མ་གཏོགས་ཡོད་མ་རེད་ད། ཡིན་ནའི་བོད་པ་ག་བ་ག་ས་ལ་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ག་ལབ་ན་རྒྱལ་བ་རིན་པོ་ཆེ་གི་འོས་འདོན་པ་གང་གི་བྱས་ནས་ཧ་གོ་སོང་ཨ། འདི་བྱས་ནས་འདི་ལ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། འདི་ལ་ང་ཚོ་མི་ལ་དགོས་ལབ་སོང་ནས་བསམ་བློ་བཏང་སྤྲད་དགོས་ཀྱི་རེད་མ་གཏོགས་ཕར་བཙོང་ག་འགྲོ་ཡ་མ་རེད་ད། ཧ་གོ་སོང་ཨ། སྨད་འཚོང་མ་དང་རྐུབ་འཚོང་མ་འདྲ་བོ་བྱས་ནས་ཕར་བཙོང་ག་འགྲོ་ཡ་མ་རེད་ད། ཧ་གོ་སོང་། ང་ཚོ་བོད་པ་ཟེར་མཁན་དེ་ལ་མཐོང་དེ་འདྲ་ཡོད་རེད། ང་ཚོ་ཁྲིམས་ནང་བླུགས་བཞག་རྒྱུ་གི་སྐད་ཆ་དེ་ཚོ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ང་ཡི་good news དེ་ག་རེ་ཡོད་ལབ་ན། ད་གཞས་འདི་གི་བརྒྱུད་ནས་ངས་ཀྱི་བཏང་ཚར་བ་ཡིན། ཨ་ནི་གོ་ངེས་ལ་སྙན་ངག་རེད། གོ་ཡ་གོ་གི་རེད། མ་གོ་ངེས་ལ་རོ། ཁོ་མི་འདེ་མགོ་འདྲེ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 ་བྲུས་ནི་མི་འདེ་རྩ་ཆུ་བཏང་བསྡད་ཀྱི་རེད་མི་འདེ། འོ་ད་ག་རང་བཤད་ཡིན། ཨ་ནི་ནེ་པ་ལི་སྐད་ལ་ལབ་པ་ཡིན་ན། बुझ्नेलाई गजल, नबुझ्नेलाई पजल भनेर भनिन्छ। ཧ་གོ་སོང་ཨ། འོ་དེ་འདྲས་ཡིན་དུས་གང་ལ་ད། ཁྱེད་རང་ང་ཚོ་ལབ་ནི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 ་འཁྲུག་པ་རྒྱག་བསྡད་པ་ར་ལ་innocent མང་པོ་ཅིག་འཕྲོ་བརླག་འགྲོ་གི་རེད། innocent མང་པོ་ཅིག་ཤི་གི་རེད། དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་གི་རེད། ད་ག་རང་རེད་མ་གཏོགས་ཡིན་པ་དེ་ཡིན་པ་རེད། judge གིས་final བྱེད་དགོས་ཀྱི་རང་རེད། ང་ཚོ་རྩོད་པ་བརྒྱབ་ནས་སླེབས་དགོས་ས་ལ་ང་ཚོ་སླེབས་ཀྱི་རང་རེད། རེད་བ། དེ་ཁྱོད་རང་ཚོ་ཁ་ཤས་ཅིག་གིས་ཧམ་པ་ཤེས་མ་ཤེས་ཡོད་མ་རེད་ལབ་ནི། ཨ་ནི་འོ། བས་ད་ངས་ཀྱང་ད་བཤད་པའི་ནང་ལོགས་ནས་མང་པོ་ཅིག་ཁྱེད་རང་ཚོ་ལ་བཤད་ཚར་ཡིན་བསམ་སོང་། གོ་ངེས་ལ། འདི་ཡོད་རེད། ག་ས་སྙན་པོ་ཡོད་རེད། འདི་ཡིན་དུས་གང་ལ་ད་ག་ཚོད་ནི་donation དང་donation གླེང་ནི་ལ་ཡིག་ཏུ་7000་འདྲ་བོ་ཅིག་donation ཡ་བཀྱག་ནས་ཁེ་དགུ་ཅིག་མ་རེད། གྲ་སྒྲིག་བྱེད་ཡ་ལས་བྱ་མི་མང་། ད་trial འགྲོ་ཡ་རེད་ད་ལས་བྱ། ཕ་གི་ནས་ཧམ་པ་ཅིག་བཤད། ང་ཚོ་གིས་དྲང་པོ་ཅིག་བཤད་བྱེད་དུས་གང་ལ་trial འགྲོ་ནས་པེ་ཤག་ག་ཚོད་མང་པོ་བབས་ཀྱི་རེད། དེ་ཆ་ཚང་ཁོ་ཚོ་མགོ་སྒང་ལ། གཉའ་སྒང་ལ་འཁྱེར་ཡ་རེད། མི་ཚེ་གང་བུ་ལོན་རྐྱང་རྐྱང་སྤྲད་ནས་བུ་ལོན་སེལ་བསྡད་ཅོག་འོ་དེ་འདྲ་ཆགས་ཀྱི་རེད་ལབ་ནི། འོ་འདི་ཅིག་ཞུ་ཡ་ཡིན། གྲ་སྒྲིག་ཨང་ས་ཡོད་ད། གྲ་སྒྲིག་ཨང་ས་བྱེད་དགོས་རེད་ད་མི་མང་། སེམས་ཤུགས་རྩ་བ་ཉིད་ཆག་གི་མ་རེད་ད། དྲང་པོ་ཟེར་མཁན་དེ་དཔེ་ནག་པོ་ཡོད་རེད། རྩ་བ་གཏིང་ལ་བཙུགས་ཡོད། ཧ་གོ་སོང་ཨ། ཨ་ནི་ག་ལབ་དགོས་རེད། གོ་བ་ཡག་པོ་དེ་འདྲ་གོ་ཡ་འདུག་འགོ་ཚུགས་སོང་ཨ་མི་མང་། ད་ག་རང་བཤད་ཡ་ཡིན། གང་མང་མང་བཀྲམ་རོགས་བྱེད་ཨ། ཐུགས་རྗེ་ཆེ།